དགག་སྦྱོར་དང་སྒྲུབ་སྦྱོར་རྣམ་པ་ལྷན་རྒྱས་ཡར་ཕེབས་རོགས་གནང་ཞུ་ཡ་ཡིན། སྒྲུབ་སྦྱོར་དེ་ཞུ་རོགས་གནང་། དགག་སྦྱོར་དེ་ནས་མ་ཞུ། བཟློག་པའི་དྲ་བ་རྣམ་སེལ་ཞིང་། ཟབ་ཅིང་རྒྱ་ཆེན་ཀུན་དབང་བ། ཀུན་ཏུ་བཟང་པོ་འོད་ཟེར་དང་། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ། རང་སེམས་ཆོས་སྐུ་མངོན་སུམ་དུ་འཛིན་པ། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། རིགས་ཀུན་ཁྱབ་བདག་དཔལ་ལྡན་རྡོ་རྗེ་འཆང་ཆེན་པོ། དཔལ་ལྡན་རྩ་བའི་བླ་མ། མདུན་གྱི་ལས་དུ་མཚན་ནས་སྨོས་ན། སངས་རྒྱས་ཀརྨ་པ་ཨོ་རྒྱན་འཕྲིན་ལས། བསྟན་འཛིན་ཀུན་ཁྱབ་དབང་གི་རྡོ་རྗེ་དཔལ་བཟང་པོ་མཆོག་ལ་ཡང་ཐོག་མར་ཕྱག་འཚལ་ཞིང་སྐྱབས་སུ་འགྲོ་བ་ཞེ་སའི་སྔོན་དུ་འགྲོ་ཕུལ་བའི་ཐོག་ནས། སྐྱབས་རྗེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་དང་། ཐུགས་བརྩེ་བ་ཉེ་བར་བཟུང་བའི་བསམ་བཞིན་དུ་གཟིགས་པར་ནི་སྐྱེ་བ་བཞེས་པའི་སྤྲུལ་པའི་སྐུ་རྣམ་པ་དང་། དེ་བཞིན་དུ་བསླབ་པ་གསུམ་གྱི་ཡིག་མཁན། སྡེ་སྣོད་གསུམ་གྱི་ངག་མཁན། ཆོས་གོས་གསུམ་གྱི་ལུས་བརྒྱན་པའི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་ལྷན་རྒྱས་ལ་ཡང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། དེ་བཞིན་དུ་ཨ་ནི་འཆད་རྩོད་རྩོམ་པའི་འཆད་རྩོད་རྩོམ་གསུམ་ལ་ཡང་དུས་འདའ་བའི་ང་རང་ཚོ་བཀའ་བརྒྱུད་དགོན་སྡེ་ཁག་གི་གཙུག་ལག་སློབ་གཉེར་གནང་མཁན་གྱི་བཤད་གྲྭ་བ་རྣམ་པ་ལྷན་རྒྱས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བའི་ཐོག་ནས། དེ་བཞིན་དུ་དད་ལྡན་དང་བ་འདྲེན་པའི་གནས་མཇལ་བ་ད་ས་གནས་ག་ས་ག་ནས་ཕེབས་བསྡད་ཡོད་རེད། ཁོང་རྣམ་ཚོ་ཚང་མ་ལ་ཡང་ནི་ང་རང་ཚོ་བཀའ་བརྒྱུད་དགུན་ཆོས་ཀྱི་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཡིན་ན་ཡང་རེད། ང་རང་ཚོ་བཀའ་བརྒྱུད་དགོན་སྡེ་ཁག་གི་བཤད་གྲྭའི་གི་ཚབ་ཞུས་ནས་ཚང་མ་ལ་ཡང་བྱོན་པ་ལེགས་དང་བཀྲ་ཤིས་བདེ་ལེགས་དང་ཨ་ནི་རྗེས་སུ་ཡི་རང་ཞུ་གི་ཡིན། འདས་པའི་ལོ་ཕལ་ཆེར་གཉིས་གསུམ་རིང་ལ་ཡང་ད་2013ལ་འོར་བ་2013ལ་ཡང་སངས་རྒྱས་ཀརྨ་པ་མཆོག་གིས་ང་རང་ཚོ་བཀའ་བརྒྱུད་དགོན་སྡེ་ཁག་ལ་ཡང་ཨ་ནི་རྩོད་གླེང་ཟེར་མཁན་ཅིག་གསར་གཏོད་གནང་ནས། དེ་འདིའི་ཐོག་ནས་ད་2013 14 15ཟེར་ལབ་དུ་ད་ལོ་བར་དུ་ལ་ཡང་ཨ་ནི་ཅིག་ད་ད་ལོ་2016འཁེལ་བསྡད་ཀྱི་ཡོད་རེད། ལོ་སྟོད་འདྲ་བོ་ཞིག་རེད། འདིའི་རིང་ལ་ཡང་རྒྱལ་དབང་མཆོག་གིས་སྐུ་ངལ་ཁྱད་དུ་བསད། ངལ་བ་དང་དུ་བླངས་པའི་ཐོག་ནས་རྩོད་གླེང་ཟེར་མཁན་ཅིག་ད་ང་རང་ཚོ་བཀའ་བརྒྱུད་བཤད་གྲྭ་ཚང་མ་ལ་གོ་རྒྱུ་ཡོད་པ། ཐོས་རྒྱུ་ཡོད་པ། ལག་ལེན་བསྟར་རྒྱུ་ཡོད་པ། ཐོས་བསམ་གནང་རྒྱུ་ཡོད་པ་དེ་ཨ་ནི་རྒྱལ་དབང་མཆོག་གི་ཨ་ནི་རྣམ་དཔྱོད་ཕུལ་དུ་བྱུང་བ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་པ་དེ་ཚང་མས་ཀྱི་མཁྱེན་མཁྱེན་པ་རེད། ཞུ་མི་དགོས་པ་རེད། འདིའི་དུས་ཚོད་ནི་ང་རང་ཚོ་བོད་གངས་ཅན་ལྗོངས་སུ་མཁས་གྲུབ་ཀུན་གྱི་ཞལ་སྔ་ནས་རང་དོན་དུ་ཐོས་བསམ་སྒོམ་གསུམ། གཞན་དོན་དུ་འཆད་རྩོད་རྩོམ་གསུམ། གཉིས་དོན་དུ་མཁས་བཙུན་བཟང་གསུམ་ཟེར་མཁན་ཅིག་ད་ཁ་དཔེ་རླུང་ལྟར་གྲགས་རྒྱུ་ཡོད་པ་ཅིག་རེད། འདི་ཡིན་དུས་ཙང་ནས་ང་རང་ཚོ་2013གྱི་རྩོད་གླེང་གི་སྐབས་སུ་རྒྱལ་དབང་མཆོག་གིས་བཀའ་སློབ་ལམ་སྟོན་གསལ་བཤད་ ཁོ་རང་ཚིག་རེ་རེ་བྱས་ནས་ཁོ་རང་གིས་ང་རང་ཚོ་ལ་གསལ་བཤད་གནང་ཡོད་རེད། ཕལ་ཆེར་ང་རང་ཚོ་ཁྱེད་ཚང་མས་ཀྱིས་མ་མཁྱེན་པ་ཅིག་དང་ཐུགས་རྗེ་ཁུལ་བསྡད་པ་རྩ་བ་རང་ནས་ཡིན་ས་མ་རེད་བསམ་གྱི་ཡོད། འདི་ཡིན་དུས་ཙང་ནས། དེ་རིང་ང་རང་ཚོ་རྩོད་གླེང་ཟེར་མཁན་དེ། གཅིག་གཞན་དོན་དུ་འཆད་རྩོད་རྩོམ་གསུམ་ཟེར་མཁན་ནང་དེ་ལ་ད་ཅི་ད་ང་རང་ཚོ་འདི་ནང་ལ་འཆད་རྩོད་རྩོམ་ཟེར་མཁན་ནང་ནས་རྩོད་པ་གནང་བསྡད་ཀྱི་ཡོད་རེད། བརྩམས་བསྡད་ཀྱི་ཡོད་རེད། ད་འཆད་པ་ཟེར་མཁན་དེ་ཏོག་ཙམ་ང་རང་ཚོ་རྒྱལ་བ་བཀའ་བརྒྱུད་པའི་གི་བཤད་གྲྭ་ཁག་ལ་ཏོག་ཙམ་ཉག་ཕྲ་བོ་དང་ཏོག་ཙམ་མར་ཉམས་རྒུད་ཤོར་བ་འདྲ་བོ་དང་ད་དེ་འདྲ་ཅིག་ཏོག་ཙམ་མི་འདུག་ཟེར་ནས་རྒྱལ་དབང་མཆོག་གིས་ད་འདི་གི་རིག་པའི་གི་རྩལ་དེ་ཡ། ཅིག་རྒྱས་དགོས་ཀྱི་འདུག་འདི་རིག་པའི་རྩལ་དེ་གོང་འཕེལ་དུ་གཏང་དགོས་ཀྱི་འདུག་ཅེས་ཨ་ནི་རྒྱལ་དབང་མཆོག་གིས་ད་ཐུགས་ཀྱི་དགོངས་པའི་དབྱིངས་སུ་འདི་དཀྱིལ་བསྡད་ཡོད་རེད། འདི་འཆང་བསྡད་ཡོད་རེད། འདི་ཁོང་གི་དགོངས་པ་གཙོ་བོ་ཕུགས་འདི་རེད་བསྡད་ཡོད་རེད། འདི་ཡིན་དུས་ཙང་ནས་ད་ད་ལྟ་འཆད་ཟེར་མཁན་འདི་ལ་གནའ་སྔ་མོ་འདྲ་བོ་ཡིན་ན། ང་རང་ཚོ་ཚོགས་ལངས་འདྲ་བོ་ཅིག་ཡར་ལངས་ནས་ཅིག་དཔེ་ཆ་དེ་ཚོ་བློ་ཟིན་ནས་ཅིག་ཡར་མར་ཅིག་ཚིག་ཇི་མ་ཇི་བཞིན་བློ་སྐྱེས་ནས་བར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 ་ཅིག་སྐྱོར་བསྡད་པ་ཅིག་ཡོད་བསྡད་པ་རེད། འདི་ཚོགས་ལངས་རེད། འདི་འཆད་པའི་ནང་དུ་བརྩི་གི་ཡོད་རེད། མ་གཏོགས་ཅིག་གནའ་སྔ་མོ་ནས་ང་རང་ཚོ་རྐུབ་བཀྱག་འདི་ནས་བཏིང་ནས་འདྲ་འདྲ་འདྲ་ཞིག་འདི་ནས་བསྡད་ནས་ཅིག་ཡར་ཕར་དགག་ཕྱོགས་སྒྲུབ་ཕྱོགས་ཀྱི་དེ་འདྲས་ཀྱི་དེང་སང་དུས་གསར་བའི་གི་རྣམ་པ་འདྲ་བོ་ཅིག་ད་བསྡད་སྟངས་འདྲ་བོ་ཅིག་ང་རང་ཚོ་སློབ་གྲྭ་མཐོ་རིམ་སློབ་གྲྭ་གི་ཀོན་ཕ་རེན་སི་གི་ནང་དུ་ལ་ཡ་བགྲོ་གླེང་བྱེད་ཀྱི་རྣམ་པ་ནི་སྔ་མ་ཡོད་རེད་ཟེར་ན་ཡོད་མ་རེད་དེ། ད་འདི་མེད་དུས་ག་ལ་ཅིག་གནའ་སྔ་མོ་གི་ཚོགས་ལངས་ཀྱི་རྣམ་པ་འདྲ་བོ་ཅིག་ཡར་བློ་ཟིན་ནས་སྐྱོར་བསྡད་པའི་གི་རྣམ་པ་དེ་མེད་དུས་ག་ནས། ད་འདི་ངེས་པར་དུ་ང་རང་ཚོ་གི་རྗེས་ལུས་མ་བསྡད་པ་ཅིག་ཅིག་དེ་རིང་དབྱིན་ཇི་ཅིག་མཉམ་དུ་ད་དཔེར་ན་ཚན་རིག་ཅིག་མཉམ་དུ་བགྲོ་གླེང་ཅིག་གནང་དགོས་ཡིན་ན་ཡང་ངེས་པར་དུ་རྣམ་པ་དེ་ང་རང་ཚོ་འདི་འདྲའི་རྣམ་པ་ཞིག་གནང་དགོས་འདུག་མ་གཏོགས་ཅིག་ལ་ཅིག་གནའ་སྔ་མོ་གི་ཀླད་པ་རྙིང་པ་དེ་བེད་སྤྱོད་བཏང་བསྡད་ན་དེ་ཆོག་མི་འདུག་འདི་ཡིན་དུས་ཙང་ནས་ད་ཁོ་རང་གི་རྗེས་ལུས་མ་བསྡད་པ་དེང་སང་གི་འགྲོ་སྟངས་དང་བསྟུན་པ། འདིའི་ཐོག་ལ་ལོན་ཐུབ་པ། སྔོན་ལ་འགྲོ་མ་ཐུབ་ན་ཡང་འདི་དང་དུས་མཉམ། འདི་དང་འདྲ་འདྲ་འདི་དང་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་གོམ་པ་རྒྱབ་དགོས་ཀྱི་འདུག་གོམ་པ་སྤོ་དགོས་ཀྱི་འདུག་ཟེར་ན་ད་ང་རང་ཚོ་གི་འདི་རེད། རྒྱལ་དབང་མཆོག་གི་དགོངས་བཞེད་དེ། འདི་ཡིན་དུས་ཙང་ནས་ད་འདི་ག་འདྲ་རེད་འདུག་ཟེར་ན་དེང་དུས་ཀྱི་མཐོ་རིམ་སློབ་གྲྭ་ཆེན་པོ་དང་ཅིག་ཧོ་པར་ཡུ་ནི་ཝར་སི་ཊི་ཟེར་ཡ་འདྲ་བོ་དང་འདི་ཚོ་གི་འགྲོ་སྟངས་ལྟར་དུ་ལ་ཡང་ཨ་ནི་ཅིག་ད་ད་ལྟ་འདིའི་རྣམ་པ་དང་དགག་ཕྱོགས་དང་སྒྲུབ་ཕྱོགས་ཟེར་འདིར་བསྡད་ཡོད་པ། ཨོ། དེ་ནས་ཕར་ལ་ཅིག་ནམ་རྒྱུན་ང་རང་ཚོ་རྩོད་པ་རྩོད་པ་ནང་བཞིན་གྱི་དཔེ་མི་སྲིད་ཀྱི་ཅིག་ཁོ་རང་གི་ཕ་ནས་བཤད་བཤད་ཅིག་དེ་ཕ་ནས་མ་ཉན་པ་འདི་འདྲ་གི་མ་རྣམ་པ་མ་ཡིན་པ་དངོས་གནས་དྲང་གནས་ཀྱི་འདི་འདྲ་གི་ཕན་ཚུན་གཅིག་གིས་ཉན་གཅིག་གིས་བཤད་ཡང་གཅིག་གིས་དྲིས་བཀའ་འདྲི་འདི་འདྲའི་ཐོག་ནས་རྣམ་པ་དེ་རྩོད་གླེང་གི་རྣམ་སྟངས་ཀྱི་རྣམ་པ་དེ་འདི་འདྲའི་འདྲ་བོ་ཅིག་འགྲོ་དགོས་འདུག་ཟེར་ན་འདི་ད་ལྟ་ང་ཚོ་ཟབ་སྦྱོང་ཟེར་ན་མི་འདུག་ཊེ་ནིང་ཟེར་ན་མི་འདུག་ད་འདི་འགྲོ་སྟངས་དེ་འདི་འདྲ་བཤད་དགོས་འདུག་ཟེར་ན་ད་ང་རང་ཚོ་རྒྱལ་དབང་མཆོག་གིས་ང་རང་ཚོ་བཀའ་བརྒྱུད་དགོན་སྡེ་ཁག་གི་བཤད་གྲྭ་ཁག་ལ་གསོལ་རས་ཟེར་ན་འདི་རང་རེད་བསྡད་ཡོད་རེད། ཨོ་ད་འདི་ཡིན་དུས་ཙང་ནས། ད་འདིའི་ཐོག་ལ་ང་ཚོ་ད་ལྟ་དེ་མང་པོ་ཅིག་ཞུ་མི་དགོས་པ་བྱས་ཚང་མས་མཁྱེན་མཁྱེན་པ་བྱས་འདི་རྩ་བ་རང་ནས་ང་རང་ཚོ་དགོན་སྡེ་ཁག་ཕར་ལོག་པ་ཡིན་ན་ཡང་འདྲ། དེ་རིང་འདི་ལ་རྩོད་གླེང་གནང་བ་ཡིན་ན་ཡང་རེད། དེ་དུས་རྒྱུན་དུ་ང་རང་ཚོ་གི་བཤད་གྲྭ་གི་ནང་དུ་ལ་འདི་གི་སྒྲིག་གཞི་ཅིག་དང་འདི་གི་རྩོད་གླེང་གི་དེ་འདྲ་ཅིག་སློབ་ཚན་འདྲ་བོ་ཅིག་འགྲོ་སྟངས་དེ་ངེས་པར་དུ་སློབ་ཚན་བཞག་དགོས་ཀྱི་རེད་ཟེར་ན་ད་ཁ་སང་སྔོན་མ་ལོ་མང་པོ་ཞིག་སྔོན་དུ་གསལ་བཤད་དང་དེ་ནས་བཀའ་སློབ་ལམ་སྟོན་མང་པོ་གནང་བསྡད་ཡོད་རེད། འོ་ད་དེ་རིང་འདི་ང་རང་ཚོ་དེ་རྩོད་གླེང་གནང་ཡས་ཀྱི་འདི་རེད་བསྡད་ཡོད་རེད། འོ་ཡ་འདི་རེད། འདི་ཡིན་དུས་ཙང་ནས་ད་ང་ཚོ་དེ་རྩོད་གླེང་དེ་དབུ་ཚུགས་ཞུ་གི་ཡིན། ཚིག་ཉུང་ཉུང་ཞིག་ཐོབ་པའི་ཐོག་ཡིན་ན་ཡང་རྩོད་གླེང་གནང་བའི་སྐབས་སུ་ལ་ད་དེ་རིང་ང་ཚོ་དེ་བཀའ་བརྒྱུད་དགུན་ཆོས་ཐེངས་19པའི་གི་རྩོད་གླེང་གི་སྐབས་སུ་གཙོ་སྐྱོང་དེ་ང་རེད་བསྡད་ཡོད་རེད། འདི་ཡིན་དུས་ཙང་ནས་ད་ངས་ངོ་སྤྲོད་ཅིག་ཞུ་དགོས་ཀྱི་ཡོད་རེད། ངའི་མིང་ལ་དགེ་འདུན་ཀརྨ་དགེ་འདུན་ལབ་ཀྱི་ཡོད་རེད། བྷེ་ཇར་བི་དའི་གཙུག་ལག་སློབ་གཉེར་ཁང་གི་དགེ་མིང་འཛིན་པ་ཅིག་རེད། འདི་ཡིན་དུས་ཙང་ནས། འདིའི་ནང་དུ་ཕེབས་བསྡད་མཁན་གྱི་རྩོད་གླེང་གནང་མཁན་གྱི་དགག་ཕྱོགས་དང་སྒྲུབ་ཕྱོགས་ཡིན་ན་ཡང་རེད། དེ་བཞིན་དུ་ཟུར་ཉན་པ། ཏོག་ཙམ་ཆེ་དྲགས་ཟེར་དགོངས་དག་ཟུར་ཉན་པ་ཡིན་ན་ཡང་རེད། རྣམ་པ་ཚོ་ཚང་མས་ཀྱི་ད་ལྟ་སྒྲིག་གཞི་སྒྲིག་ལམ་ཅིག་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་ངེས་པར་དུ། སྒྲིག་གཞི་སྒྲིག་ལམ་དུ་འགྲོ་དུས་ག་འདྲ་ཡོད་རེད་ཟེར་ན། ང་ཚོ་དེ་རྩོད་གླེང་གནང་བསྡད་པའི་ཁ་ཐུག་ཁྱེད་རང་ཚོ་ཅིག་ཁ་ཡན་མིག་ཡན་དེ་འདྲ་ཤོར་ནས་ཅིག་ཕན་ཚུན་སྐད་ཆ་བཤད་ཡས་འདྲ་བོ་བཀའ་མོལ་གནང་ཡས་འདྲ་བོ་དང་། ཅིག་ང་ཚོ་འདི་ནས་ནས་ཅིག་བཤད་པ་དེ་ཁྱེད་རང་ཚོ་གི་རྣ་བ་མ་འགྲོ་མདོག་མདོག་དེ་འདྲ་རྩ་བ་རང་ནས་གནང་ཆོག་གི་ཡོད་མ་རེད། འདི་ཐོག་མར་ཁྱེད་རང་ཚོ་གི་མཁྱེན་དགོས་ཡོད་རེད། ཀོན་ཕ་རེན་སི་གི་བགྲོ་གླེང་གནང་སྟངས་ཀྱི་རྩོད་གླེང་གནང་དུས་སྐབས་ཀྱི་སྒྲིག་གཞི་ཅིག་དེ་རེད་དེ་ཡོད་རེད། འདི་གནང་བ་ཡིན་ན་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ང་རང་ཚོ་གི་རྩོད་གླེང་གི་གོ་སྐབས་བཟང་པོ་དེ་ལ་མ་བརྩི་བ་དང་གུས་པ་མེད་པ་དང་འོ་འདི་གི་གྲས་ལ་བཞག་གི་ཡོད་རེད། འོ་དེ་ཡིན་དུས་ཙང་ནས་ང་རང་ཚོ་ཚང་མས་ཀྱི་ད་ལྟ་ང་རང་ཚོ་དེ་ཅིག་རྩོད་གླེང་གནང་བའི་ཁ་ཐུག་དེ་ལ་ཕན་ཚུན་བཀའ་མོལ་གནང་བསྡད་པ་མ་ཡིན་པ། ཚང་མས་ཀྱི་ཅིག་ཚ་ཚ་འུར་འུར་གྱི་ཐོག་ནས་ཚང་མར་གྱི་གཟིགས་དགོས་པ་ཅིག་ཡིན་གཅིག་མིན་གཅིག་འདི་གནང་དགོས་ཡ་དེ་ངས་ཐོག་མ་ཁྱེད་རྣམ་པ་ཚོ་ཚང་མ་ལ་ཡ་མཁན་སྤྲུལ་ནས་བཟུང་ནས་འོག་གི་དེ་ཚང་མ་གི་ད་ལྟ་དེ་ཟུར་ཉན་པ་ཆ་ཚང་ལ་ཡང་དངོས་གནས་དྲང་གནས་སོར་ཆུད་འདབ་མ་སྙིང་ནས་ཆགས་ནས་འབོད་སྐུལ་ཞུ་ཡས་འདི་ཡིན་ཐོག་མ་དེ་ཡིན། འོ་འདི་རེད། འདི་ཡིན་དུས་ཙང་ནས། དེ་ནས་ང་རང་ཚོ་གཅིག་འདི་ནས་རྩོད་གླེང་གནང་མཁན་གྱི་ངོས་ནས་ཡིན་ན་ཡང་ག་རེ་ཡོད་རེད་ཟེར་ན། གཅིག་དངོས་གནས་དང་ལུས་གུས་པ་ངག་ཞི་འཇམ་གྱི་ཁོ་རང་ཚིག་སྙན་པོའི་ཐོག་ནས་ དེ་ནང་བཞིན་གྱི་དེ་དངོས་གནས་དྲང་གནས་ཀྱི་ཕར་ལ་ངེད་ཀྱིས་དངོས་གནས་དྲང་གནས་ཀྱི་ཅིག་ཆོས་ཀྱི་སྦྱིན་པ་ཅིག་ཕུལ་གྱི་ཡིན་ད་ཟེར་ན་སེམས་དད་གུས་སྤྲོ་གསུམ་གྱི་ངང་ནས་རྩོད་གླེང་གནང་དགོས་ཡ་དེ་འདི་ད་ལྟ་འདི་ཡང་གལ་ཆེན་པོ་ཞེ་པོ་ཅིག་རེད། འདི་རེད། དེ་ཡིན་དུས་ཙང་ནས་ཚང་མས་ཀྱི་འདི་གི་ད་ལྟ་ངས་དེ་ཞུས་པ་དེ་ཚང་མས་ཀྱི་དེ་ཐུགས་རྗེ་མ་བསྐུལ་བ་གནང་ནས་ཚང་མས་ཀྱི་དེ་ནས་ཅིག་དགོངས་པ་བཞེས་རོགས་གནང་ཟེར། དེ་དོན་ཐུགས་ལ་བཞག་རོགས་གནང་ཟེར་ངས་དེ་ངས་འབོད་སྐུལ་ཞུ་ཡས་འདི་རེད། འདི་བྱས། ད་དེ་ཡིན་དུས་ཙང་ནས་གལ་ཏེ་སྲིད་པ་དེ་རྣམ་པ་ཚོས་ཚང་མས་ཀྱི་ཅིག་འདི་ཁ་ཡེངས་མིག་ཡེངས་འདི་འདྲ་ཤོར་བ་ཡིན་ན་ག་རེ་ཡོད་ཟེར་ན། ང་ཚོ་ལ་ཡང་ད་དབྱིན་ཇི་སྐད་ལ་མ་སོང་ཨི་ཕེག་དེ་ཕོག་གི་ཡོད་རེད། ཅིག་ཁྱེད་རྣམ་པ་ཚོ་ཁ་ཤས་ཀྱིས་སྐད་ཆ་འདི་འདྲ་བཤད་ཡོང་དུས་ལ་ང་ཚོ་ཁ་ཤས་འདི་ནས་ཕར་ཨོ་ཉན་ཉན་མ་འགྲོ་ང་ཚོ་ཡང་ཉོབ་འགྲོ་གི་ཡོད་རེད། དཔེར་ན་ང་རང་ཚོ་རྩེད་མོ་རྩེ་མཁན་ཡིན་ན་རྩེད་མོ་རྩེ་མཁན་དེ་ཡང་གལ་ཆེན་པོ་རེད། རྩེད་མོ་ལ་ལྟ་མཁན་དེ་ཡང་རྩེད་མོ་རྩེ་མཁན་དང་ལྟ་མཁན་གཉིས་ཀར་གལ་ཆེན་པོ་རེད། གལ་སྲིད་རྩེད་མོ་རྩེ་མཁན་དེ་ཡང་ལྟ་མཁན་དེ་ཡག་པོ་ཅིག་མེད་པ་ཡིན་ན་རྩེད་མོ་རྩེ་འདོད་ལངས་ཀྱི་མ་རེད། འདི་ཡིན་དུས་ཙང་ན་ལྟ་མཁན་དང་རྩེ་མཁན་གཉིས་ཀར་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ཚང་མས་ཀྱི་ཟུར་ཉན་པ་དང་བགྲོ་གླེང་གནང་མཁན་ཆ་ཚང་གི་ཚ་བ་འུར་འུར་གྱི་སོ་ནས་ཞག་པོ་གཉིས་ཀྱི་བགྲོ་གླེང་རྩོད་གླེང་དེ་ལ་ཡང་ཚང་མས་ཀྱི་ཨ་ནི་རྒྱབ་སྐྱོར་མཐུན་འགྱུར་གནང་བའི་ཐོག་ནས་ཚང་མས་ཀྱི་དེ་ནས་ང་ཚོ་དེ་ལ་དེ་འདི་ཅིག་གནང་རོགས་གནང་ཞུ་ཡ་ཡིན། འབོད་སྐུལ་ད་འདི་ཞུ་ཡ་ཡིན་རེད་བ། འོ་ད་ང་ཚོ་དེ་རྩོད་གླེང་དེ་དབུ་ཚུགས་ཞུ་གི་ཡིན། དེ་ནས་ཐོག་མར་ང་ཚོ་དེ་དགག་ཕྱོགས་དང་སྒྲུབ་བྱེད་ཀྱི་ཕྱོགས་གཉིས་ཡོད་རེད། ཚང་མ་མཁྱེན་གྱི་མ་རེད། དགག་ཕྱོགས་དང་འདི་སྒྲུབ་ཕྱོགས་རེད། འདི་དགག་ཕྱོགས་རེད། དེ་རིང་གི་བརྗོད་གཞི་དེ་ག་རེ་ཟེར་ན། རྨོངས་དད་དད་པ་ཡིན་དང་མིན་ཟེར་བརྗོད་གཞི་དེ་རེད། ཉི་མ་དང་པོ་དེ། སང་ཉིན་གྱི་བརྗོད་གཞི་དེ་ཨ་ནི་ཆོས་དང་འཇིག་རྟེན་རྒྱབ་འགལ་ཡིན་དང་མིན་ཟེར་བརྗོད་གཞི་དེ་སང་ཉིན་རེད་དེ་ཡོད་རེད། དེ་ཡིན་དུས་དེ་རིང་གི་བརྗོད་གཞི་དེ་རྨོངས་དད་དད་པ་ཡིན་དང་མིན་ཟེར་མཁན་དེ་བརྗོད་གཞི་ཆགས་འདུག་ག་ལ། སྒྲུབ་ཕྱོགས་དེ་རྨོངས་དད་དད་པ་ཡིན་ཟེར་མཁན་དེ་སྒྲུབ་ཕྱོགས་རེད། དགག་ཕྱོགས་དེ་རྨོངས་དད་དད་པ་མ་ཡིན་ཟེར་མཁན་དེ་དགག་ཕྱོགས་རེད་དེ་རེད། འོ་འདི་ད་ལྟ་ང་ཚོ་བརྗོད་གཞི་གཙོ་བོ་དེ་འདི་རེད། འདིའི་ནང་ནས་ད་ང་རང་ཚོ་དེ་ཕལ་ཆེར་སྒྲུབ་ཕྱོགས་ནས་ངོ་སྤྲོད་ཞུ་གི་ཡིན། ད་སྐར་མ་ཁ་ཤས་ཤིག་མར་ལེན་གི་ཡིན་རེད་བ། ཆུ་ཚོད་8་དང་ཕྱེད་ཀ་ནས་དབུ་འཛུགས་བྱས་རེད། ད་འདི་ནས་ད་ལྟ་སྐར་མ་1་འགྲོ་འདུག་འདི་ཡིན་དུས་ས་ནས་ངས་ད་ལྟ་དེ་ངོ་སྤྲོད་མདོར་བསྡུས་ཞུ་གི་ཡིན། སྒྲུབ་ཕྱོགས་ནས། ཀརྨ་ཤྲཱི་ནཱ་ལེནྡྲ་ནས་ཡིན་པའི་ཨ་ནི་ད་ལྟ་རྒན་བསོད་ནམས་རབ་བརྟན་སུ་རེད། ཁོང་རེད། ཚང་མས་ཀྱི་ཕྱག་བཏགས་རོགས་གནང་། ཨོ། ཁ་པ་ལ་ཀ་པ་རེད། ཁ་པ་ནས་ལུང་རིགས་འཇམ་དཔལ་གླིང་གི་འདི་ནས་ཕེབས་པའི་ང་རང་ཚོ་ལུང་རིགས་འཇམ་དཔལ་གླིང་གི་བཤད་གྲྭ་ནས་ཕེབས་པའི་གི་རིག་འཛིན་རྒྱ་མཚོ། ཕྱག་སུ་རེད། ཕྱག་བརྐྱང་རོགས་གནང་། ཕྱག་བརྡབ་རོགས་གནང་། སྒྲུབ་ཕྱོགས་ཀྱི་ག་པ། སྒྲུབ་ཕྱོགས་ཀྱི་ག་པ། ཐོས་བསམ་ནོར་གླིང་དགའ་ཚལ་བཤད་གྲྭ་ནས་ཡིན་པའི་སྐལ་བཟང་རྒྱ་མཚོ། སུ་རེད། སྒྲུབ་ཕྱོགས་ཀྱི་ང་པ། སྒྲུབ་ཕྱོགས་ཀྱི་ང་པ། པཎ་ཆེན་ནང་བསྟན་ཐོས་བསམ་གླིང་ནས་ཡིན་པའི་འཇིགས་མེད་རྡོ་རྗེ། རྒན་འཇིགས་མེད་རྡོ་རྗེ། ཅ་པ། སྒྲུབ་ཕྱོགས་ཀྱི་ཅ་པ། བཛྲ་བི་དྱའི་གཙུག་ལག་སློབ་གཉེར་ཁང་ནས་ཡིན་པའི་བློ་བཟང་དབང་ཕྱུག་ཕྱག་དང་། ལགས་སོ། ལགས་སོ། ཐུགས་རྗེ་ཆེ། དེ་ནས་ད་ང་ཚོ་དགག་ཕྱོགས་ཀྱི་ངོ་སྤྲོད་ཞུ་ཡས་ཡིན། དགག་ཕྱོགས་ཀྱི་ངོ་སྤྲོད་ཞུ་ཡས་ལ་ཡང་ཐོག་མར་རིག་པའི་རྡོ་རྗེ་གཙུག་ལག་སློབ་གཉེར་ཁང་ནས་ཡིན་པའི་སྤྲུལ་སྐུ་དམ་ཆོས་རིན་པོ་ཆེ། ཕྱག་བརྡབ་རོགས་གནང་། དགག་ཕྱོགས་ཀྱི་ཁ་པ། ཀརྨ་ལེགས་བཤད་གླིང་བཤད་གྲྭ་ནས་ཡིན་པའི་ཕུར་བཟང་། དགག་ཕྱོགས་ཀྱི་ག་པ། གཏེར་སྒར་འོད་གསལ་གླིང་ནས་ཡིན་པའི་ཀརྨ་དོན་གྲུབ། དགག་ཕྱོགས་ཀྱི་ང་པ། བཛྲ་བི་དྱའི་གཙུག་ལག་སློབ་གཉེར་ཁང་ནས་ཡིན་པའི་བསྟན་འཛིན་ནོར་བུ། དགག་ཕྱོགས་ཀྱི་ཅ་པ། ཟུར་མང་ལུང་སྟོད་ནོར་བུ་གླིང་ནས་ཡིན་པའི་བསོད་ནམས་དབང་གྲགས། ལགས་སོ། ཐུགས་རྗེ་ཆེ། ད་ཚང་མས་ཀྱི་དགག་ཕྱོགས་དང་སྒྲུབ་བྱེད་གཉིས་ཀའི་གི་ངོ་སྤྲོད། དེ་ནས་མདོར་བསྡུས་ཤིག་ཚང་མས་ཀྱི་མཁྱེན་ས་རེད། ཚང་མ་གིས་ཞུས་པ་ཡིན། ད་ང་ཚོ་འདི་ནས་འགོ་བཙུགས་ཡས་ཡིན། ད་འདི་ལ་ཡང་ས་བཅད་རྣམ་པ་གསུམ་གྱི་ཐོག་ནས་མར་ཞུ་ཡས་རེད་འདུག་བརྗོད་གཞི་བཏིང་བ། དཀར་ཆག་གསུམ་གྱི་ནང་བཞིན་དང་པོ་བརྗོད་གཞི་བཏིང་བ། ཨ་ནི་རྩོད་གླེང་གི་བརྗོད་གཞི་བཏིང་བ། དེ་ནས་རྩོད་གླེང་གི་དངོས་གཞི། དེ་ནས་རྩོད་གླེང་གི་མཐའ་སྡོམ་ཟེར་ན་གསུམ་གྱི་ཐོག་ནས། ད་དཀར་ཆག་རྣམ་པ་གསུམ་གྱི་ཐོག་ནས་མར་ང་རང་ཚོ་དེ་རིང་གི་བརྗོད་གཞི་རྩོད་གླེང་དེ་མར་མཇུག་སྡོམ་ཞུ་ཡས་རེད། འདིའི་ནང་ནས་ད་ཐོག་མར་ད་ལྟ་འདི་རེད་ཤག་བརྗོད་གཞི་བཏིང་བ་དེ་ལ་ཡང་ད་ཁོ་རང་གི་རྨོངས་དད་དད་པ་ཡིན་ཟེར་མཁན་སྒྲུབ་ཕྱོགས་ནས་རྩོད་གཞི་བརྗོད་གཞི་རྩོད་གླེང་བཏིང་གི་རེད། འདི་ལ་སྐར་མ་10་རེད་ཤག་འདིའི་རྗེས་ལ་ཨ་ནི་དགག་ཕྱོགས་ནས་རྨོངས་དད་དད་པ་མ་ཡིན་ཟེར་གྱི་བརྗོད་གཞི་ཅིག་བཏིང་གི་ཡོད་རེད། རྩོད་གླེང་བརྗོད་གཞི་རྩོད་གླེང་ཞིག་བཏིང་གི་ཡོད་རེད། འདི་ལ་སྐར་མ་10་རེད། སྐར་མ་10་10་ཟེར་འདི་ཐོག་མ་འདི་ཡིན། བྱས་ཙང་ཐོག་མ་ད་ནི་ང་ཚོ་སྒྲུབ་ཕྱོགས་ཀ་པ་ནས། སྒྲུབ་ཕྱོགས་ཀ་པ་ནས་ བརྗོད་གཞི། རྨོངས་དད་དད་པ་ཡིན་ཞེས་པའི་སྒྲུབ་ཕྱོགས་ཀྱི་བརྗོད་གཞི་དེ་བཏིང་རོགས་གནང་། སྐར་མ་10་ཡོད། འགོ་བཙུགས་པ་ཡིན། རིགས་ཀུན་ཁྱབ་བདག་དཔལ་རྒྱལ་བའི་དབང་པོ་ཀརྨ་པ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། ཐོག་མར་རྩོད་གླེང་འདིར་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་སྒྲུབ་བརྒྱུད་བསྟན་པའི་མཛེས་རྒྱན་བྱམས་མགོན་རིན་པོ་ཆེ་མཆོག་དང་། དེ་ནས་བསམ་བཞིན་དུ་སྲིད་པ་བཟུང་བའི་སྤྲུལ་སྐུ་རིན་པོ་ཆེ་རྣམ་པ་དང་། ཐོས་བསམ་གྱིས་མངོན་པར་ཕྱུག་པའི་མཁན་པོ་དང་། དེ་བཞིན་དགེ་བའི་བཤེས་གཉེན་གྲོགས་ཚང་མ་ལ་ཐོག་མར་དགོང་དྲོ་བདེ་ལེགས་ཞུ་ཡིན། དེ་ནས་དེ་རིང་གི་རྩོད་གླེང་འདིའི་བརྗོད་གཞི་དེ་ད་ལྟ་གསུངས་པ་བཞིན་རྨོངས་དད་དད་པ་ཡིན་མིན་སྒང་ལ་རེད། དེ་ནས་རྨོངས་དད་དད་པ་ཡིན་མིན་སྒང་ལ་ང་ཚོ་སྒྲུབ་ཕྱོགས་ཡིན་དུས་རྨོངས་དད་དད་པ་སྒྲུབ་དགོས་པ་རེད། ད་དང་པོ་རྨོངས་དད་དེ་དད་པ་ཡིན་མིན་བྱས་ནས་ལབ་པ་ལ། ཧ་གོ་བ་ལ། དང་པོ་དད་པ་ཟེར་མཁན་ག་འདྲ་ཅིག་བྱ་དགོས་འདུག་དང་། དེ་ནས་རྨོངས་དད་ཟེར་མཁན་ག་འདྲ་ཅིག་བྱ་དགོས་འདུག་ཧ་གོ་ཡ་དེ་དང་པོ་གལ་ཆེན་པོ་རེད་ཤག་དེ་ཡིན་དུས་དང་པོ་དད་པ་ཟེར་མཁན་དེ་ག་འདྲ་ཅིག་བྱ་དགོས་རེད་ཟེར་བ་ཡིན་ན། ད་ཚིག་བསྡུས་ནས་ལབ་པ་ཡིན་ན། དད་པ་ཟེར་མཁན་དེ་ད་དང་ཞིང་མོས་པ་ཅིག་ལ་བྱ་དགོས་ས་རེད། དེ་རྒྱས་པར་བསྐྱང་བ་ཡིན་ན། དེ་ནི་མངོན་པ་ཀུན་བཏུས་ལས་གསུངས་པ་ནང་བཞིན། འོས་པ་ཉིད་དང་ཡོན་ཏན་ཅན་དང་ནུས་པ་རྣམས་ལ་མངོན་པར་ཡིད་ཆེས་པ་དང་དང་བ་དང་འདོད་པ་སྟེ། འདུན་པའི་རྟེན་བྱེད་པའི་ལས་ཅན་ཞེས་ནས་གསུངས་པ་ལྟར་རེད། ད་དེ་སྤྱིར་བཏང་དད་པ་རེད། ད་རྨོངས་དད་དེ་དད་པ་ཡིན་མིན་བྱས་ཡོང་དུས། དང་པོ་རྨོངས་དད་དད་པ་ཡིན་མིན་ཧ་གོ་བ་ལ། རྨོངས་དད་དེ་ག་འདྲས་ཅིག་ཚད་ག་འདྲས་ཅིག་བཞག་དགོས་འདུག་དོན་དག་ག་འདྲས་ཅིག་རེད་ཤག་ཅིག་ཧ་གོ་དགོས་འདུག་མ་གཏོགས། ཕལ་ཆེར་རྨོངས་དད་ཁོ་རང་དང་པོ་ར་མ་འཕྲོད་བྱས། འདི་དད་པ་མ་རེད་ཅེས་ལབ་བཞག་པ་ཡིན་ན། ད་ཕལ་ཆེར་ཡོང་གི་ཡོད་ས་མ་རེད་བསམ་གྱི་འདུག་ད་དེ་རྨོངས་དད་ཁོ་རང་དང་པོ་ཧ་མ་གོ་ནས་ལབ་བཞག་པ་ཡིན་ན། ག་འདྲས་འདྲ་བོ་ཆགས་སོང་། དཔེ་ག་འདྲས་འདྲ་བོ་ཆགས་ས་རེད་ཟེར་བ་ཡིན་ན། ད་སྨན་པ་གིས་ན་ཚ་ཧ་མ་གོ་ནས་ད་སྨན་སྤྲད་པ་ནང་བཞིན་ཆགས་འགྲོ་ས་རེད་དཔེ། འདི་ཡིན་དུས་དང་པོ་རྨོངས་དད་ཟེར་ཧ་གོ་དགོས་འདུག་ད་ཡང་ཁ་ཤས་ཅིག་གིས་རྨོངས་དད་ཟེར་ན་ག་འདྲ་ཅིག་ལབ་ཡོད་ཟེར་ན། ཁ་ཤས་ཅིག་གིས་ཡང་ད་དེང་སང་ཚང་མ་ཞིབ་དཔྱོད་གནང་མཁན་རྐྱང་རྐྱང་ཡིན་དུས། ལྷག་པར་དུ་མཚན་ཉིད་པ་དེ་ཚོ་ཡིས་ག་འདྲ་ཅིག་ལབ་ཡོད་ཟེར་ན། རྨོངས་དད་དད་པ་མ་རེད། ག་རེ་བྱས་ན། ཐ་སྙད་ཁོ་རང་ད་རྨོངས་བྱས་ནས་འདུག་ཨ། རྨོངས་ལབ་དུས་དད་པ་ག་པར་ཡོང་སྲིད་ཀྱི་རེད། ཡོང་གི་མ་རེད། དེ་ནི་ལབ་ཀྱི་འདུག་ར། ད་དེ་འདྲ་ཡིན་དུས། ད་དེ་འདྲ་ལ་ག་འདྲ་བསམ་གྱི་འདུག་ཟེར་ན། ཐ་སྙད་ཙམ་ལ་མ་བྱས་བྱས། དཔེར་ན། ད་དེ་འདྲ་ལབ་མཁན་དེ་བ་གི་དངོས་གནས་བསམ་བློ་བཏང་བ་ཡིན་ན། ང་ཚོ་གི་ད་ཚིག་ལ་མ་ལྟ་དོན་ལ་ལྟ་ལབ་ཡས་ཅིག་ཡོད་ར། དེ་ནས་གསུངས་པ་ནང་བཞིན་ད་ཚིག་ལ་མ་ལྟ་དོན་ལ་ལྟ་ལབ་ཡས་དེ་གི་ཕལ་ཆེར་དོན་དང་ཚིག་དོན་གཉིས་ཀ་ཕལ་ཆེར་བརྗེ་ཡོད་ས་རེད་བསམ་ས་ནས་སླེབས་ཀྱི་འདུག་ད་དེ་ཡིན་དུས། ད་ཡང་ཁ་ཤས་ཀྱིས་ག་རེ་ད་རྨོངས་དད་དད་པ་མ་རེད། ཐ་སྙད་ཁོ་རང་རྨོངས་བྱས་ནས་འདུག་ཨ། ཁོ་རྨོངས་པ་ཅིག་བཞག་དགོས་རེད་མ་གཏོགས་དད་པ་ཡོང་ཤེས་ཀྱི་མ་རེད་ཅེས་ནས་དེ་ནི་གོ་བ་དེ་ཁྱི། དེ་ནི་གོ་བ་ཅིག་ཡོད་པ་ཡིན་ན། ད་ང་ཚོས་ག་རེ་བྱེད་ར་བྱེད་པ་རེད་ལབ་པ་ཡིན་ན། ད་རྨོངས་དད་ལ་སྐྱོན་ག་རེ་ཤོར་དགོས་རེད་ཟེར་ན། རྨོངས་དད་ལ་ང་ཚོ་གིས་ད་དེ་འདྲའི་ལྟ་བ་ཡོད་མཁན་ཅིག་གིས་རྨོངས་དད་ལ་ག་རེ་བྱེད་ཀྱི་རེད་ཟེར་ན། ཆོ་མེད་པ་འདྲ་བོ་ཅིག་མཐོང་གི་རེད། ཁོས་ད་དང་པོ་ར་རྨོངས་དད་དད་པ་ནི་རེད་མི་འདུག་ཅེས་ནས། དེ་ནི་རྨོངས་དད་ཆོ་མེད་ཀྱི་འདྲ་བོ་ཅིག་མཐོང་ཚར་བའི་རྗེས་ལ། དེ་ནི་རྨོངས་དད་ལ་ཉམས་སུ་བླང་བ་དང་། དེ་ནི་ཉམས་སུ་བླང་ཡའི་ཆེད་དུ་འཇུག་པ་དེ་ནི་ཡོང་གི་མ་རེད། རྨོངས་དད་ལ་ཉམས་སུ་བླང་ཡ་དང་འཇུག་པ་དེ་ནི་མེད་ཡོང་དུས་ད་ག་རེ་ཆགས་ཡོད་ཟེར་ན། རྨོངས་དད་ཀྱི་རྗེས་སུ་འབྲངས་ནས་སྐྱེས་པའི་ངེས་ཤེས་དྲངས་པའི་དད་པ་ཟེར་མཁན་ད་དད་པ་ལ་རྣམ་པ་མང་པོ་ཅིག་ཡོང་ཡོང་དུས། གཙོ་བོ་དད་པ་ནང་ནས་དད་པ་མཆོག་ཏུ་གྱུར་པ་དེ་ངེས་ཤེས་དྲངས་པའི་དད་པ། སོ་སོ་ཡིས་དེ་འདྲ་ཞིག་དད་པ་བཞག་དགོས་ཡོང་དུས། རྨོངས་དད་ཀྱི་རྗེས་སུ་འབྲངས་ནས་སྐྱེས་པའི་ངེས་ཤེས་དྲངས་པའི་དད་པ་ཟེར་མཁན་དེ་ཕལ་ཆེར་ཡོང་གི་ཡོད་མ་རེད། དེ་མ་ཡོང་བ་ཡིན་ན་སྐྱོན་ག་རེ་ཡོད་རེད་ཟེར་ན། ད། མདོ་ལས། ག་རེ་ཟེར། དད་པ་མེད་པའི་མི་རྣམས་ལ། དཀར་པོའི་ཕྱོགས་ནི་མི་དགེ་ཞིང་། ས་བོན་མེ་ཡིས་ཚིག་པ་ལ། མྱུ་གུ་སྔོན་པོ་ཇི་བཞིན་ནོ། ཞེས་གསུངས་པ་དང་། དད་པ་སྔོན་འགྲོ་མ་ལྟར་སྐྱེས་པ་ཡིས། ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས་པར་བྱེད། ཞེས་གསུངས་པས། དད་པ་དེ་ཕལ་ཆེར་ཡོང་ཁག་པོ་རེད། ད་འདི་ལྟ་བུ་དད་པ་དེ་མ་ཡོང་བ་ཡིན་ན་སྐྱོན་ག་རེ་ཡོད་ཟེར་ན། དཀར་པོའི་ཕྱོགས་ནི་མི་དགེ་ཞིང་ཞེས་གསུངས་པ་ལྟར། ད་དགེ་བའི་བྱ་བའམ་ལས་ཟེར་མཁན་དེ་ཡོང་རྒྱུ་མེད་པ་རེད། དགེ་བའི་བྱ་བའམ་ལས་ཟེར་མཁན་མ་ཡོང་བ་ཡིན་ན། ད་ཁོ་ཕལ་ཆེར། ད་དགེ་བའི་བྱ་བ་ཟེར་མཁན་མེད་པ་ཡིན་ན་ད་ངན་སོང་དུ་ལྷུང་བ་མ་གཏོགས། ད་འདི་འདྲ་ད་ངས་གོ་བ། རྨོངས་དད་ཟེར་མཁན་འདི་རྨོངས་པ་རང་རེད་ཅེས་ནི་དད་པ་མ་རེད་ཅེས་ནི་འདི་ནི་བྱས་པ་ཡིན་ན་སྐྱོན་ད་མཐར་ངན་སོང་ལ་ལྷུང་ཡའི་སྐྱོན་ཆགས་ས་རེད། འདི་ཡིན་དུས་ད་རྨོངས་དད་འདི་གལ་ཆེན་པོ་ཅིག་རེད་ཤག་ང་ཚོ་ཆོས་ཉམས་ལེན་བྱེད་མཁན་དེ་ཚོ་གི་ཆེད་དུ་གལ་ཆེན་པོ་ཅིག་རེད་ཤག་ལ། དེ་ནི་རྨོངས་དད་དད་པ་ཡང་རེད་ཤག་དེ་ནི་གཅིག་ནས་བྱས་པ་ཡིན་ན། རྨོངས་དད་དད་པ་མ་བཞག་པ་ཡིན་ན་སྐྱོན་ག་རེ་འདུག་ལབ་པ་ཡིན་ན། རྨོངས་དད་དད་པ་མ་བཞག་པ་ཡིན་ན་ནམ་རྒྱུན་དད་པ་ལ། ད་གཞུང་དེ་ཚོ་ནས་དད་པ་གསུངས་ཡོང་དུས་དད་པ་ལ་གསུམ་བྱས་ནས་སླེབས་ཀྱི་ཡོད་རེད། རྨོངས་དད་བྱས་ནས་ཐ་སྙད་ད་ཡོང་གི་ཡོད་མ་རེད། དང་བའི་དད་པ། ཡིད་ཆེས་པའི་དད་པ། མངོན་འདོད་ཀྱི་དད་པ་བཅས་གསུམ་སླེབས་ཀྱི་ཡོད་རེད། ཡིན་ན་དེ་ཚོ་གསུམ་ཀའི་ཆ་ལ་ རྨོངས་དད་ཟེར་མཁན་དེ་བཞག་དགོས་འདུག་མ་གཏོགས། རྨོངས་དད་ཟེར་མཁན་དེ་དད་པ་མ་བཞག་པ་ཡིན་ན། ད་དད་པ་གསུམ་ཀ་ཡི་ཆ་ལ་རྨོངས་དད་ཡོད་པས། ད་རྨོངས་དད་ཡིན་མཁན་རྨོངས་དད་ཡིན་པར་གྱུར་པའི་དད་པ་ཟེར་མཁན་དེ་ད་འདི་གསུམ་ལ་བཞག་ཐུབ་ས་མ་རེད། དེ་ནི་འདི་གསུམ་ཀ་ད་དད་པ་ལ་གསུམ་གསུང་རྒྱུ་འདི་ཕལ་ཆེར་འཇིག་འགྲོ་ས་རེད། འདི་ཞུ་ཡིན། དེ་ནི་གལ་སྲིད་འདི་མ་བཞག་པ་ཡིན་ན། ང་ཚོ་ད་བ་ནི་སྐད་ཤེས་པ་ཡིན་ན། ནམ་རྒྱུན་ང་ཚོ་ད་རྨོངས་དད་དད་པ་མ་བཞག་པ་ཡིན་ན་སྐྱོན་ག་རེ་ཡོད་ཟེར་ན། ད་དེང་སང་ད་ང་ཚོ་གྲྭ་བ་རབ་བྱུང་ཅིག་ཡིན་དུས་སུ་ཚང་མ་ལ་ད་དགེ་བའི་བཤེས་གཉེན་དང་བླ་མ་ཡོད་པ་རེད། ད་སོ་སོ་བླ་མ་ལ་ཡིད་ཆེས་དང་དད་པ་ཡོད་ར། བླ་མ་དང་ཡིད་ཆེས་ལ་དད་པ་ཡོད་དུས་ད་དེང་སང་ཚང་མ་ད་ལབ་ཀྱི་མེད་དེ་ཡིན་ན་ཕལ་ཆེ་བ་འདྲ་བོ་ཅིག་ག་རེ་ཡོད་ཟེར་ན། སོ་སོ་བླ་མ་ལ་ད་དད་པ་ཡོད་ལབ་ཀྱི་ར། དད་པ་ཡོད། ག་རེ་བྱས་ནས་དཔྱད་པ་བྱས་པ་ཡིན་ན། སོ་སོ་བླ་མ་དེ་གི་ད་བྱ་བ་དང་མཛད་པ་ལབ་ན་འགྲིག་གི་འདུག་སོ་སོ་ཡི་བློ་ལ་བབ་པ་དང་འདོད་པ་དང་ཚིམ་པ་ཅིག་བྱ་བ་དང་མཛད་པ་ཅིག་དེ་ནས་བསྟན་པ་ཡིན་ན། ད་དངོས་གནས་བླ་མ་དེ་སངས་རྒྱས་རང་རེད་ཤག་ཅེས་ང་ཚོ་ཚང་མས་ལབ་ཀྱི་ར། ད་བླ་མ་དེ་གིས་ཉི་མ་གཅིག་སོ་སོ་ལ་ཚོགས་གཏམ་འདྲ་ཅིག་བཏང་། སོ་སོ་གི་སྣང་བ་མ་འགྲོ་བ་བློ་ལ་མ་བབ་པའི་མཛད་པ་འདྲ་ཅིག་བསྟན་པ་ཡིན་ན། ད་དེ་ནས་ད་བླ་མ་དེ་ཨན་ཌར་སི་ཊེན་མི་འདུག་ལབ་ཀྱི་ར་ཡང་། དེ་བླ་མ་དེ་ཨན་ཌར་སི་ཊེན་མི་འདུག་བླ་མ་དེ་ལྟ་བ་རྙིང་པ་འཁྱེར་གྱི་འདུག་ལྟ་བ་མཁྲེགས་པོ་རེད་ཤག་དེ་ནི་མང་པོ་ཞིག་ལབ་ཡོང་དུས། ད་བླ་མ་དེ་ལ་སངས་རྒྱས་ཟེར་མཁན་དད་པ་དེ་བརླག་སོང་ཨ། འདི་ཡིན་ཙང་། ད་དེ་འདྲ་ཅིག་རྨོངས་དད་དེ་དད་པ་མ་རེད་ལབ་པ་ཡིན་ན། ད་དེང་སང་གི་གྲྭ་པ་ཕལ་ཆེ་བ་ལ་ད་ལྟ་ཞུ་བ་ནང་བཞིན། ད་དད་པ་དེ་མེད་འགྲོ་ས་རེད། འདི་ཡིན་དུས་རྨོངས་དད་ཟེར་མཁན་དེ་ད། མང་པོ་ཞུ་མང་པོ་བྱས། རྨོངས་དད་ཟེར་མཁན་དེ་ད་དད་པ་རེད་ཤག་ད་ལྟ། ག་ཟེར་དད་པ་མེད་པའི་མི་རྣམས་ལ་ལབ་ཡོད་དུས་ཀྱི་ཡང་། དད་པ་དེ་ལ་ཡང་གཉིས་ཕྱེ་ཆོག་ས་རེད། གཉིས་ཕྱེ་ཆོག་ས་རེད། དང་པོ་རང་ད་གསུངས་ཡོང་དུས་དད་པ་དང་ངེས་ཤེས་དྲངས་པའི་དད་པ་ཅིག་སྐྱེ་དགོས་རེད། སྐྱེ་དགོས་རེད་ཟེར་ནས་གསུངས་པ་ཡིན་ན་དཔེ་ཁག་པོ་ཆགས་ས་རེད། དེ་ལ་འདི་ཡིན་དུས་དད་པ་མེད་པའི་མི་རྣམས་ལ་ལབ་ཡིན་ཏེ་དད་པ་དེ་ལ་ཡང་གཉིས། རྨོངས་དད་ཀྱི་ངོ་བོར་གྱུར་པ་དང་འདི་བཞག་ཆོག་ས་རེད། ད་རྨོངས་དད་ཀྱི་ངོ་བོ་འདི་ག་འདྲ་འདྲ་བོ་བཞག་དགོས་རེད་ཟེར་ན། ཡུལ་ཁྱད་པར་ཅན་ལ། ཡུལ་ཁྱད་པར་ཅན་གྱི་གནས་ལུགས་སམ་ཡོན་ཏན་སོ་སོ་གིས་མ་རྟོགས་ནས་དེ་ལ་དང་འདོད་ཡིད་ཆེས་གསུམ་གང་རུང་དང་ལྡན་པ་ཅིག་ལ་རྨོངས་དད་ཟེར་བཞག་དགོས་ས་རེད། ད་འདི་དད་པ་རེད་ཞུ་ཡིན། ཐུགས་རྗེ་ཆེ། སྐར་མ་10་ཚར་ཡ་ལ། སྐར་མ་2་ལྷག་བཞག་དཔེ་མ་སྲིད་ཡག་པོ་རེད་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། བསམ་ཡུལ་ལས་འདས་པའི་གི་དེ་འདྲས་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཕྱག་བཏང་རོགས་གནང་། དེ་ནས་དགག་ཕྱོགས་ནས་ཨ་ནི། རྨོངས་དད་དད་པ་མ་ཡིན་ཞེས་པའི་བརྗོད་གཞི་ཅིག་བཏིང་རོགས་གནང་། དབུ་འཛུགས་ཞུ་རོགས་གནང་། ཐུགས་རྗེ་ཆེ། སྒྲུབ་བརྒྱུད་བསྟན་པའི་ཨ་ནི་མིག་གཅིག་པུར་གྱུར་པ་ཨ་ནི་དཔལ་ལྡན་རྒྱལ་དབང་བཀའ་དབང་པ་ཡིད་བཞིན་ནོར་བུ་མཆོག་དང་སྐྱབས་རྗེ་འཇམ་མགོན་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་ནས། འདིར་ཚོགས་ཞུགས་གནང་པའི་མཆོག་གི་སྤྲུལ་སྐུ་རྣམ་པ་དང་། ཨ་ནི་འདིར་གཙོ་སྐྱོང་དང་། དེ་ག་ནང་བཞིན་གྱི་ཨ་ནི་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་དང་། ཆོས་གྲོགས་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། ད་རིང་གི་ཨ་ནི་རྩོད་གླེང་དེ། རྨོངས་དད་དད་པ་ཡིན་མིན་སྐོར་ལ་ཡིན་པ་རེད། ད་རྨོངས་དད་དད་པ་ཡིན་མིན་སྐོར་ལ་མ་བཤད་པའི་སྔ་རོལ་དུ། ང་རང་ཚོས་ཨ་ནི་དད་པ་ཟེར་ཡ་དེ་ཨ་ནི་ཅིག་ངོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཚོ་ཆོས་པ་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་ཀ་ཁ་མ་སྦྱངས་པའི་སྔ་རོལ་དུ་དད་པའི་གི་ངོ་བོ་དང་དད་པ་དེ་གི་ཨ་ནི་ཕན་ཡོན་དང་དད་པ་གི་ཨ་ནི་རང་ཉིད་ཀྱི་རྒྱུད་ལ་ཨ་ནི་ག་འདྲ་སེ་སྐྱེས་ཟེར་ཡ་དེ་སྦྱང་དགོས་ཡ་དེ་ཨ་ནི་ཅིག་ང་ཚོ་གི་ཨ་ནི་དམིགས་ཡུལ་གཙོ་བོ་བཟུང་དགོས་བསམ་གྱི་འདུག་ད་དེ་འདྲའི་གི་ཨ་ནི་དད་པ་དེ་ཨ་ནི་གལ་ཆེན་པོ་རེད་དེ། ཡིན་ན་ཡང་ཨ་ནི་དད་པ་དེ་ལ་ཨ་ནི་ནོར་ས་དང་འཁྲུལ་ས་གོལ་ས་སོགས་མང་པོ་ཡོད་པ་རེད། དཔེར་ན་ཨ་ནི་ད་ནོར་ས་དང་འཁྲུལ་ས་ད་ལྟ་ཙམ་ནས་མ་ཡིན་པ་ཅིག་སྔོན་མ་ཨ་ནི་ང་རང་ཚོའི་གི་མེས་པོ་ཨ་ནི་མི་ལ་རིན་པོ་ཆེ་དང་། ཨ་ནི་དྭགས་པོ་རིན་པོ་ཆེ་གཙོས་པའི་ཁོང་རྣམ་པའི་གི་སྐུ་དུས་སུ་ཡང་ཨ་ནི་འདི་འདྲའི་གི་ནོར་གཞི་ཅིག་ཡོད་པ་གསལ་པོ་རེད། དེ་ཡང་དྭགས་པོ་རིན་པོ་ཆེ་གི་འདོད་པ་དང་དད་པ་ལ་ནོར་ས་ཡོད་ཟེར་ནས་གསལ་པོ་གསལ་རྐྱང་གསུངས་ཡོད་རེད། ཨ་ནི་ད་ལྟ་ང་རང་ཚོའི་གི་ཨ་ནི་ཡུལ་དུས་ཀྱི་གནས་སྐབས་ལ་བསྟུན་ནས་ཡང་དད་པ་དེ་ལ་ཨ་ནི་ཅིག་ནོར་ས་མང་པོ་ཅིག་ཡོད་བསྡད་པ་རེད། ཨ་ནི་དཔེར་ན་ཨ་ནི་ཡུལ་དུས་དང་མཐུན་ནས་ཨ་ནི་སྐད་ཆ་འདྲ་བོ་བཤད་པ་ཡིན་ན། དེང་དུས་ཨ་ནི་ད་རྨོངས་དད་ཟེར་ས་ལ་ཨ་ནི་དད་པ་ཨ་ནི་ནོར་ཡག་གི་ཨ་ནི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་དེ་སོང་ཙང་ཨ་ནི་རྨོངས་དད་ཟེར་ཡ་དེ་མཐའ་གཅིག་ཏུ་ཨ་ནི་དད་པ་མ་རེད་ཟེར་ནས་ཞུ་ཡ་ཡིན། ད་མཐའ་གཅིག་ཏུ་དད་པ་མ་ཡིན་པའི་རྒྱུ་མཚན་དེ་ཡང་ ཨ་ནི་དེ་ག་ཅིག་ཨ་ནི་ང་རང་ཚོའི་རྒྱུ་མཚན་དང་གནས་ལུགས་མེད་པ་དེ་འདྲ་གང་ཡང་མེད། ད་མཐའ་གཅིག་ཏུ་ཨ་ནི་དད་པ་མ་ཡིན་པའི་ཚུལ་འདི་ལ་ཨ་ནི་རྒྱུ་དང་ངོ་བོ་འབྲས་བུ་གསུམ་གྱི་སྒོ་ནས་མར་ཞུ་ཡ་ཡིན། ད་དང་པོ་ཨ་ནི་དད་པའི་གི་ཨ་ནི་རྒྱུའི་ཆ་རྐྱེན་ལ་བརྟེན་ནས་ཨ་ནི་རྨོངས་དད་ཟེར་ཡ་དེ་དད་པ་མ་ཡིན་པ་ག་འདྲ་རེད་ཞུ་བ་ཡིན་ན། ཨ་ནི་དད་པ་ཟེར་ཡ་དེ་དང་པོ་ཨ་ནི་ང་རང་ཚོའི་མངོན་པ་མཛོད་ལས། ཨ་ནི་དགའ་དད་གུས་ཉིད་ངོ་ཚ་ཤེས། དེ་ག་ནང་བཞིན་གྱི་མངོན་པ་ཀུན་བཏུས་ལས་དད་པ་གང་ཞེ་ན། ཨ་ནི་ཡོན་ཏན་ཉིད་དང་། ཡོན་ཏན་ཅན་དང་ནུས་པ་རྣམས་ལ་མངོན་པར་ཡིད་ཆེས་པ་དང་དང་བ་དང་འདོད་པ་སྟེ། འདུན་པའི་རྟེན་བྱེད་པའི་ལས་ཅན། འདི་འདྲ་གསུངས་གནང་དགོས་པ་རེད། ད་ང་རང་ཚོའི་དད་པ་དང་ཨ་ནི་དད་པ་ཟེར་ཡ་དེ་ཡོན་ཏན་དང་ཡོན་ཏན་ཅན་ནུས་པ་ཟེར་ཡ་དེ་འདྲ་ཅིག་ལ་ཨ་ནི་དང་བ་འདོད་པ་ཡིད་ཆེས་པ་ཅིག་ལ། ཨོ་ཨ་ནི་དད་པ་བཞག་དགོས་པ་རེད། ད་འདི་ཡང་ཡོན་ཏན་དང་ཡོན་ཏན་ཅན་ནུས་པ་ཟེར་ཡ་དེ་ཨ་ནི་ཅིག་ཁ་རོག་ཁ་རོག་དེ་ག་སྐད་དེ་ནི་ཅིག་ང་རང་ཚོའི་ཀ་བའི་གདུང་མ་གཏད་ཀྱི་འདུག་ཟེར་ནས་ཨ་ནི་ད་ཅིག་གུས་པ་སྐྱེ་ཡ་འདྲ་བོ་དང་། ཨ་ནི་ལྗོན་ཤིང་གིས་ང་ཚོ་ལ་ནུས་པ་སྤྲད་ཀྱི་འདུག་ཟེར་ནས་ཨ་ནི་ཡིད་དབང་སྐྱེ་ཡ་དེ་འདྲས་ཀྱི་དད་པ་ཙམ་ཞིག་མ་ཡིན་པ། ད་འདིའི་སྐབས་སུ་ཨ་ནི་ཡོན་ཏན་དང་ཡོན་ཏན་ཅན་ནུས་པ་ཟེར་ཡ་དེ་ཨ་ནི་ག་འདྲས་ཅིག་ལ་གོ་དགོས་ཀྱི་རེད་ཟེར་བ་ཡིན་ན། ཨ་ནི་ང་རང་ཚོ་ཆོས་པ་ཅིག་ཡིན་པའི་ཆ་ནས་ཨ་ནི་ང་རང་ཚོ་གི་འཇིགས་སའི་གི་གནས། ཨ་ནི་སྐྱེ་བ་ཕྱི་མ་ངན་སོང་གསུམ། ཨ་ནི་མཐར་ཐུག་འཁོར་བ། ཨ་ནི་བྱང་ཆུབ་སེམས་དཔའ་རྣམ་པ་ཡིན་ན། ཨ་ནི་ཉན་ཐོས་དང་རང་རྒྱལ་གྱི་གོ་འཕང་། དེ་འདྲའི་གི་ཨ་ནི་འཇིགས་སའི་གི་གནས་དེ་ལས་འཇིགས་ནས། དེ་ལས་སྐྱོབ་པའི་ནུས་པ་དེ་ཨ་ནི་སུ་ལ་འདུག་བཙལ་ཡོང་དུས་ཙང་ནས་དཀོན་མཆོག་གསུམ་ལ་ཡོད་པ་དེ་གི་ཨ་ནི་འཇིགས་པ་དེ་ལས་སྐྱོབ་པའི་ཨ་ནི་ཡོན་ཏན་དང་ཡོན་ཏན་ནུས་པ་དེ་ཚོ་ལ་ང་རང་ཚོས་དང་བ་འདོད་པ་ཡིད་ཆེས་ཅིག་སྐྱེ་བ་ཡིན་ན། དེ་ལ་ཨ་ནི་དད་པ་བྱས་ནས་བཞག་དགོས་པ་རེད་མ་གཏོགས། ཨ་ནི་སྤྱིར་བཏང་ང་རང་ཚོ་གི་ཨ་ནི་ཅིག་ཕ་ཨ་ནི་ངའི་པ་ཕ་གིས་ཡོན་ཆབ་ཕུལ་གྱི་འདུག་ང་ཡོན་ཆབ་ཕུལ་གྱི་ཡོད་ཟེར་ཡ་དེ་ཨ་ནི་དམངས་ཁྲོད་ལ་ད་དད་པ་ཆེན་པོ་རེད་ཟེར་འདི་ནི་བཤད་ཀྱི་རེད་བ། དེ་ཙམ་ཅིག་ལ་ཨ་ནི་ང་རང་ཚོའི་གི་ཆོས་ནས་བཤད་པའི་དད་པ་དེ་ཡིན་ས་མ་རེད་བསམ་གྱི་འདུག་དེའི་ནང་ནས་ཀྱང་ང་རང་ཚོའི་གི་ཨ་ནི་དད་པ་ཟེར་ཡ་དེ་ཅིག་ང་རང་ཚོའི་ནང་པའི་གཞུང་ལ་ཁུངས་གཏུགས་དགོས་རྒྱུ་མཚན་གཙོ་བོ་དེ་ཨ་ནི་དད་པ་ཟེར་ཡ་དེ་གཅིག་ནི་ཤེས་པ་ཆགས་བསྡད་ཀྱི་ཡོད་རེད། ཤེས་པ་ཟེར་ཡ་དེ་དེ་ལྐོག་གྱུར་ཡིན་དུས་ཙང་ནས་ཨ་ནི་ཅིག་ང་རང་ཚོའི་གི་གཞུང་འདྲ་བོ་ཅིག་ཁུངས་མ་གཏུགས་རང་གཏུགས་འཁེལ་དུས་ཙང་ནས་གཞུང་ལ་ཁུངས་གཏུགས་ནས་ཞུས་པ་ཡིན། ད་དཔེར་ན་ཨ་ནི་ང་རང་ཚོ་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་ག་རེ་གསུངས་པ་རེད་ཟེར་ན། ཕྱི་ནས་བལྟས་ན་ཡང་དག་མཆོད་པའི་གཟུགས། ནང་དུ་རང་སེམས་ཆོས་དང་མ་འདྲེས་པ་ཟེར་ཅིག་ད་ང་རང་ཚོ་རྨོངས་དད་ཟེར་དེ་ཨ་ནི་ཕྱི་གི་ཨ་ནི་ཆོས་ཀྱི་ཚུལ་ཅིག་ཡག་པོ་ཅིག་ཡོད་བསྡད་པ་ཡིན་ན་དེ་ལ་རྨོངས་དད་ཆེན་པོ་འདུག་ཟེར་ང་རང་ཚོ་རྒྱུན་དུ་བཤད་བསྡད་ཀྱི་འདུག་དེ་ཙམ་ཅིག་ལ་ང་ཚོས་དད་པ་ཅིག་བཞག་ཐུབ་ཀྱི་ཡོད་ས་མ་རེད་བསམ། དེ་སོང་ཙང་དད་པ་ལ་ངེས་པར་དུ་ཨ་ནི་འཇིགས་པའི་གི་ཨ་ནི་རྒྱུ་བྱས་ནས་སྐྱེ་དགོས་ཀྱི་ཡོད་རེད། ཡིན་ན་ཡང་ང་རང་ཚོ་རྨོངས་དད་ཟེར་ཡ་དེ་ལ་འཇིགས་པའི་རྒྱུ་བྱས་ནས་སྐྱེ་དགོས་ཀྱི་མི་འདུག་ཨ་ནི་ང་རང་ཚོ་གསལ་པོ་གསལ་རྐྱང་རེད། དེ་སོང་ཙང་འཇིགས་པའི་རྒྱུ་ལ་བརྟེན་ནས་སྐྱེ་མི་དགོས་པ་ཡིན་ཙང་རྨོངས་དད་དེ་དད་པ་མ་རེད་ཟེར་ཞུ་ཡ་ཡིན། རྒྱུ་ཡི་སྒོ་ནས་ཨ་ནི་རྨོངས་དད་དེ་དད་པ་མ་ཡིན་ཚུལ་དེ་ཡིན། ད་ངོ་བོའི་སྒོ་ནས་ཨ་ནི་རྨོངས་དད་དེ་དད་པ་མ་ཡིན་ཚུལ་ག་རེ་རེད་ཟེར་ན། ད་དཔེར་ན་ཕལ་སྐད་འདྲ་བོ་བཤད་པ་ཡིན་ན། ཨ་ནི་དད་པ་ཟེར་ཡ་དེ་སྤྱིར་བཏང་སེམས་དཔེ་གཙང་མ་སེམས་དྭངས་མ་ཅིག་སེམས་ད་ཅིག་གཙང་མ་འདྲ་བོ་ཅིག་ལ་ཨ་ནི་དད་པ་ལབ་དགོས་ཀྱི་རེད། རྨོངས་དད་ཟེར་ཡ་དེ་སྤྱིར་བཏང་སེམས་གཙང་མ་ཅིག་ཡོད་མེད་ང་རང་ཚོ་དཔྱད་གཞི་འདྲ་བོ་རེད། ད་དུང་མེད་པ་ཕལ་ཆེ་གི་རེད། ད་དད་པ་ཟེར་ཡ་དེ་ལ་སེམས་གཙང་མ་དང་འདི་འདྲ་ཅིག་ཡིན་དགོས་རྒྱུ་མཚན་ཡང་ག་རེ་རེད་ཟེར་ན། ང་རང་ཚོ་གི་ཨ་ནི་རྒྱལ་བ་མི་བསྐྱོད་རྡོ་རྗེ་གིས་མཛད་བཞག་པའི་མཛོད་སྒྲུབ་སྡེ་སྤྱི་སྤྱོད་ལས་ག་རེ་གསུངས་པ་རེད་ཟེར་ན། དད་པ་ནི་ཨ་ནི་སེམས་ཉོན་མོངས་དང་ཉེ་ཉོན་གྱི་རྙོག་པ་དང་བྲལ་བྱེད་ཀྱི་དང་བ། དེ་འདྲས་ཀྱི་དང་བ་ཅིག་ལ་དད་པ་བཞག་དགོས་འདུག་དེ་སོང་ཙང་དེ་འདྲས་ཀྱི་ཨ་ནི་དད་པ་ཨ་ནི་དང་བ་མ་ཡིན་པ་སྤྱིར་བཏང་གི་ཨ་ནི་རྨོངས་དད་ཟེར་ཡ་དེ་ད་ང་རང་ཚོ་གི་མང་པོ་ཡོད་བསྡད་པ་རེད། ད་ད་ལྟ་དཔེ་མཚོན་བཞག་མ་དགོས་པ་བྱས། ཨ་ནི་འདོད་ཆགས་ཀྱི་སྒོ་ནས་ཨ་ནི་རྨོངས་དད་བྱས། ཨ་ནི་ཞེ་སྡང་སྒོ་ནས་རྨོངས་དད་བྱས། གཏི་མུག་སྒོ་ནས་རྨོངས་དད་བྱས་མང་པོ་ཡོད་པ་རེད། འདི་ཚོ་ཚང་མ་དད་པ་རེད་ཟེར་བ་ཡིན་ན་ནོར་འཁྲུལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་འདི་སོང་ཙང་ཨ་ནི་རྨོངས་དད་འདི་ཨ་ནི་ངོ་བོའི་ཆ་ནས་ཡང་ཁོ་དད་པ་མ་རེད་ཟེར་ནས་ཞུ་ཡ་ཡིན། ད་གཉིས་པ་འབྲས་བུའི་ཆ་ནས་ཨ་ནི་ཁོ་དད་པ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། སྤྱིར་བཏང་ཨ་ནི་དད་པ་ཟེར་དེ་དགེ་བ་བཞག་དགོས་རེད། ང་རང་ཚོ་དགེ་བའི་སེམས་བྱུང་། དེ་ནི་དགེ་བ་ཟེར་དེ་ག་འདྲ་ཅིག་ལ་བཞག་དགོས་ཟེར་ན། ཨ་ནི་དགེ་བ་ལས་ནི་བདེ་བ་མ་རེད། དགེ་བ་ལས་ནི་བདེ་བ་དང་། མི་དགེ་ལས་ནི་སྡུག་བསྔལ་ཉིད་གསུངས་པ་ནང་བཞིན་གྱི་དགེ་བའི་གི་འབྲས་བུ་དེ་ང་རང་ཚོ་བདེ་བ་ཅིག་ངེས་དགོས་ཀྱི་རེད་ད། དེ་ག་ནང་བཞིན་གྱི་མི་དགེ་བའི་འབྲས་བུ་ཡིན་ན་ཨ་ནི་སྡུག་བསྔལ་ཅིག་ཡིན་པ་ངེས་དགོས་ཀྱི་རེད། དེ་སོང་ཙང་དད་པ་ཡིན་སོང་ན་ཁོའི་འབྲས་བུ་དེ་ངེས་པར་དུ་བདེ་བ་སྦྱིན་དགོས་ཀྱི་མ་གཏོགས་ཁོས་ཀྱི་སྡུག་བསྔལ་སྦྱིན་ཟེར་ཡ་དེ་དཀའ་ལས་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་སོང་ཡིན་ན་ཡང་ང་རང་ཚོའི་རྨོངས་དད་ཀྱིས་སྡུག་བསྔལ་སྦྱིན་གྱི་ཡོད་པ་དེ་གསལ་པོ་གསལ་རྐྱང་རེད་ཞུ་ཡ་ཡིན། ད་རྨོངས་དད་ཀྱིས་ཨ་ནི་སྡུག་བསྔལ་སྦྱིན་པ་དེ་ཨ་ནི་ཅིག་ང་རང་ཚོའི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་གསལ་པོ་གསལ་རྐྱང་རེད། ཅིག་ང་རང་ཚོའི་གི་ཨ་ནི་ཕན་ཚུན་ཨ་ནི་གྲོགས་པོ་དེ་ཚོ་གི་སྐད་ཆ་བཤད་པ་ཡིན་ན་ཡང་ཨ་ནི་རྨོངས་དད་ཟེར་ཡ་དེ་གིས་ང་རང་ཚོ་ཨ་ནི་སྡུག་བསྔལ་སྦྱིན་གྱི་ཡོད་པ་གསལ་པོ་རེད། དེ་ག་ནང་བཞིན་གྱི་ཨ་ནི་ཅིག་ང་རང་ཚོའི་གི་ཨ་ནི་འཇིག་རྟེན་ ཨ་ནི་ད་ལྟའི་གི་ཆ་ལ་ཨ་ནི་འཛམ་བུ་གླིང་གི་འདི་ནང་ལ་ཨ་ནི་མུ་གེ་འཁྲུག་བཅོམ། ཨ་ནི་རྒྱལ་ཁབ་ཕན་ཚུན་འཁྲུག་འཛིང་འདི་ཚོ་ཡང་མང་ཆེ་ཅིག་རྨོངས་དད་ཀྱི་ཆ་ནས་ཡོང་གི་ཡོད་པ་ཨ་ནི་གསལ་པོ་གསལ་རྐྱང་རེད་ཞུ་ཡ་ཡིན། འདི་ཚོ་དད་པའི་གི་ཨ་ནི་རྨོངས་དད་འདི་ཚོ་དད་པ་རེད་ཟེར་ནས་བཤད་པ་ཡིན་ན་ཅིག་ང་རང་ཚོའི་ནང་པ་སངས་རྒྱས་པའི་གི་གཞུང་ནང་གཞུང་ཐོས་བསམ་བྱས་ཨ་ནི་རྨོངས་དད་འདི་འདྲའི་དད་པ་རེད་ཟེར་ནས་བཤད་བསྡད་པ་ཡིན་ན་ཅིག་ངོ་ཚ་ཡ་དང་ཡ་ང་བའི་གི་གནས་ཅིག་ཨ་ནི་ཅིག་ལ་ངོས་འཛིན་ཞུ་གི་ཡོད། ད་དེ་ཡང་ང་རང་ཚོས་ཀྱི་ཁུངས་གཏུགས་པ་འདྲ་བ་ཡིན་ན་ག་འདྲ་ཅིག་བཞག་ཟེར། འདོད་ན་འདོད་ཆགས་ཁོང་ཁྲོ་དང་། ཉོན་མོངས། རྨོངས་ན་མི་དགེ་རྩ་བ་ཡིན་ཟེར། མཛོད་ན་གསུངས་འདུག་འདོད་ན་འདོད་ཆགས་ཁོང་ཁྲོ་དང་། རྨོངས་ན་མི་དགེ་རྩ་བ་ཡིན་ཟེར། ད་རྨོངས་པ་ཟེར་ཡ་དེ་ཨ་ནི་འདོད་པའི་རྨོངས་པ་དེ་མི་དགེ་བའི་རྩ་བ་རེད་ཟེར་ནས་ཨ་ནི་ང་རང་ཚོ་མཛོད་ན་གསལ་པོ་གསལ་རྐྱང་ཡོང་དུས་ཙང་ནས་རྨོངས་དད་ཟེར་ཡ་དེ་ཅིག་ཁོ་རྨོངས་པ་ཅིག་མི་དགེ་བའི་གི་རང་བཞིན་ཅིག་ཡིན་དུས་ཙང་ནས་འདི་གི་སྡུག་བསྔལ་སྦྱིན་གྱི་འདུག་དེ་སོང་ཙང་ཨ་ནི་འབྲས་བུའི་ཆ་ནས་ཡང་ཁོ་ཨ་ནི་དད་པ་མ་རེད་ཞུ་ཡ་ཡིན། ད་ཡིན་ཆོག་གི་རེད། ད་ང་ཚོ་དཔེ་མཚོན་འདྲ་བོ་ཡོད་ར། ཨ་ནི་རྨོ་དད་པ་ཅན་གྱིས་ཨ་ནི་ཁྱི་སོ་ལས་རིང་བསྲེལ་འཁྲུངས་པ་ཟེར། དེ་ཚོ་དད་པ་རེད། དེ་ཚོ་ཞེ་པོ་ཅིག་རེད། རྨོངས་དད་བྱས་ན་ཕན་ཡོན་འདི་འདྲས་འདུག་ཨ། ད་འདི་ཚོ་རྨོངས་དད་ཡིན་མིན་དེ་ང་ཚོ་ད་ལྟ་གཞི་ནས་ཨ་ནི་རྩོད་རྒྱག་ཡ་ཡིན་ཞུ་ཡ་རེད་བ། ཡིན་ན་ཡང་དེ་རྨོངས་དད་འདི་འདྲས་ཀྱི་ཕན་ཡོན་ཡིན་ན་ཡང་། དེ་འདྲས་ཀྱི་ཕན་ཡོན་རེ་གཉིས་ཙམ་ཞིག་རེད་མ་གཏོགས། ནི་བརྒྱ་ཆ་འདྲ་བོ་བརྩིས་པ་ཡིན་ན། རྨོངས་དད་ཀྱི་ཕན་ཡོན་དང་རྨོངས་དད་ཀྱི་ཡོན་ཏན་བརྩིས་པ་ཡིན་ན་རྨོངས་དད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། སྐྱོན་འདི་ཨ་ནི་མང་ཆེ་གི་རེད་བསམ་གྱི་འདུག་དེ་སོང་ཙང་ཨ་ནི་འབྲས་བུའི་ཆ་ནས་ཡང་ཁོ་ཨ་ནི་རྨོངས་དད་ཟེར་ཡ་དེ་ཨ་ནི་དད་པ་རྩ་བ་ནས་མ་ཡིན། དེ་ཡང་ནང་བཞིན་གྱི་ཨ་ནི་རྨོངས་དད་དད་པ་མ་ཡིན་ཟེར་ཡ་དེ་ངས་ཅིག་དེ་ཁ་རྒྱག་པ་བཤད་བསྡད་པ་འདྲ་བོ་དང་ཅིག་བསམ་བློ་འདྲ་བོ་དེ་སོ་སོ་སོ་གི་དེ་ནི་ཅིག་བསམ་ཚུལ་འདྲ་བོ་བཤད་བསྡད་པ་གཅིག་པོ་ཅིག་མ་ཡིན། གང་ཡིན་ཟེར་ན་དེ་ནི་ང་རང་ཚོ་གི་ཨ་ནི་ད་ལྟ་གངས་ཅན་ལྗོངས་ཀྱི་ཨ་ནི་སྐྱབས་གཅིག་པུ་རྒྱལ་བ་རིན་པོ་ཆེ་གིས་ཡང་རྒྱུན་དུ་རྨོངས་དད་མ་བྱེད། ཆོས་པ་ཟེར་ན་ཨ་ནི་དུས་རབས་21པའི་ཆོས་པ་བྱེད་དགོས་རེད། རྨོངས་དད་ཟེར་དེ་དེ་ནས་དུས་རབས་21པའི་ཆོས་པ་བྱེད་དུས་ཚོད་མ་རེད་ཟེར་ནས་བཀའ་གནང་གི་ཡོད་རེད། དེ་ག་ནང་བཞིན་གྱི་ང་རང་ཚོ་རྒྱལ་མཆོག་ཀརྨ་པ་གིས་ཡང་ཅིག་རྒྱུན་དུ་བཀའ་སློབ་གནང་དུས་ཙང་ནས་ཨ་ནི་ཆོས་པ་ཟེར་དེ་ཅིག་རྒྱུ་མཚན་བཤད། རྒྱུ་མཚན་ཡང་དག་བཤད་ནས་ཅིག་ང་རང་ཚོ་ཆོས་པ་བྱེད་དགོས་རེད་གསུངས་བསྡད་ཀྱི་འདུག་དེ་ཚོ་ཚང་མ་ཡང་རྨོངས་དད་དེ་ཨ་ནི་དད་པ་མ་ཡིན་པའི་གི་ཨ་ནི་ཤུགས་ལ་གྲུབ་འགྲོ་གི་འདུག་བསམ་གྱི་འདུག་དེ་ག་ནང་བཞིན་ཨ་ནི་ང་རང་ཚོའི་རྨོངས་དད་དེ་དད་པ་ཡིན་ཟེར་མང་པོ་བཤད་བསྡད་པ་ཡིན་ན་ཅིག་ང་རང་ཚོའི་གི་སྐྱོན་འདྲ་བོ་ཆེན་པོ་ཞིག་མཐོང་གི་འདུག་ང་རང་ཚོ་ནང་པ་སངས་རྒྱས་པའི་གི་གྲུབ་མཐའ་ཨ་ནི་མ་སྦྱངས་པའི་སྐྱོན་མང་པོ་ཞིག་མཐོང་གི་རེད། གང་ཡིན་ཟེར་ན་ཨ་ནི་ཕྱི་རོལ་ཨ་ནི་ཕྱི་ལོགས་ནས་ཨ་ནི་མི་མང་པོ་ཅིག་གིས་ཨ་ནི་ནང་པ་སངས་རྒྱས་པའི་གི་ཨ་ནི་གཞུང་ནང་ལ་རྨོངས་དད་ཟེར་དེ་ཨ་ནི་མེད་པ་ཡིན་ཙང་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལ་འཇུག་གི་ཡིན་ཟེར་ནས་དེ་འདྲས་ཅིག་མང་པོ་གསུང་གི་འདུག་དེ་སོང་ཙང་དེ་ནས་ད་ལྟ་གནས་སྐབས་ཅིག་དེ་ཙམ་ཡིན། དེ་གཞུག་ལ་ཡང་མང་པོ་ཞུ་ཆོག་ཅེས། ཐུགས་རྗེ་ཆེ། ལགས་སོ། རིན་པོ་ཆེ་ཐུགས་རྗེ་ཆེ། དེ་ནས་དུས་ཐོག་ལ་ཏག་ཏག་ཚར་སོང་། དཔེ་མེད་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེའི་རྗེས་ལ་ང་རང་ཚོ་སྒྲུབ་ཕྱོགས་དང་དགག་ཕྱོགས་གཉིས་ཀའི་གི་ཐོག་ནས་བརྗོད་གཞི་ད་རྨོངས་དད་དད་པ་ཡིན་མིན་གྱི་ཐོག་རེད། བརྗོད་གཞི་དེ་བཏིང་ཚར་བ་རེད། ད་ང་ཚོ་དེ་གོམ་པ་གཉིས་པ་དེ་རྩོད་གླེང་གི་དངོས་གཞི་ལ་ཐུག་པ་རེད། རྩོད་གླེང་གི་དངོས་གཞི་ལ་ཐུག་དུས་ད་འདིའི་ཐོག་ལ་ག་རེ་ཡོད་རེད་ཟེར་ན། སྤྱིར་བཏང་དགག་ཕྱོགས་སྒྲུབ་ཕྱོགས་གཉིས་ཀའི་གི་ཐོག་ལ་ཡང་སྐར་མ་30ཡོད་རེད། ཡར་མར་རྩོད་གླེང་གནང་ཡང་ཕན་ཚུན་རྩོད་གླེང་གནང་ཡང་སྐར་མ་30ཡོད་རེད། སྐར་མ་30ཡོད་རེད་དེ་ཡིན་ན་ཡང་། འདིའི་ནང་དུ་ལ་ཨ་ནི་མི་རེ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 ་ལ་སྐར་མ་གསུམ་རེ་གསུམ་རེ་གི་ད་ལྟ་དུས་ཚོད་ཀྱི་ཐོབ་སྐལ་ཅིག་ཡོད་རེད། འདིའི་དུས་ཚོད་ནས་ཚང་མས་ཀྱི་དགོངས་པ་བཞེས་རོགས་གནང་། སྐར་མ་གསུམ་རེ་གསུམ་རེ་གི་ཐོབ་སྐལ་ཡོད་རེད། སྐར་མ་གསུམ་རེ་ཚར་བ་དུས་ཚོད་ཡུན་དེ་ཟིན་པ་དང་ལམ་སང་དེ་ནས་སྐད་རྒྱག་འོང་རེད། འདིའི་དུས་ཐོག་ལ་བཞག་རོགས་གནང་། ད་འདིའི་ནང་ལ་དྲི་བ་བཏང་མཁན་ཡིན་ན་ཡང་རེད། ཕར་ལུང་རིགས་ཀྱི་ཐོག་ནས་དགག་པ། ལུང་རིགས་ཀྱི་ཐོག་ནས་དགག་པ་དང་སྒྲུབ་པ་གཉིས་ཀའི་ཐོག་ནས་གནད་ལ་འཁེལ་བ། འདི་ལ་ཡང་རྒྱབ་ལྗོངས་ཀྱི་སྐད་ཆ་མང་པོ་ཅིག་བཤད་དགོས་ཡ་མེད་པ། ལུང་དང་རིགས་པའི་ཐོག་ནས་རྨོངས་དད་དད་པ་ཡིན་པ་དང་རྨོངས་དད་དད་པ་མ་ཡིན་པ་འདི་སྒྲུབ་དགོས་ཀྱི་ཡོད་རེད། ལུང་དང་རིགས་པའི་ཐོག་ནས་སྒྲུབ་དགོས་ཀྱི་ཡོད་རེད། དེ་ཡང་དེ་ནས་ཅིག་དག་པ་གསལ་བ་བརྗོད་བྱ་འདི་ཚོ་དག་གསལ་གྱི་ཐོག་ནས་དེ་ནས་དཔེ་གསལ་པོ་ཞིག་གསུང་རོགས་གནང་ཞུ་ཡ་ཡིན། དེ་ནས་འདིའི་ཐོག་ལ་ད་དང་པོ། ཁ་པ་ནས། སྒྲུབ་ཕྱོགས་ཁ་པ་ནས་དབུ་འཛུགས་གནང་རོགས་གནང་། ད་ཐོག་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་དེ་རིང་ང་ཚོ་གི་འདི་བརྗོད་གཞི་དེ་ད་རྨོངས་དད་དེ་དད་པ་ཡིན་དང་མིན་ཟེར་ནས་སྐོར་ལ་རེད། ད་དེ་ལ་ད་ལྟ་སྤྲུལ་སྐུ་གིས་གསུངས་པ་ནང་བཞིན་ཡིན་ན་ད་རྨོངས་དད་དེ་མཐའ་གཅིག་ཏུ་དད་པ་མ་རེད་ཟེར་ནས་ཞུས་སོང་། ད་དང་པོ་ང་ཚོ་རྨོངས་དད་དེ་དད་པ་ཡིན་མིན་སྐོར་ལ་ཅི་ནང་དུ་དང་པོ་དད་པ་དེ་ག་འདྲ་ཅིག་ཡིན་མིན་ངོས་འཛིན་དགོས་ཡ་ཅིག་ གལ་ཆེ་པོ་རེད་དྲན་གྱི་འདུག་ད་དེ་རྨོངས་དད་དེ་ལ་ད་ལྟ་ཁོང་གིས་གསུངས་པ་ནང་བཞིན་ཡང་རྨོངས་པ་དེ་ལ་རྣམ་པ་མི་འདྲ་བ་གཉིས་ཡོད་ཟེར་ནས་གསུངས་པ་རེད། དེ་རིང་སྐབས་སུ་བབས་པའི་འདི་ནི་ཅང་རྨོངས་དད་ཞེས་པ་དེ་ཡིན་ན་འདྲ། ད་རྒྱུ་མཚན་ཡང་དག་པའི་ཤེས་པའི་སྒོ་ནས་དད་པ་བྱས་པ་ཡིན་ན་འདྲ། གང་ལྟར་ཀྱང་ལས་འབྲས་ལ་ཡིད་ཆེས་པ་ཅིག་ད་དགོས་ཡོད་པ་རེད། དེ་དགོས་པ་ཡང་མངོན་པ་ཀུན་བཏུས་ནང་ལ་ཡོད་པ་ཉིད་དང་ཡོན་ཏན་གཅིག་དང་། ནུས་པ་རྣམས་ལ་མངོན་པར་ཡིད་ཆེས་པ་གསུངས་གནང་འདུག་ད་དེ་ལས་རྒྱུ་འབྲས་ལ་ངེས་པར་དུ་ཡིད་ཆེས་པ་ཅིག་དགོས་ཡོད་པ་རེད། ད་དེ་རྨོངས་དད་ཐམས་ཅད་དེ་དད་པ་མ་རེད་ཟེར་ནས་བཤད་དགོས་པ་ཡིན་ན། ཏོག་ཙམ་དཀའ་ལས་འདུག་དྲན་གྱི་འདུག་ག་རེ་ཡིན་ཟེར་ན། དེང་སང་འཛམ་བུ་གླིང་འདིའི་སྒང་ལ་ད་ནང་ཆོས་ལ་ད་ཁས་ལེན་མཁན་གྱི་མི་དུང་ཕྱུར་5་ལྷག་ཙམ་དྲུག་ཙམ་ཡོད་རེད། དེའི་ནང་ནས་བརྒྱ་ཆ་70་80་ཙམ་ཅིག་དེ་རྨོངས་དད་ཀྱི་སྒོ་ནས་ཆོས་སྒྲུབ་པ་དང་། རྨོངས་དད་ཀྱི་སྒོ་ནས་ཕྱག་འཚལ་བ་དང་སྐོར་ར་འགྲོ་ཡ། འོ་དེ་འདྲ་ཅིག་མ་གཏོགས་དངོས་སུ་ཁོ་རང་གི་ད་དད་པ་བྱེད་ས་གི་ཡུལ་དེ་གི་ཡོན་ཏན་ཁྱད་ཆོས་ནུས་པ་མཐུ་དང་བྱིན་རླབས་ཆ་ཚང་མ་ཅིག་ཧ་གོ་ནས་དེ་འདྲ་དད་པ་བྱེད་མཁན་ཅིག་ཕལ་ཆེར་དཀའ་ལས་ཁག་པོ་རེད་དྲན་གྱི་འདུག་ད་དེ་རིང་འདི་ཡི་ནང་ནས་རྨོངས་དད་ཞེས་པ་དེ་ག་འདྲ་ཅིག་ལ་ངོས་འཛིན་དགོས་ཟེར་ན། རང་ཉིད་ཀྱི་དད་པ་བྱེད་ས་གི་ཡུལ་དེ་གི་རྒྱུ་མཚན་ཐམས་ཅད་ཧ་མ་གོ་བ་ཡིན་ན། གང་ལ་གང་འཚམ་ཅིག་ཧ་གོ་ནས་དེ་ལ་དེ་ད་ག་རེ་ཟེར་ན་གུས་པ་བྱེད་པ་ཅིག་ལ་ད་རྨོངས་དད་ཟེར་བཞག་རེད་མ་གཏོགས། དེ་ཅི་གང་ཧ་མ་གོ་ནས་དེ་ལ་གུས་པ་བྱེད་ས་ཅིག་གང་ཟེར་གི་དེ་རྨོངས་དད་ཡིན་ཟེར་ནས་ངོས་འཛིན་མེད་ལ་བྱས་པ་ཡིན། ད་དེ་མི་ག་རེ་ལབ་དགོས་རེད། ད་མི་ཐམས་ཅད་ཀྱི་རྒྱུད་ལ་དེ་འདྲ་བོ་གི་དད་པ་དེ་མེད་པ་སོང་ན། རྨོངས་དད་དེ་དད་པ་མ་ཡིན་སོང་ན། དེ་དེའི་རྒྱུད་ལ་དད་པ་ཡོད་མ་རེད། དེ་དད་པ་མེད་པ་ཡིན་ན། མཉམ་མེད་སྒམ་པོ་པ་གིས་ག་འདྲ་གསུངས་རེད་ལབ་ན། སློབ་མ་ལ་དད་པ་མེད་པ་ཡིན་ན། བླ་མ་ལ་གདམས་ངག་ཡོད་ཀྱང་མི་ཕན་ཏེ། དཔེར་ན། བ་ལ་འོ་མ་ཡོད་ཀྱང་བེའུ་ལ་སྐེ་མེད་པ་དང་འདྲ་གསུངས་པ་རེད། དེ་མ་ཚད། བཀའ་འགྱུར་འདུལ་གཞི་ལས། མ་དད་པ་ཡི་སེམས་ཀྱིས་ནི། རྫོགས་སངས་རྒྱས་ཀྱིས་བཤད་པ་ཡི། དམ་ཆོས་བཤད་པར་མི་ནུས་སོ་ཟེར་ནས། ད་དད་པ་མེད་མཁན་གྱི་མི་གཅིག་ཡིན་ན་རྫོགས་པའི་སངས་རྒྱས་ཀྱིས་ཡང་དམ་པའི་གི་ཆོས་ཟེར་བ་དེ་ཤེས་མ་རེད་ལ། ད་དེ་དད་པ་མེད་པའི་གི་དེ། དེ་འདྲ་བོ་དང་རྨོངས་དད་དེ་དད་པ་མ་ཡིན་ན། ད་དེའི་རྒྱུད་ལ་དད་པ་ཡང་དག་པ་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་དེ་ཁོ་ཚོ་གི་དགེ་བ་སྒྲུབ་པ་དང་སྡིག་པ་སྤོང་བ་དང་དམ་པའི་གི་ཆོས་ཟེར་བ་དང་འདི་འདྲ་བྱས་པའི་ཧ་གོ་ལས་རྒྱུ་འབྲས་ཟེར་བ་དེ་ཕལ་ཆེར་ཧ་གོ་ས་མ་རེད་དྲན་གི་འདུག་དེ་མ་ཚད། སངས་རྒྱས་ཕར་ཕྱིན་ཡི་མདོ་བྱས་ལ། སྲིད་པའི་ནད་ཀྱིས་དད་པ་ཆུང་བ་ཡིས། སངས་རྒྱས་བྱང་ཆུབ་ཤེས་པར་མི་ནུས་སོ་ཟེར་ནས་ཡང་དེ་ལུང་གིས་བསྒྲུབས་ཡོད་རེད། ད་གལ་སྲིད་ཁོ་གི་རྒྱུད་ལ་དད་པ་དེ་མེད་པ་ཡིན་སོང་ན། དེ་འདྲ་བོ་གི་ད་ལུང་མང་པོ་ཅིག་ད་ནི་འགལ་གི་འདུག་དྲན་གི་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ད་རྨོངས་དད་དེ་ཡང་རྨོངས་དད་ཁོ་རང་དེ་ཡང་། ཐུགས་རྗེ་ཆེ། དུས་ཚོད་ཟིན་སོང་། ལུང་རིགས་འཇམ་དཔལ་གླིང་ནས་རིག་འཛིན་རྡོ་རྗེ་རིག་འཛིན་རྒྱ་མཚོ་ནས་ད་ལྟ་སྒྲུབ་ཕྱོགས་ནས་རྨོངས་དད་དད་པ་ཡིན་ཟེར་ནས་ད་ལྟ་ལུང་རིགས་གཉིས་ཀྱི་ཐོག་ནས་ཕར་གྲུབ་པ་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། འདིའི་རྗེས་ལ་དགག་ཕྱོགས་ནས་ཁ་པ་ཀརྨ་ལེགས་བཤད་གླིང་ནས་ཕུར་སངས་ནས་ད་ལུང་རིགས་གཉིས་ཀྱི་ཐོག་ནས་ད་རྨོངས་དད་དད་པ་མིན་ཟེར་ཅིག་གྲུབ་རོགས་གནང་ཞུ་ཡ་ཡིན། དུས་ཚོད་འགོ་ཚུགས་པ་ཡིན། ཐོག་མར་རྩོད་གླེང་གི་འདུ་ཚོགས་འདིར་ཕེབས་པའི་ཨ་ནི་དགེ་འདུན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་སྒྲུབ་ཕྱོགས་ནམ་ནས་ད་རྨོངས་དད་དེ་དད་པ་ཡིན་ཟེར་ལབ་ཡོང་པ་ལ། རྨོངས་དད། དང་པོ་རྨོངས་དད་ཞེས་པ་དེ་ཁོ་རང་གསལ་ཁ་འདྲ་བོ་ཐག་འགྲོ་རག་འགྲོ་ཞེ་དྲག་འགྲོ་མ་སོང་། ད་དེ་རྨོངས་དད་ཟེར་ཡོང་སོང་པ་ལ་རྨོངས་ཟེར་དེ་ཨ་ནི་དང་པོ་ག་རེ་ཞུ་བ་ཡིན་ན། ཨ་ནི་འདི་ལ་དགྱེས་པ་མི་བསྐྱོད་རྡོ་རྗེ་གིས་རྨོངས་ཟེར་དེ་ལས་འབྲས་དང་བདེན་པ་དང་ཨ་ནི་དཀོན་མཆོག་གསུམ་གྱི་དཀོན་མཆོག་གསུམ་མི་ཤེས་པར་མི་བསམ་ཞིང་རྨོངས་པ་དང་མ་རིག་པ་དང་གཏི་མུག་བཅས་ཞེས་རྣམ་གྲངས་སོ་སོ་ལས་འཛིན་པ་ལ་རྨོངས་ཟེར་དེ་དེ་འདྲས་ལ་ངོས་འཛིན་གནང་འདུག་འདི་ནས་དད་པ་ཟེར་དེ་ག་རེ་ཟེར་ན། ད་གིན་རིན་པོ་ཆེ་ལགས་ཀྱིས་ཞུས་པ་ནང་བཞིན་སེམས་ཉོན་མོངས་པའི་རྙོག་པ་དང་བྲལ་བྱེད་ཀྱི་དང་བ། འདི་འདྲའི་ཞུས་ཡོང་དུས་ཙམ་པ་ལ་ད་རྨོངས་དད་ཟེར་དེ་ལས་འབྲས་དང་བདེན་པ་དཀོན་མཆོག་གསུམ་སོགས་གང་ཡང་མི་ཤེས་པའི་ཐོག་ནས་ཨ་ནི་དད་པ་བྱེད་པ་ཅིག་ལ་ཨ་ནི་རྨོངས་དད། ཕལ་ཆེར་འདི་འདྲ་མི་འགྲོ་བསམ་གྱི་འདུག་ད་ནི་དད་པ་ཟེར་དེ། སེམས་ཉོན་མོངས་པའི་རྙོག་པ་དང་བྲལ་བྱེད་ཀྱི་ཨ་ནི་དང་བ་ཟེར་ལབ་སོང་པ་ལ་དེ་འདྲའི་ཅིག་ལ་དད་པ། ཨ་ནི་གཙོ་བོ་དེ་ཉོན་མོངས་རྨོངས་དད་དེ་དད་པ་མ་ཡིན་པའི་ད་སྒྲུབ་བྱེད་འདྲ་བོ་སྐོར་ཟེར་ན། རྨོངས་དད་དེ་མ་དད་པ་ཆགས་འགྲོ་གི་རེད། ག་རེ་ཟེར་ན་རྨོངས་དད་དེ་མ་དད་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་མཛོད་ནང་ལོགས་ལ་དགྱེས་པ་མི་བསྐྱོད་རྡོ་རྗེ་གིས། དད་པའི་མི་མཐུན་ཕྱོགས་སེམས་མ་དང་བ། དེ་ནི་ཅི་ལ་མ་དད་པ། དེ་ལ་སོང་པ་ལ་ད་གི་དེ་རྨོངས་དད་དེ་ཨ་ནི་སེམས་ཉོན་མོངས་པ་དང་བཅས་པའི་སྒོ་ནས་སེམས་མ་དང་བ་ཅིག་ཡིན་དུས་ཆ་ནས་དེ་རིགས་མ་དད་པ་རེད། དད་པ་མ་ཡིན་ཟེར་ནས་ཞུ་གི་ཡིན། དེ་ནས་རྨོངས་དད་ལ་ཕྱིན་ཅི་འདྲ་བོ་དཔེ་འདྲ་བོ་བཤད་པ་ཡིན་ན་ང་ཚོ་བལ་ཡུལ་ལ་བཞེད་ཚུལ་འདྲ་བོ་དང་ལབ་སྟངས་འདྲ་བོ་ཅིག་ཡོད་རེད། དཔེར་ན་ང་ཚོ་ལམ་ཁ་ལ་འགྲོ་ཡིན་དུས་ཙམ་པ་ལ། ཞི་མི་ནག་པོ་ཞིག་གིས་ལམ་བཀག་ནས་འགྲོ་ཡིན་ན། ལམ་བཀག་ནས་འགྲོ་ཡིན་ན་ཨོ་ད་དེ་ནས་མཉམ་པ་ཅིག་འཕྲད་སོང་ད་ད་བྱུང་སོང་ད་ཞེས་ནས་འགྲོ་གི་ཡོད་མ་རེད། དེ་བསྡད་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ཞི་མི་ནག་པོ་གིས་ལམ་བཀག་སོང་ཞེས་ནས་དེ་སྐར་མ་5་འདྲ་བོ་དང་སྐར་མ་10་འདྲ་བོ་དེ་ནས་གཞི་ནས་ལྔ་པས་འགྲོ་གི་ཡོད་རེད། དེ་འདྲའི་དད་པ་བྱས་ནས་དེ་འདྲའི་ཨ་ནི་རྒྱུ་མཚན་གང་ཡང་མ་ཤེས་པ་དང་དེ་འདྲའི་བྱེད་པ་དེ་དེ་འདྲའི་ཅིག་ལ་རྨོངས་དད་ལས་ཅིག་ལ་ངོས་འཛིན་བྱེད་ཀྱི་ཡིན། དེ་ནས་དད་པ་བྱ་ཡ་དེ་དེ་འདྲའི་མ་ཡིན་པ་ཅིག་ཁོ་རང་གི་གནས་ཚུལ་ལམ་ཆོས་ཀྱི་རྩ་བ་འདྲ་བ་སྙིང་པོ་འདྲ་བ་ཤེས་པའི་ཐོག་ནས་ཨ་ནི་འདི་ལ་དང་བ་ལ་ན་སེམས་དང་བ་ལ་དེ་འདྲའི་སྐྱེས་པ་ལ་དེ་ལ་ཨ་ནི་དད་པ་ཅན་དུ་ཞུ་གི་ཡིན། འདི་ནས་རྒྱུ་མཚན་ག་རེ་ཟེར་ན། རིན་ཆེན་ཕྲེང་བ་ལ་ནང་ལ་ཡང་། འདུན་དང་ཞེ་སྡང་འཇིགས་པ་དང་། རྨོངས་པས་གང་ཞིག་ཆོས་མི་ལྟ་ལབ་འདུག་ལ། དེ་འདྲའི་སེམས་ཀྱི་སེམས་རྨོངས་དད་དེ་སེམས་ཉོན་མོངས་པ་དང་བཅས་པའི་ཐོག་ནས་བཤད་པ་ཡིན་ཙང་དེ་འདྲའི་ཆོས་དེ་ལ་ཆོས་ཡོད་མ་རེད། དགེ་བ་ཅིག་ཐོབ་ཡོད་མ་རེད། ཐོབ་ཡོད་མ་རེད། དེ་ཙང་དེ་འདྲ་བ་རྨོངས་དད་དེ་ཨ་ནི་དད་པ་མ་ཡིན་ཟེར་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་དེའི་རྗེས་ལ་སྒྲུབ་ཕྱོགས་ནས་ག་པ་ཐོས་བསམ་ནོར་གླིང་ག་ཚ་གླིང་ནས་སྐལ་བཟང་རྒྱ་མཚོ་ལགས་ནས་རྨོངས་དད་དད་པ། སྐལ་བཟང་ཁྱེད་རེད་པས། གྲུབ་ཚར་བ། ག་པ་སུ་རེད་ད། དེའི་རྗེས་ལ་ཝེ་ཇར་བི་དའི་གཙུག་ལག་ཁང་ནས་གཙུག་ལག་སློབ་གཉེར་ཁང་ནས་བློ་བཟང་དབང་ཕྱུག་ནས་རྨོངས་དད་དད་པ་ཡིན་མིན། རྨོངས་དད་དད་པ་ཡིན་ཟེར་དེ་ནས་ཅིག་གྲུབ་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ་ལགས། ཨ་ནི་ཐོག་མར་ཐམས་ཅད་ལ་དགོང་མོ་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ད་རྨོངས་དད་དད་པ་མ་ཡིན་ཟེར་ནས་ཨ་ནི་དགག་ཕྱོགས་ཀྱི་མཆེད་གྲོགས་རྣམ་པས་གསུངས་གནང་སོང་། ག་འདྲས་གསུངས་གནང་སོང་ལབ་པ་ཡིན་ན་ཐད་ཀར་ཞུ་བཞག་པ་ཡིན་ན་རྨོངས་དད་ལབ་མཁན་དེ་ལ་དཔེར་ན་གང་ཟག་ཅིག་གི་སྐྱེས་བུ་རྨོངས་དད་དཔེར་ན་དཔའ་བོ་ཅིག་གིས་ཡོན་ཆབ་ཕུལ་ཐེབས་པ་དེ་ཡང་དེའི་རྗེས་སུ་རང་གི་བུ་དེ་ཡང་ཡོན་ཆབ་ཕུལ་གྱི་ཡོད་སྙམ་པ་དེ་འདྲས་ཅིག་ལ་ཡང་སེམས་གཙང་མ་མེད། དེ་འདྲས་ག་འདྲས་ལབ་ཐུབ་ཀྱི་ཡོད་ན་རྒྱུ་མཚན་ག་རེ་རེད་ལབ་དུས་ཙམ་པ་ལ་རྨོངས་དད་ལ་སེམས་གཙང་མ་ནམ་ཡང་སྲིད་ཀྱི་མ་རེད། འོ་ཐད་ཀར་དེ་འདྲས་གསུངས་གནང་སོང་རེད་བ། ད་ང་རང་ཚོ་སྤྱི་བཏང་གི་ད་རྨོངས་དད་དད་པ་ཡིན་ཟེར་ན་ལུང་གི་རྒྱབ་སྐྱོར་ད་དམིགས་བསལ་གྱི་ཡོད་མ་རེད། འདི་ལ་དགོངས་འགལ་མེད་པ་ཞུ་བ་ཡིན། རྒྱུ་མཚན་ག་རེ་རེད་ལབ་དུས་ཙམ་པ་ལ་དེང་དུས་ཀྱི་རྩོད་གཞི་ཐུག་བསྡད་ཀྱི་ཡོད་རེད། ད་འདི་ལྟ་བུ་དོན་ལ་སྔ་མ་གནས་པ་ཡིན་ན་ཡང་ཐ་སྙད་གསར་བ་ཕྱིས་སུ་དུས་རབས་21པ་ལ་བྱུང་བསྡད་པ་རེད། རེད་བ། ད་འདི་ཡིན་དུས་ཙམ་པ་ནས་ད་དེང་སང་གི་མཁས་པས་བརྩམས་ན་མ་གཏོགས་གཞན་རེད་བ། ད་ལུང་རྒྱབ་སྐྱོར་དྲང་ཡས་མི་འདུག་འདི་ལ་དགོངས་འགལ་མེད་པ་ཞུ་ཡ་ཡིན། ད་དེ་ལས་ལྷག་ང་རང་ཚོ་སྤྱི་བཏང་རྨོངས་དད་དད་པ་ཡིན་ཚུལ་གྱི་སྐོར་ལ་བཤད་པ་ཡིན་ན། ད་དེང་སང་གི་གནས་སྟངས་ཀྱི་དབང་གིས་དང་ཨ་ནི་དེང་སང་གི་གནས་ཚུལ་དང་མཐུན་པ་རང་རེའི་སྤྱི་ཚོགས་ལ་བལྟ་བ་ཡིན་ན་ཡང་། ཐོག་མར་ད་འཛམ་བུ་གླིང་ཟེར་ན་མི་འདུག་ང་རང་ཚོའི་སྤྱི་ཚོགས་སྒང་ལ་རྐང་པ་སྤོས་མཁན་དེ་སུ་རེད་ཟེར་ན་རང་རེའི་མེས་པོ་ལ་སོགས་པ་ཆགས་བསྡད་ཀྱི་ཡོད་རེད། རང་རེ་གི་མེས་པོ་དེ་ཉིད་ཀྱིས་དང་པོ་རྐང་པ་བཞག་དེའི་རྗེས་སུ་ད་ཕ་མ་རིམ་བཞིན་ང་ཚོ་སླེབས་འགྲོ་གི་ཡོད་རེད། ཡིན་དུས་ཙམ་པ་ནས་རྒྱུ་དཔའ་བོ་ཡི་རྒྱུ་ལ་དད་པ་ཡོད། དད་པ་ཡོད་པ་ལ་བརྟེན་ནས་ད་ང་རང་ཚོ་ལ་སྤྱི་བཏང་གི་ཆོས་ཀྱི་སྐལ་པ་ཐོབ་བསྡད་ཡོད་རེད། ད་ལྟ་ཨ་ནི་ཕལ་ཆེ་བ་ལ་དེ་ལྟར་ཡིན་ས་ལས་གངས་ལྗོངས་ཀྱི་ཕྱོགས་སུ་ཡང་ད་ག་རང་རེད་ལ། རྒྱུ་མཚན་ག་རེ་རེད་ཟེར་ན། དཔའ་བོ་ཡིས་ཡང་ན་ཕ་མ་ལ་སོགས་པ་དེ་ཉིད་ཀྱིས་ཆོས་ལ་དད་པ་བྱེད། དེ་ལྟ་བུ་དད་པས་ད་འབྲས་བུ་ཟེར་ན་མི་འདུག་ཕན་ཡོན་ཟེར་ན་མི་འདུག་འདི་ལ་བརྟེན་ནས་ང་རང་ཚོ་ལ་ཨ་ནི་ཐོས་བསམ་གྱི། ད་ད་ལྟ་ང་རང་ཚོ་ཐོས་བསམ་གྱི་ད་བཤད་སྒྲུབ་ཟེར་ན་མི་འདུག་འོ་འདི་སྒང་ལ་ཞུགས་པའི་གོ་སྐབས་ཟེར་ན་སྐལ་པ་དེ་འདྲ་ཐོབ་བསྡད་ཡོད་རེད། རེད་བ། ཐོབ་པའི་རྒྱུ་མཚན་དེ་གཙོ་བོ་ག་རེ་རེད་ཟེར། དེ་དག་གི་རྒྱུ་ལ་དད་པ། དེ་ལྟ་བུ་དད་པ་དེ་ཡང་ཡིད་ཆེས་པའི་དད་པ། ད་ཧ་ལམ་ཧ་ལམ་མ་བཤད་ན་ནི་ང་རང་ཚོ་འདི་བཤད་ན་འགྲིག་གི་འདུག་རྒྱུ་མཚན་ག་རེ་རེད་ཟེར་ན་དེ་དག་གི་རྒྱུ་ལ། རྒྱུ་མཚན་ཕྲ་ཞིང་ཕྲ་བ་དང་ཡང་དག་པ། གནས་ལུགས་ཀྱི་དོན་ཇི་བཞིན་དེ་འདྲའི་རྟོགས་པ་དང་ཡོད་མ་རེད། ངེས་ཤེས་ཡང་གཏིང་ཚུགས་པོ་དེ་འདྲ་སྐྱེས་ད་ཧ་ལམ་ལབ་ཤེས་ཀྱི་མི་འདུག་རེད་བ། ཡིན་ན་ཡང་དེ་དག་གི་ཁ་ཤས་ལ་ཡོད་སྲིད་པ་རེད། དེ་ལས་ཡིན་ན་ཡང་མེད་རྒྱུ་གི་ཕྱོགས་ལ་བལྟ་བསྡད་པ་ཡིན་ན་ཡང་ཕན་ཡོན་གཅིག་ལ་བསམ་བློ་བཏང་དུས་སྒང་ནས་ འོ་ཕན་ཡོན་འདི་དག་གནས་བསྡད་ཡོད་རེད། ད་དེ་ལྟ་བུ་དད་པ་དེ་ག་རེ་ལ་བཞག་དགོས་རེད་ཟེར་ན། ད་རྨོངས་པའི་དད་པ་ལས་ལོགས་སུ་ཡོད་པ་བཞག་ཐབས་མི་འདུག་ར། ད་འདི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རྨོངས་དད་དད་པ་ཡིན། རེད་བ། གཙང་མ་གཙང་རྐྱང་རེད་འདུག་བ། རྨོངས་དད་དད་པ་ཡིན། ད་སྒྲུབ་ཕྱོགས་ཀྱི་འདི་མ་གྲུབ་ན་གཞན་འགྲོ་ས་མི་འདུག་ད་འདི་ཡིན་དུས་ཙམ་པ་ནས་རེད་བ། སྤྱི་བཏང་གི་ད་ང་རང་ཚོ་ད་ལྟ་ཡང་འཛམ་བུ་གླིང་ད་ད་གིན་རང་རེའི་སྤྱི་ཚོགས་ཀྱི་སྐོར་ལ་བཤད་པ་རེད། ད་འདི་ཡིན་དུས་འདི་ལས་ལྷག་འཛམ་བུ་གླིང་གི་སྐད་ཆ་བཤད་པ་ཡིན་ན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བློ་བཟང་དབང་ཕྱུག་ལགས། ད་ལྟ་ནི་ང་ཚོ་ཀ་ཁ་ག་ང་དེ་ཏོག་ཙམ་ཡར་མར་ཏག་ཏག་འདྲ་བོ་ཞིག་འགྲིག་གི་མི་འདུག་དགོངས་དག་ཞུ་ཡ་ཡིན། ད་འདིའི་རྗེས་ལ་ང་རང་ཚོ་རྨོངས་དད་དད་པ་ཡིན་པའི་ཡིན་ཟེར་གྱི་སྒྲུབ་ཕྱོགས་ཀྱི་ཐོག་ནས་མར་དགག་ཕྱོགས་ཀྱི་ཐོག་ནས་ཨ་ནི་ཅིག་གསུང་རོགས་གནང་། ད་འདིའི་རྗེས་ལ། འོ་ལགས་སོ། ཨ་ནི་སྐབས་བབ་ཀྱི་རྩོད་གླེང་འདིར་དངོས་སུ་ཆིབས་བསྒྱུར་གནང་བའི་ཨ་ནི་སྐྱབས་རྗེ་འཇམ་མགོན་རིན་པོ་ཆེ་མཆོག་དབུས་པའི་ཨ་ནི་མཁན་སློབ་དགེ་བའི་བཤེས་གཉེན་དང་བླ་སྤྲུལ་རྣམ་པ་དང་ཨ་ནི་འདི་དང་མཐུན་པའི་ཨ་ནི་དགེ་འདུན་ཆོས་གྲོགས་ཡོངས་ལ་འཚམས་བཀྲ་ཤིས་བདེ་ལེགས་ཞེས་ཞུ་རྒྱུ་དང་ཆབས་ཅིག་སྐབས་འདིར་ཨ་ནི་ང་རང་ཨ་ནི་གླེང་བར་བྱ་བའི་རྨོངས་དད་དེ་དད་པ་མ་ཡིན་ཞེས་ཞུ་མཁན་ཕྱོགས་ནས་ཡིན་པ་སོང་ཙང་ཨ་ནི་རྨོངས་དད་དེ་དད་པ་མ་ཡིན་ཞེས་ཞུ་ཡིན་རོ། སྤྱིར་བཏང་ཨ་ནི་སྒྲུབ་ཕྱོགས་རྣམ་པ་ནས་ཨ་ནི་སྤྱིར་བཏང་མང་པོ་ཞེ་པོ་ཅིག་གསུངས་གནང་སོང་། དེ་ཐོག་ཡག་པོ་ཡང་གསུངས་གནང་སོང་རོ། ཨ་ནི་རྒན་རྣམ་པས་ག་རེ་གསུངས་གནང་སོང་ཟེར་ན་རོ། ཨ་ནི་ད་སྐབས་སུ་བབ་པ་ནི་སྤྱིར་བཏང་ནི་ད་རྨོངས་དད་ག་རེ་ཟེར། ད་ཡིན་རྒན་གྱིས་ག་རེ་གསུངས་གནང་སོང་ཟེར་ན། རྨོངས་དད་ལབ་ཡ་དེ་སྔོན་མ་ཐ་སྙད་དེ་འདྲ་ཡོད་མ་རེད། དུས་རབས་21ལ་གསར་པ་བྱུང་བ་རེད་གསུངས་གནང་སོང་ར། འདི་བདེན་པ་རེད་ར། རྨོངས་དད་ལབ་ཡ་དེ་སྔོན་མ་དེ་འདྲའི་དམིགས་བསལ་གྱི་ཐ་སྙད་དེ་འདྲ་ཡོད་རྒྱུ་མ་རེད་ར། ཡིན་ན་ཡང་དེང་སང་དེང་དུས་ཐ་སྙད་གསར་པ་བྱུང་བ་ཡིན་ན་ཡང་ཨ་ནི་རྨོངས་དད་དེ་དད་པར་བཞག་དགོས་ན་དད་པ་དེ་ཨ་ནི་ང་ཚོ་དགེ་བ་ཡིན་ཙང་རྨོངས་དད་དེ་དད་པ་ཡིན་དགོས་རེད་ར། ཨ་རེད། སོང་ཙང་ཨ་ནི་རྨོངས་དད་དེ་དད་པ་ཡིན་སོང་ན་ཨ་ནི་དགེ་བ་ཡིན་ཙང་ཨ་ནི་དགེ་བ་ཡིན་ན་ང་ཚོ་བླང་བྱ་ལ་བཞག་དགོས་པ་སོང་ཙང་། ཡིན་ན་ཡང་དེང་དུས་ཀྱི་མཁས་པ་ཨ་ནི་ང་ཚོ་ད་མིག་དཔེ་ལྟ་ས་ཡོད་ན་མེད་པ་ཨ་ནི་ད་ནང་བཞིན་གྱི་ཨ་ནི་ད་སྤྱིར་བཏང་ཕྱི་ལོགས་ཀྱི་མཁས་པ་དེ་ཚོ་ད་མཁྱེན་གྱི་ཡོད་ས་མ་རེད། ཡིན་ན་ཡང་ནང་ལོགས་ཀྱི་མཁས་པ་ཨ་ནི་རྒྱལ་དབང་༸གོང་ས་མཆོག་དང་ད་ནང་བཞིན་གྱི་རྒྱལ་མཆོག་17པ་ཆེན་པོ་མཆོག་ཁོང་རྣམ་པའི་གསུང་སྟངས་ལ་ལྟ་ན་རྨོངས་དད་དེ་དོར་བྱ་འདྲ་བོ་ཅིག་ལ་བཞག་གི་ཡོད་རེད་ར། ད་རྨོངས་དད་དེ་དོར་བྱ་ལ་བཞག་དགོས་དུས་ཙམ་པ་ལ། རྨོངས་དད་དེ་དོར་བྱ་བཞག་ཡོང་དུས་ཙམ་པ་ལ་ཨ་ནི་རྨོངས་དད་དེ་དོར་བྱ་སོང་ཙང་ཨ་ནི་འདི་དད་པ་ཆགས་ཐུབ་མ་རེད། དད་པ་ག་རེ་བྱས་ན་དགེ་བ་ཆགས་ཐུབ་མ་རེད། ཨ་རེད། སོང་ཙང་ཨ་ནི་རྨོངས་དད་དེ་དོར་བྱ་ལ་གསུང་བ་དེ་ཨ་ནི་ད་ནང་བཞིན་༸གོང་ས་མཆོག་གིས་ག་རེ་གསུངས་གནང་ཡོད་རེད་ཟེར་ན། དུས་རབས་21པའི་སྐབས་དེར་སླེབས་དུས་ཨ་ནི་ང་ཚོ་ག་རེ་ཟེར། རྨོངས་དད་ཀྱི་དང་གླེན་པའི་ཆོས་ལ་འཇུག་འགྲོ་གི་འདུག་ཟེར། ཨ་ནི་འདི་ག་རེ་ནོར་བ་དང་འཁྲུལ་བ་ཆེན་པོ་ཞིག་རེད་ཟེར་འདི་གསལ་པོ་གསལ་རྐྱང་གསུངས་གནང་ཡོད་རེད་ར། སོང་ཙང་ནི་འདི་རྒྱུ་མཚན་འདི་ལ་ཐུག་ནས་ཨ་ནི་ད་འདི་ཐ་སྙད་གསར་པ་བྱུང་བ་སོང་ཙང་དེང་དུས་ཀྱི་མཁས་པ་ལ་ཁུངས་གཏུགས་དགོས་པ་སོང་ཙང་ཨ་ནི་དེང་དུས་ཀྱི་མཁས་པ་རྣམ་པས་འདི་འདྲ་གསུངས་གནང་གི་འདུག་ཟེར། ད་འདི་ག་རེ་རེད་ཞེས་དྲི་བ་ཅིག་ཕུལ་རྒྱུ་དང་། ད་ག་ནང་བཞིན་གྱི་ཨ་ནི་དད་པ་དེ་ལ་ཨ་ནི་དད་པ་ཡིས་ག་འདྲས་གསུངས་གནང་བ་ཟེར་ན། རྒྱུད་བླ་མ་ལས་རང་བྱུང་རྣམས་ཀྱི་དོན་དམ་ནི། དད་པ་ཉིད་ཀྱིས་རྟོགས་བྱ་ཡིན་ཟེར་བ། ཨ་ནི་འདི་ར་བ་ནི་རྨོངས་དད་རྒྱུད་ལྡན་གྱི་གང་ཟག་དེ་གིས་ཨ་ནི་ག་རེ་རང་བྱུང་རྣམས་ཀྱི་དོན་དམ་ལབ་ཡ་དེ་རྟོགས་ཐུབ་ཀྱི་རེད་རྟོགས་ཐུབ་ཀྱི་མ་རེད་ཟེར་བ། ད་དེ་རྟོགས་མ་ཐུབ་ན་ཨ་ནི་དེ་ག་རེ་རྨོངས་དད་དེ་དད་པ་ཆགས་ཀྱི་མ་རེད་ར། ག་རེ་ཟེར་ན་རང་བྱུང་རྣམས་ཀྱི་དོན་དམ་དེ་དད་པ་ཉིད་ཀྱིས་རྟོགས་བྱ་རེད་ཆགས་དེ་རེད་ར། ད་རྨོངས་དད་དེ་དད་པ་མ་ཡིན་ཞེས་ཞུ་ཡ་རྒྱུ་མཚན་དེ་འདི་འདྲས་ལ་ཁུངས་གཏུགས་ཏེ་འདུག་ཞེས་ཞུ་ཡ་དང་ཞུ་ཡ་ཡིན་རོ། ད་ག་ནང་བཞིན་གྱི་ཨ་ནི་གོང་ཨ་ནི་སྤྲུལ་སྐུ་དང་ད་ག་ནང་བཞིན་ང་ནི་ཆོས་གྲོགས་རྣམ་པས་གསལ་པོ་གསལ་རྐྱང་གསུངས་གནང་སོང་ར། ཨ་ནི་རྒན་རྣམ་པས་གསལ་པོ་གསལ་རྐྱང་གསན་ཡོད་རྒྱུ་རེད་ཞེས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ལྟ་ཕལ་ཆེར་གཏེར་སྒར་འོད་གསལ་གླིང་གི་ཀརྨ་དོན་གྲུབ་ལགས་ཡིན་ས་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་དེའི་རྗེས་ལ། བརྗོད་གཞི་རྨོངས་དད་དད་པ་ཡིན་ཞེས་པའི་སྒྲུབ་ཕྱོགས་ནས་ཕལ་ཆེར་ཡིན་ས་རེད། འདི་ནས་ནས་ད་ལྟ་ཁྱེད་ཀྱི་མཚན་གསུངས་ད། བསམ་གཏན་རབ་བརྟན། ཨོ་ཀ་པ་ནས་རེད་ཤག་ཀརྨ་ཤྲཱི་ནཱ་ལེནྡྲ་བསམ་གཏན་རབ་བརྟན་ནས། ཨ་ནི་རྩོད་ལན་འདིར་ཕེབས་པའི་ཨ་ནི་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནས་གོང་དུ་ཨ་ནི་ད་དགག་ཕྱོགས་ནས་ གསུང་སྐད་ཏོག་ཙམ་མཐོན་པོ་བཀྱག་ན། དགག་ཕྱོགས་ནས་ད་རྨོངས་དད་དེ་དད་པ་མ་རེད་ལབ་ནས་ཅིག་མང་པོ་སྒྲུབ་གནང་སོང་། ཡིན་ན་ཡང་ད་ང་རང་ཨ་ནི་མཐའ་གཅིག་ཏུ་རྨོངས་དད་དེ་དད་པ་རང་ཡིན་ལབ་ཞུ་ཡ་ཡིན། དེ་ནས་གོང་དུ་ད་ཁོང་རྣམ་པས་ད་རྨོངས་དད་དེ་དད་པ་མིན་པའི་སྒྲུབ་བྱེད་མང་པོ་ཞེ་པོ་བཀོད་སོང་སྟེ། ཡིན་ན་ཡང་ད་དེ་སྒྲུབ་བྱེད་ཐམས་ཅད་འདྲེ་ཤར་ཕྱོགས་དུ་བྱས་ནས་གཏོར་མ་ནུབ་ཕྱོགས་དུ་བརྒྱབ་ཟེར་བའི་དཔེ་ལྟར་ད་དེ་འདྲ་གྱུར་སོང་ལབ་ཞུ་ཡ་ཡིན། ད་རྒྱུ་མཚན་གང་ལ་ཞེ་ན། ད་རྨོངས་དད་ཞེས་པ་དེ་ནི་གནས་ལུགས་ཇི་བཞིན་དུ་མ་རྟོགས་པར་ནི་ད་དེ་ལ་དང་དོད་ཡིད་ཆེས་བྱེད་པ་ཅིག་ལ་བཞག་ཡོད་རེད། དེ་ཡིན་ན་ཡང་ད་ཁོང་རྣམ་པ་དེ་ཐོག་ལ་རྩ་བ་ནས་ནི་ད་ག་རེ་ཟེར་ནི་ཞིག་གནད་དུ་ཕོག་པ་ནི་དགག་པ་འདྲ་བོ་ཅིག་གང་སླེབས་མ་སོང་། ད་དེ་ལ་ནི་སྤྲུལ་སྐུ་མཆོག་ནས་ཅིག་ག་རེ་གསུངས་སོང་། ད་རྨོངས་དད་ལབ་ན་རྨོངས་དད་ག་རེ་ཟེར་དད་པའི་ནི་ད་རྒྱུ་སྐབས་སུ་ག་རེ་ཟེར་དད་པའི་རྒྱུ་དེ་ལ་ འོ་ག་རེ་ཟེར། ཨ་ནི་ད་འཇིགས་པ་བཞག་སོང་། དེ་བྱས་ཙང་ད་རྨོངས་དད་དེ་དད་པ་འགྲོ་ས་ཡོད་མ་རེད། འཇིགས་པ་མི་འདུག་ལབ་འདི་འདྲ་གསུངས་སོང་། ད་དད་པ་ཡིན་ན་ཡིན་གཅིག་མིན་གཅིག་འཇིགས་པ་འདྲ་བོ་ཅིག་ད་དགོས་ཀྱི་ཡོད་ས་མ་རེད་དྲན་གྱི་འདུག་རྒྱུ་མཚན་གང་ལ་ཞེ་ན། ད་ཨ་ནི་ག་རེ་ཟེར། ཤཱ་རིའི་བུ། ཤཱ་རིའི་བུ་ཐོག་མར་ད་ག་རེ་ཟེར། ནང་པར་གྱུར་བའི་ཚེ་ན་འཕགས་པ་རྟ་ཐུལ་གྱི་ཨ་ནི་ག་རེ་ཟེར། ཁོང་གི་ད་ཀུན་སྤྱོད་གཞན་དང་མ་འདྲ་བ་ཁྱད་པར་དུ་འཕགས་པ་དེ་ལ་བརྟེན་ནས་སོ་དད་པ་སྐྱེས་རེད་ལབ་གསུངས་ཡོད་རེད། ད་འདི་སྐབས་སུ་ད་ཕལ་ཆེར་ད་ཁོང་གི་རྒྱུད་ལ་ད་ཨ་ནི་ག་རེ་ཟེར། ཨ་ནི་འཕགས་པ་རྟ་ཐུལ་གྱི་སྤྱོད་པ་དེ་ལ་མཐོང་ད་འཇིགས་པ་འདྲ་བོ་སྐྱེ་རྒྱུ་ཅིག་ད་ཡིན་ས་མ་དྲན་འདུག་ཁོང་གི་སྤྱོད་པ་ཁྱད་པར་དུ་འཕགས་པ་མཐོང་ནས་སུ་ད་དེ་ལ་དད་པ་ཅིག་སྐྱེ་བ་རེད་ལབ་ཞུ་ཡ་ཡིན། ད་དད་པའི་རྒྱུད་ལ་ཡིན་གཅིག་མིན་གཅིག་འཇིགས་པ་ཅིག་དགོས་ཀྱི་མི་འདུག་ལབ་ཅིག་ཞུ་ཡ་དེ་དང་། ཨ་ནི་གཅིག་ཆོས་གྲོགས་ཅིག་གིས་ག་རེ་གསུངས་སོང་ཟེར་ན། ད་རྨོངས་དད་ལབ་ཡ་དེ་ཚོ། རྨོངས་པ་ལབ་ཡ་དེ་ཚོ་ལས་འབྲས། ག་རེ་ཟེར། ད་ལས་འབྲས་ལ་རྨོངས་པ་ཅིག་བཞག་དགོས་རེད་ལབ་འདི་འདྲ་གསུངས་སོང་། ད་དེ་རང་ཡིན་ས་མ་དྲན་གྱི་འདུག་རྨོངས་དད་ལབ་ཡ་དེ་ཚོ་ད་མཐའ་གཅིག་ཏུ་ཨ་ནི་ལས་འབྲས་ལ་ཨ་ནི་ག་རེ་ཟེར། མི་ཤེས་པ་ཅིག་བཞག་དགོས་ཀྱི་མ་རེད། རྨོངས་དད་ལབ་ཡ་དུས་སྐབས་སུ་ད་ད་ལྟ་ང་ཚོས་ག་རེ་ཟེར། ད་ཡུལ་དེའི་ཡོན་ཏན་ཇི་བཞིན་དུ་མ་མཐོང་བ་ཅིག་ལ་བཞག་དགོས་ཀྱི་རེད་དྲན་གྱི་འདུག་དེ་བྱས་ཙང་ད་རྨོངས་དད་དད་པ་རང་ཡིན་ལབ་ཞུ་ཡ་ཡིན། ད་དཔེར་ན་ག་འདྲ་ཅིག་བཞག་དགོས་ཀྱི་རེད་ལབ་པ་ཡིན་ན། ཅིག་དཀོན་མཆོག་གསུམ་ལབ་ཡ་དུས་དཀོན་མཆོག་གསུམ་གང་ཡིན་པ་ཧ་མ་གོ་ཡང་དཀོན་མཆོག་གསུམ་ལ་རྩེ་གཅིག་ཏུ་དད་པ་བྱེད་མཁན་རང་ཡོད་རེད། སྔོན་མ་ད་ང་ཚོའི་གྲོགས་པོ་ཅིག་ཡོད། གྲོགས་པོ་དེ་ཁོ་ཡ་ཨ་ནི་འཁྱམ་འཁྱམ་འགྲོ་དུས་སུ་ད་གཞན་པ་ནང་པ་ཡིན་ལབ་མཁན་ཅིག་ད་ཕྱི་རྒྱལ་མི་ཅིག་ཐུག་སོང་། ཨ་ནི་དེ་ལ་བཀའ་འདྲི་ཞུ་ཡོང་དུས་སུ་ད་ཁྱོད་ནང་པ་ཡིན་པའི་སྒྲུབ་བྱེད་ག་རེ་ཡོད་ན། ང་དཀོན་མཆོག་གསུམ་ཁས་ལེན་གྱི་ཡོད་ལབ། ད་དཀོན་མཆོག་གསུམ་ག་རེ་རེད་ལབ་པ་ཡིན་ན། ད་དཀོན་མཆོག་གསུམ་བཤད་ཡ་མི་འདུག་ཟེར། ད་སུ་སུ་རེད་ན་གཅིག་སངས་རྒྱས་རེད་ལབ་འདུག་ཟེར། གཅིག་སུ་རེད་ཟེར་ན་སྤྱན་རས་གཟིགས་རེད་ལབ་འདུག་ཟེར། གཅིག་སུ་རེད་ལབ་ཡོང་དུས་སུ་ད་གུ་རུ་རིན་པོ་ཆེ་འདི་འདྲ་འདྲ་བོ་བཤད་ཀྱི་འདུག་ཟེར། ད་ཁོང་ཚོ་བསམ་བཏང་བ་ཡིན་ན་ད་ཁོང་དད་པ་རྣམ་དག་ཅིག་ཡོད་རེད། ད་མོས་པ་ག་རེ་ཟེར། ད་དེ་ལ་རྩེ་གཅིག་ཏུ་དད་པ་ཅིག་ཡོད་རེད། དེ་ཡིན་ན་ཡང་ད་ཡུལ་དེའི་གནས་ལུགས་གནས་ཚུལ་དེ་ད་ཁོང་ཚོ་ཇི་མ་ཇི་བཞིན་རྟོགས་ཡོད་མ་རེད། འདི་བྱས་ཙང་རྨོངས་དད་དེ་མཐའ་གཅིག་ཏུ་དད་པ་ཡིན་ལབ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྒན་བསོད་ནམས་རབ་བརྟན་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདིའི་རྗེས་ལ་རྨོངས་དད་དད་པ་མིན་ཟེར་ནས་དགག་ཕྱོགས་ནས་རྒན་ལགས་སུ་རེད། རྒན་མཚན་ལགས། བསོད་ནམས་དབང་གྲགས། བསོད་ནམས་དབང་གྲགས་རེད་བ་ལགས། ཟུར་མང་ལུང་རྟོགས་ནོར་བུ་གླིང་ནས་བསོད་ནམས་དབང་གྲགས་འགོ་བཙུགས་པ་ཡིན། ཐུགས་རྗེ་ཆེ། སྐྱེས་མཆོག་བཅུ་བདུན་པ་མཆོག་དང་དེ་ནས་འཇང་དགོན་ཀོང་སྤྲུལ་རིན་པོ་ཆེ་མཆོག་སྐུ་ཞབས་སྔོན་དུ་འགྲོ་བའི་སྒོ་ནས་ད་དེར་ཕེབས་པའི་ཚང་མ་ལ་དགོང་དྲོ་བདེ་ལེགས་ཞུ་ཡ་དང་། དེ་ནས་སྒྲུབ་ཕྱོགས་ཀྱི་ངོས་ལ་ག་རེ་སྒྲུབ་ཕྱོགས་དེ་ཚོ་གིས་ད་མང་པོ་གསུངས་ཡོད་དེ། མདོར་བསྡུས་ན་ཁོང་རྣམ་ཚོ་གིས་ད་གཅིག་ག་རེ་གསུངས་ཡོད་རེད་ཟེར་ན། དད་པ་དེ་དང་དད་པ་དེ་ལ་རྨོངས་དད་ཡིན་པའི་ཆ་གཅིག་དང་དད་པ་ཡིན་པའི་ཆ་གཅིག་ལ་གཅིག་བཤད་ཡོད་རེད། དེ་ནས་གཅིག་ག་རེ་གསུངས་ཡོད་རེད་ཟེར་ན། དད་པ་དེ་ལ་རྨོངས་དད་ཀྱི་རྗེས་སུ་འབྲངས་ཡོད་རེད་ལབ་ཡ་གཅིག་བཤད་ཡོད་རེད་བ་ལ། དེ་ནས་གཅིག་ག་རེ་གསུངས་ཡོད་རེད་ཟེར་ན། དད་པ་འདི་ཡེ་ཤུ་བའི་དད་པ་བཞག་དགོས་རེད་བསམ་བསམ་གྱི་དེ་འདྲ་ཞིག་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་འདྲའི་ཚིག་གསུམ་ལ་ལྟ་ཡོང་དུས་ཚིག་སྔ་ཕྱི་མེད་འགྲོ་བསམ་བསམ་གྱི་ཡོད་རེད། གང་ཡིན་ཟེར་ན། དད་པ་ཡིན་ན་རྨོངས་དད་ཀྱི་རྗེས་སུ་འབྲང་དགོས་ལབ་ཡ་དེ། ག་རེ་གསུངས་རེད་ཟེར་ན། དད་པ་དེ་རྨོངས་དད་ཀྱི་རྗེས་སུ་འབྲང་དགོས་རེད་ལབ་ནས་ཁོ་རང་ག་རེ་གསུངས་རེད་ཟེར་ན། ལུང་གཅིག་དྲངས་ཡོད་རེད། ལུང་འདི་ག་རེ་དྲངས་ཡོད་རེད་ཟེར་ན། དད་པ་མེད་པའི་མི་རྣམས་ལ། དཀར་པོའི་ཆོས་རྣམས་མི་སྐྱེ་སྟེ། ས་བོན་མེས་ཚིག་པ་ལ། མྱུ་གུ་དངོས་པོ་ཇི་བཞིན་ནོ་ལབ་ཡ་ཅིག་གསུངས་ཡོད་རེད་བསམ། དེ་གསུངས་དུས་ཙམ་པ་ལ་དེ་གི་རྨོངས་དད་ག་འདྲས་ཀྱི་བསྟན་ཡིན་ན་བསམ་གྱི་ཡོད། རྨོངས་དད་ཀྱི་རྗེས་སུ་ག་འདྲས་ཀྱི་འབྲངས་ཡིན་ན། གང་ཡིན་ཟེར་ན་འདི་ལ་ཚིག་དངོས་སུ་ཟིན་ཡོད་རེད་བ། དད་པ་མེད་པའི་མི་རྣམས་ལ་ཟེར་ཡོང་དུས་དད་པ་དངོས་གནས་དེ་ཕར། དངོས་གནས་དཀར་པོ་ཆོས་སྐྱེད་བྱེད་ཀྱི་ཆོས་དེ་ག་རེ་ཟེར་ན་དད་པའི་གི་རྩ་བ་རེད་ལབ་ནས་ཕར་སྒྲུབ་ཆོས་ཀྱི་དངོས་གནས་ག་རེ་ཟེར་ན་ལུང་འདྲ་བོ་ཡང་མང་པོ་ཅིག་དྲངས་ཡོད་རེད་ལ། དེ་མ་ཟད་པའི་ད་སྒྲུབ་བྱེད་ཡང་མང་པོ་ཅིག་བཀོད་ཡོད་རེད་བ། དེ་ཡིན་ཙང་རྨོངས་དད་དེ་དད་པའི་གི་རྗེས་སུ་ག་འདྲས་ཅིག་འབྲང་གི་ན་ལབ་ནས་དེ་ཐེ་ཚོམ་ཅིག་ཀྱང་ཟ་སོང་ལ་ཞུས་ནས། དེ་ནས་གཉིས་པ་དེ་ལ་ཁོ་རང་གིས་ག་རེ་གསུངས་རེད་ཟེར་ན། ད་དད་པ་ལ་དད་པ་དེ་དང་རྨོངས་དད། དད་པ་ལ་ག་རེ་ཟེར་ན་རྨོངས་དད་ཡིན་པ་གཅིག་དང་དད་པ་ཡིན་པ་གཅིག་ཆ་གཉིས་དེ་འདྲས་ཅིག་བཤད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་དེ་ཡང་གོང་གི་བཤད་ཡ་འདི་དང་ག་རེ་ཟེར་ན་འགལ་ཟླ་འགྲོ་ཐུབ་ཀྱི་མེད་འགྲོ་བསམ་གྱི་འདུག་གང་ཡིན་ཟེར་ན་ད་དད་པ་ཁོ་རང་ལ་ཚིག་ཟིན་ལ་དངོས་སུ་ག་རེ་གསུངས་ཡོད་ཟེར་ན་དེ་ལ་དད་པ་རང་ག་རེ་ཟེར་ན་དད་པ་མེད་པའི་མི་རྣམས་ལ་བཤད་ཡོང་དུས་དེ་འདྲའི་དད་པ་ཅིག་བཤད་ཡོད་རེད་མ་གཏོགས་དེ་ན་རྨོངས་དད་ཀྱི་རྗེས་སུ་འབྲང་རེད་ལབ་ནས་དད་པ་ཅིག་བཤད་ཡོད་མ་རེད་ལ། རྨོངས་དད་ཡིན་པའི་ཆ་གཅིག་དད་པ་ཡིན་པ་ཅིག་ཡང་བཤད་ཡོད་མ་རེད་ལ་བསམ་སོང་། དེ་འདྲ་བརྗོད་རེད། དེ་མེད། ཡང་ཆོས་གྲོགས་གཅིག་གིས་ག་རེ་གསུངས་སོང་ཟེར་ན། དད་པ་དེ་ཡེ་ཤུ་བའི་དད་པ་ཡིན་བསམ་བསམ་གྱིས་གསུངས་ཡོད་རེད། དེ་ཡང་ངས་ལྟ་ན་དེ་ཡང་འཐད་ས་མ་རེད། ད་རྨོངས་དད་དེ་ཡེ་ཤུ་བའི་དད་པ་ཡིན་བསམ་བསམ་གྱིས་གསུངས་ཡོད་རེད། དེ་ཡང་འཐད་ས་མ་རེད་ལབ་ཞུ་ཡ་ཡིན། གང་ཡིན་ཟེར་ན་ཡེ་ཤུ་བའི་དད་པ་ཡེ་ཤུ་བའི་དད་པ་ལབ་ཡ་དེ་ག་འདྲ་འདྲ་བོ་ཅིག་དགོས་རེད་ཟེར་ན། ཡང་མིན་ན་བདེན་པ། ཡང་མིན་ན་བདེན་པ་ལ་ཡིད་ཆེས་པ། ཡང་མིན་ན་ལས་འབྲས་ལ་ཡིད་ཆེས་དགོས་རེད་བ། ལས་འབྲས་ལ་ག་འདྲ་ཅིག་ཡིད་ཆེས་དགོས་རེད་ཟེར་ན། ལས་མི་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཅིག་འབྱུང་གི་རེད། ལས་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་ཅིག་འབྱུང་གི་རེད་ཟེར་ཡ་འདྲ་བོ་ཡིད་ཆེས་དགོས་རེད། ཡང་ལས་ག་རེ་ཟེར་ན་མི་དགེ་བ་ལ་བརྟེན་ནས་ཁམས་གོང་མ་སྐྱེ་ཅིག་ སྐྱེ་ཡ་རེད་ལབ་ནས་དེ་འདྲས་ཅིག་ཡིད་ཆེས་དགོས་རེད། བདེན་པ་ལ་ག་འདྲས་ཅིག་ཡིད་ཆེས་རེད་ཟེར་ན། ཀུན་འབྱུང་བདེན་པ་ལ་བརྟེན་ནས་ད་སྡུག་བསྔལ་བདེན་པ་སྐྱེ་གི་རེད་ལབ་ནས་དེ་འདྲས་ཅིག་ཐུགས་རྗེ་ཆེ། རྒན་བསོད་ནམས་རབ་བརྟན་ལགས། བསོད་ནམས་དབང་གྲགས་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེའི་རྗེས་ལ་ང་ཚོ་དེ་རྨོངས་དད་དད་པ་ཡིན་ཟེར་ནས་སྒྲུབ་ཕྱོགས་ནས་རྒན་མཚན། འཇིགས་མེད་རྡོ་རྗེ། ཨོ་འཇིགས་མེད་རྡོ་རྗེ་པཎ་ཆེན་ནང་བསྟན་ཐོས་བསམ་གླིང་ནས་དེ་ཕེབས་འདུག་དབུ་འཛུགས་གནང་རོགས་གནང་། ལགས་སོ་ཐུགས་རྗེ་ཆེ། གསུང་སྐད་ཏོག་ཙམ་ཡར་བཀྱགས་ནས། ལགས་སོ་ལགས་སོ། དེ་ནས། ཨོ་དེ་ཞུ་བ། ད་ལྟ་དེ། ཕ་ཇོ་ཕ་ན་ཕ་ཇོ་ནས་སྐད་ཆ་མང་པོ་བཤད་བསྡད་ཀྱི་འདུག་ཨ། ཁྱེད་རྣམ་ཚོ་གླེང་མོལ་གནང་བསྡད་ཀྱི་འདུག་ཨ། དེ་མ་གནང་རོགས། འདི་ཕ་ཇོ་ནས། ཚང་མས་ཀྱི་ཀོན་སེན་ཊྲེ་ཤན་དེ་སྤྲད་རོགས་གནང་། ཚང་མས་ཀྱི་དོ་སྣང་དེ། ངས་དེ་གི་ནས་ཞུ་ཚར་ཡིན། མཚམས་མཚམས་གླེང་མོལ་མ་གནང་རོགས་གནང་། དེ་ཕྱོགས་གཅིག་ནས་སྐད་ཆ་བཤད་འོང་དུས་ལ་འདི་ཚང་མ་ལ་དེ་ནས་ཕར་གནོད་སྐྱོན་ཕོག་འགྲོ་གི་ཡོད་རེད། ཉན་འདོད་མེད་པ་སྤྲོ་བ་མེད་པ་སྤྲོ་སྣང་མེད་པ་བརླག་འགྲོ་གི་རེད། བྱས་ཙང་ཚང་མས་ཀྱི་དེ་འདྲ་ད་སྐར་མ་10་15་ཅིག་རེད། ཚང་མས་ཀྱི་དོ་སྣང་དེ་ཚ་ཚ་འུར་འུར་གྱི་ཐོག་ནས་དོ་སྣང་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཨོ་ལགས་སོ། དེ་ནས་ད་དགག་ཕྱོགས་ནས་དེ་ནས་མང་ཆེ་བ་གི་དེ་ནས་ གསུང་སྐད་མཐོ་ཡ་གསུང་སྐད་ཡ་མཐོ་གསུང་རོགས་གནང་། རྒྱབ་རྟེན་ལུང་དང་བཅས་པའི་སྒོ་ནས་དེ་ནས་མང་པོ་ཞིག་སྒྲུབ་གནང་སོང་། དེ་ནས་དགག་ཕྱོགས་ནས་མངོན་པ་མཛོད་ཀྱི་གཞོན་ནུ་རྣམ་གྲོལ་ལ་དེ་ནས་དད་པ་གི་ཨ་ནི་ངོ་བོ་འདྲ་བོ་དང་དེ་ནས་འདི་ཡི་མཚན་ཉིད་འདྲ་བོ་ཅིག་བཞག་གནང་འདུག་དེ་ནས་ང་རང་གི་བསམ་ཚུལ་དུ་ཨ་ནི་དེ་ལྟ་བུ་དེ་དད་པ་གཅིག་གིས་ཨ་ནི་ག་རེ་ངོས་འཛིན་པ་མ་ཡིན་པར་དད་པ་བྱེ་བྲག་པ་གཅིག་ལ་ངོས་འཛིན་པ་ཡིན་བསམ་གྱི་འདུག་ཨ་ནི་དཔེར་ན་དེ་ལྟ་བུ་དེ་དད་པ་བཞག་རྒྱུ་དེ་ད་ལྟ་དེ་ཕྱིར་མི་ལྡོག་པའི་དད་པའམ་དེ་ནི་དད་པ་གོ་ཆོད་པོ་དེ་ལ་བཞག་རྒྱུ་ཡོད་ས་རེད། ཨ་ནི་དེ་ཡིན་དུས་ཙང་ནི་ད་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་དགག་ཕྱོགས་ནས་དེ་ནི་རྨོངས་དད་དེ་དད་པ་མ་རེད་དེ་ནི་གསུངས་གནང་སོང་། དེ་ནི་དེ་ཙམ་ལ་སྒྲུབ་ཐུབ་ཀྱི་ཡོད་ས་མ་རེད། ཨ་ནི་སྤྱིར་བཏང་རྨོངས་དད་ཟེར་བ་དེ་ད་ལྟ་ཨ་ནི་གཞུང་ཁུངས་གསལ་བོ་འདྲ་བོ་ཅིག་ཞེ་དྲག་མི་འདུག་དེ་ཡིན་ན་ཡང་བོད་ཀྱི་ཚིག་མཛོད་ཆེན་པོ་ནང་ལ་དེ་ནི་གནས་ལུགས་སམ་ཨ་ནི་རྒྱུ་མཚན་མ་རྟོགས་པའི་དད་པ་ཟེར་ནས་དེ་འདྲ་བོ་ཅིག་བཞག་གནང་འདུག་དེ་ནི་དེ་དང་གཅིག་བྱས་དེ་ལ་བརྟེན་ནས་ཡང་ཨ་ནི་ག་རེ་རྨོངས་དད་འདི་དད་པ་ཆགས་ཐུབ་ཀྱི་འདུག་ཨ་ནི་ག་རེ་ཟེར་ན། དཔེར་ན། བོད་ཀྱི་གཏམ་དཔེ་ལ་ཨ་ནི་མེ་ཏོག་པད་མ་འདམ་ལས་སྐྱེས་ཀྱང་མཆོད་པའི་རྫས་ཟེར་ནས་ཞེས་གསུངས་པ་ལྟར་དུ་ཨ་ནི་རྨོངས་དད་དེ་ཨ་ནི་ལས་རྒྱུ་འབྲས་དང་དཀོན་མཆོག་གསུམ་ལ་སོགས་པ་ཨ་ནི་ཚུལ་བཞིན་དུ་མ་བྱས་པ་ཡིན་པ་ཡིན་ན་ཡང་དེ་ལྟ་བུ་དེ་གིས་ཨ་ནི་ག་རེ་ཟེར་ན་ཡེ་ནས་སངས་རྒྱས་རྐྱེན་གྱིས་མ་སྐྱེས་པ། དེ་ལྟ་བུའི་སངས་རྒྱས་དེ་གིས་ཨ་ནི་ག་རེ་ཟེར་ན་རྟོགས་བྱེད་ཀྱི་ཐབས་གྲུང་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་ལ་བརྟེན་ནས་དེ་ལྟ་བུ་ཨ་ནི་དད་པ་རྨོངས་དད་དེ་དད་པ་ཆགས་བསྡད་ཀྱི་འདུག་དེ་ནས་དེ་དང་ཨ་ནི་གཏེར་སྒར་ནས་དེ་གིས་ཨ་ནི་རྒྱུད་བླ་མ་གི་ལུང་ཅིག་དྲངས་གནང་སོང་། རང་བྱུང་རྣམས་ཀྱི་དོན་དམ་དེ་དད་པ་ཉིད་ཀྱིས་རྟོགས་བྱ་ཡིན་ཟེར་ནས་ཅིག་གསུངས་གནང་སོང་། དེ་ལྟ་བུ་དད་པ་དེ་བ་ནི་ཕྱིར་མི་ལྡོག་པའི་དད་པ་དང་དད་པ་གོ་ཆོད་པོ་དེ་ལ་ཨ་ནི་ངོས་འཛིན་དགོས་ཀྱི་ཡོད་ས་རེད། ཨ་ནི་ད་ལྟ་རྨོངས་དད་དེ་དེ་ནང་དུ་འདུས་ཐུབ་ཀྱི་འདུག་ག་རེ་ཟེར་ན། རྨོངས་དད་དེ་ཨ་ནི་ག་རེ་ཟེར་ན། དེ་ལྟ་བུ་རང་བྱུང་ཨ་ནི་ག་རེ་རང་བྱུང་རྣམས་ཀྱི་དོན་དམ་པའི་བདེན་པ་འདི་ཉིད་ལ་ཨ་ནི་ག་རེ་ཟེར་ན་རྟོགས་བྱེད་ཀྱི་ཐབས་གྲུང་པོ་དེ་ཡང་ཅིག་ཆགས་ཐུབ་ཀྱི་འདུག་རྒྱུ་མཚན་དེ་ལ་བརྟེན་ནས་རྨོངས་དད་དད་པ་ཡིན་པ་ཨ་ནི་ག་རེ་ཟེར་ན་གོ་ནོན་གྱི་འདུག་ཟེར་ཞུ་ཡ་ཡིན་ལ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཕལ་ཆེར་ང་རང་ཚོ་དགོན་པ་གཉིས་པའི་གི་རྩོད་གླེང་དངོས་ཚར་ལས་ལྷག་དེ་རུ་ཚར་ཡ་མ། འོ་ཡ་དགོངས་དག་དགོངས་དག་འདིའི་རྗེས་ལ་རྨོངས་དད་དད་པ་མིན་ཟེར་ནས་དགག་ཕྱོགས་ནས་ད་ལྟ་དེ་རྒན་ལགས་གཅིག་ལྷག་བསྡད་འདུག་བེ་ཇར་བི་དའི་གཙུག་ལག་སློབ་གཉེར་ཁང་ནས་བློ་བཟང་འདི་རེད་འདུག་བསྟན་འཛིན་ནོར་བུ་ལགས་དབུ་འཛུགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། འདིར་ཕེབས་པའི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཏུ། ད་སྤྱིར་བཏང་གཏམ་དཔེ་ལ་ཞི་མི་མེད་ན་ཙི་ཙི་ལོ་གསར་ཡིན་ལབ་པ་ནང་བཞིན། ཁོང་ཚོ་དཔེ་ཅིག་མང་པོ་ཞེ་པོ་གསུངས་སོང་། ལུང་ཡང་མང་པོ་ཞེ་པོ་དྲངས་སོང་། ཕལ་ཆེར་ངའི་མི་ཚེ་ལ་གྲྭ་པ་འཛུལ་ནས་ཕལ་ཆེར་ལོ་15་ལྷག་ཆགས་སོང་ར། རྨོངས་དད་ལ་བསྟོད་པ་དེ་རིང་ནང་བཞིན་གོ་མྱོང་མེད། དངོས་གནས་ཁོ་རང་ད། སྤྱིར་བཏང་གི་ཁོ་རང་ཚོ་གི་ལུང་མང་པོ་ཞིག་དྲངས་གནང་སོང་། རྨོངས་དད་ལ་སེམས་དང་བ། སེམས་དང་བ། དད་པ་ལ་སེམས་དང་བ་ཞིག་དགོས་རེད། ད་འདི་ཏོག་ཙམ་ནར་མ་སོང་ཁོང་ཚོ་གི་རོ། སེམས་དང་བ་ལབ་ཡ་དུས་སྐབས་སུ་འདི་ཏག་ཏག་རང་འགྲེལ་ལ་ཡོད་རེད། དེ་མཛོད་རང་འགྲེལ་ལ་ཡོད་རེད། དེའི་རྗེས་ལ་ཏག་ཏག་སྒྲུབ་སྡེ་སྤྱོད་འཇུག་དུས་བ་ལ། དད་པ་ནི་སེམས་ཉོན་མོངས་དང་ཨ་ནི་ཉེ་ཉོན་གྱི་རྙོག་པ་བྲལ་བྱེད། འདི་འདི་འདྲ་བཞག་བཞག་ཡོད་རེད་བ། ད་ཡང་ག་རེ་ཟེར། རྨོངས་དང་བག་མེད་ལེ་ལོ་དང་ལབ་དུས་སྐབས་སུ་ཉོན་མོངས་པའི་ས་མང་ནང་བཞག་བཞག་ཡོད། མདོར་བསྡུ་ན་ཁོང་ཚོས་ཀྱིས་ད་ཞལ་ཟས་ད་རོ་བརྒྱ་དང་ལྡན་པའི་ཟས་ཅིག་ལ་དུག་སྤྲད་བཞག་པ་དེ། ད་ཁོང་ཚོས་ཀྱིས་ད་འདི་ཡག་པོ་ཡིན། འདི་གཙང་མ་ཡིན། འདི་ཟ་ཆོག་གི་རེད། དེ་འདྲ་ཅིག་ནང་བཞིན་ཅིག་དཔེ་ལ་མཚོན་ན་དེ་འདྲ་ནང་བཞིན་ཅིག་འགྲོ་གི་འདུག་རོ། གཅིག་དེ་ཁོང་ཚོས་ག་རེ་གསུངས་ཟེར་བ་ཡིན་ན་ད། རྨོངས་དད་དེ་ད་དེང་སང་རྨོངས་དད་ལབ་ཡ་དེ་དཔེ་མི་སྲིད་ཡག་པོ་རེད་ཟེར། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། བརྒྱ་ཆ་60 80་ཟེར་བ། 80་དེ་ལས་ལྷག་ཟེར། ད་གཅིག་གསུངས་ཟེར་བ། བརྒྱ་ཆ་60 70 80་དེ་ཆ་ཚང་རྨོངས་དད་བྱེད་མཁན་རེད་ནང་པ་སངས་རྒྱས། ད་འདི་ང་ཤེས་ཀྱི་མེད་རོ། གལ་སྲིད་ཡིན་པ་ཡིན་ན་ཡང་། དེ་རྨོངས་དད་བྱེད་པ་ཡིན་ན་དེ་ལ་ང་ཚོ་རྨོངས་དད་སེལ་དགོས་རེད་མ་གཏོགས། ཅིག་མི་བརྒྱ་ཆ་80 90་དེ་རྐུན་མ་རེད་ལབ་པ་ཡིན་ན། རྐུན་མ་ཡག་པོ་རེད་ལབ་ཡ་དེ་ཡོད་མ་རེད་རོ། འདི་མ་སེལ་དགོས་རེད། འདི་གཅིག་རེད། གསུམ་པ་དེ་ག་རེ་ཟེར་བ་ཡིན་ན། རྨོངས་དད་དེ་ག་རེ་ཟེར། དམིགས་བསལ་ཞེ་པོ་བཏང་གི་འདུག་རྨོངས་པ་ཟེར་ན། རྨོངས་པ་ཟེར་ན་ཁོང་ཚོ་ག་རེ་གོ་གི་འདུག་ཟེར་བ་ན། མི་ཤེས་པ་མ་རེད། དམིགས་བསལ་གཅིག་རེད། འདི་ཡང་ད་མཛོད་འདི་བ་ལ་ས་ཁ་སང་ར་ཁོང་ཚོས་ལུང་ཞིག་དྲངས་དུས་སྐབས་སུ། ཨ་ཟེར། རྨོངས་པ་ནི་ལས་འབྲས་དང་བདེན་པ་དང་དཀོན་མཆོག་སོགས་མི་ཤེས་པ་སྟེ། མི་གསལ་བ་མ་རིག་པ་དང་གཏི་མུག་གི་མིང་གི་རྣམ་གྲངས་རེད། དེ་འདྲ་གསུངས་བཞག་ཡོད། གཙང་མ་གཙང་རྐྱང་དཔེ་མི་སྲིད་གསལ་པོ་ཡིན་པ་ཡིན་ན། དེ་ལ་དམིགས་བསལ་ཅིག་སྤྲད་ནས་ད་རྨོངས་པ་དེ་འདི་འདྲ་རེད། དེ་འདྲ་རེད་ཞེས་མང་པོ་ཞིག་གསུངས་སོང་། དེ་ལ་ཡང་ད་དཔེ་སོ་སོ་སོ་བསམ་དགོས་ཡ་རེད་བ། སྐད་ཆ་གཉིས་པ་དེ་རེད་བ། དུས་རབས་21 21གི་སྐད་ཆ་མང་པོ་ཞིག་བཤད་སོང་ཨ། དེང་སང་དངོས་གནས་རེད་རེད་བ། དུས་རབས་21ལབ་ཡ་དེ་དེང་སང་རྒྱལ་བ་རིན་པོ་ཆེ་ཡིན་ན་རེད། རྒྱལ་བ་ཀརྨ་པ་རེད་བ། ནན་ཏན་བྱེད་ཀྱི་ཡོད་རེད་བ། དུས་རབས་21གི་ལ་ག་འདྲ་ཞིག་དགོས་རེད། དུས་རབས་21ལ་ག་ལབ་ཀྱི་ཡོད་རེད་ཟེར་ན། ཚན་རིག་གི་དུས་རབས་ལབ་ཀྱི་ཡོད་རེད། ད་ཚན་རིག་གི་དུས་རབས་ངོས་འཛིན་དེ་འདྲ་བྱེད་ཀྱི་ཡོད་རེད། ཚན་རིག་གི་དུས་རབས་ལབ་དུས་སྐབས་སུ་ག་འདྲ་ཅིག་རེད་ལབ་དུས་སྐབས་སུ་ད། ག་རེ་ཟེར། Century of Science ཨིན་ཇི་ནས་ཟེར་ན་རོ། ཚན་རིག་ལབ་དེ་ག་རེད། བརྟག་དཔྱད་བཏང་ཡ། བརྟག་དཔྱད་བཏང་ནས་རིག་པས་ཕར་བརྟག་དཔྱད་བཏང་ཡ་རེད་ཤག་ཟེར། ཡིན་དེ་ལབ་འབྲི་ཡ་ཁོ་མེད་རྒྱུ་དེ་ནི་མ་རེད་ད། ཕར་བསྟན་དགོས་རེད། དངོས་སུ་ཕར་དེ་ནས་བསྟན་དགོས། དེ་འདི་གི་དུས་ཚོད་ཅིག་ལ་སྔོན་མ་མཁན་རིན་པོ་ཆེ་ཅིག་ཡོད་རེད། ང་ཚོ་མཁན་རིན་པོ་ཆེ་ཅིག་ཡོད། ཁོང་གིས་ག་རེ་གསུངས་ཟེར་བ་ཡིན་ན། དེང་སང་ཁོང་ཚད་མ་དཔེ་ཁྲིད་གནང་རོགས། དེང་སང་ད་སྒྲ་གཅན་པ་དང་གཅེར་བུ་པ་དང་ད་ག་རེ་ཟེར་ཁོང་ཚོ་ཡོད་བ། མང་པོ་ཅིག་ང་ཚོ་བྱེ་བྲག་པ་དང་ཁོང་ཚོ་ལ་ཞེ་དྲག་ཞེད་དགོས་མ་རེད། ད་དེང་སང་ཁོང་ཚོ་ཡོད་མ་རེད་ད་ཞེ་དྲག་ད་དེང་སང་ཞེད་དགོས་ཡ་དེ་ཚན་རིག་པ་རེད། རྒྱུ་མཚན་ག་རེ་ཟེར་ཁོང་ཚོ་བརྟག་དཔྱད་བཏང་སླེབས་ཀྱི་ཡོད་རེད། དེ་བརྟག་དཔྱད་བཏང་བ་ལ་རྒྱལ་བ་རིན་པོ་ཆེ་ཁོང་ཚོས་ཡང་བརྟག་དཔྱད་བཏང་ནས་སེམས་ཁམས་རིག་པ་ཡི་སྟེང་ལ་ནང་པ་སངས་རྒྱས་ལས་ལྷག་མི་འདུག་དེ་འདྲའི་ལབ་པའི་གནས་སྟངས་ལ་ཁྱེད་ཚོ་དེ་ཨ་ནི་རང་སྲོག་རང་གིས་བཅད་པ་ནང་བཞིན་བྱས་ནས་ཨ་ནི་དངོས་གནས་ཁོ་རང་རྨོངས་དད་ཡག་པོ་རེད། རྨོངས་དད་བླང་བྱ་རེད་དེ་གསུངས་བསྡད་པ་ཡིན་ན་ཨ་ནི་ངའི་བསམ་བློ་ལ་ཐབས་སྡུག་པོ་རང་རེད་ཞུ་ཡ་ཡིན་ལ། ལགས་སོ། ཐུགས་རྗེ་ཆེ། ད་ང་ཚོ་དེ་གི་གོང་དུ་དགག་ཕྱོགས་དང་བསྒྲུབ་བྱ་གཉིས་ཀའི་ཐོག་ནས་ཐོག་མ་བརྗོད་གཞི་བཏིང་བ་ཟེར་མཁན་དེ་ཡང་གྲུབ་པ་རེད། གོམ་པ་དང་པོ་དེ། དེ་ནས་གོམ་པ་གཉིས་པ་དེ་རྩོད་གླེང་གི་དངོས་གཞི་དེ་རེད། ཕན་ཚུན་སྤེལ་མར་བྱས་ནས་དགག་ཕྱོགས་དང་བསྒྲུབ་བྱ་གཉིས་ཀའི་རིམ་པས་རིམ་པས་བྱས་ནས་ཡག་པ་དགག་བཞག་གནང་ཡ་དེ་གི་ཨ་ནི་རྩོད་གླེང་གི་དངོས་གཞི་དེ་ཆགས་བསྡད་ཡོད་རེད། དེ་རྩོད་གླེང་དངོས་གཞི་དེ་ཡང་གྲུབ་པ་རེད། ད་སྤྱིར་བཏང་ང་རང་ཚོ་དེ་དུས་ཚོད་འདྲ་བོ་དེ་ཆུ་ཚོད་8དང་ཕྱེད་ཀ་ནས་ཆུ་ཚོད་10པའི་བར་དུ་རེད། ད་ལྟ་ཆུ་ཚོད་9དང་སྐར་མ་22རེད་འདུག་ད་དུང་ཡིན་ན་ཆུ་ཚོད་ཕྱེད་ཀ་ལྷག་ཙམ་དེ་འདྲ་ཅིག་ཡོད་བསྡད་པ་རེད། འདི་ཡིན་དུས་ཙང་ནས་ང་ཚོ་ལ་ད་ལྟ་དུས་ཚོད་ག་རེ་ཟེར་ན་སྐར་མ་20ཡོད་རེད། ད་དུང་ཡིན་ན་ཡང་གོམ་པ་གསུམ་པ་དེ་ལ་སྐར་མ་20ཡོད་རེད། ད་མཐའ་མ་དེ་ག་རེ་ཟེར་ན་གོམ་པ་གསུམ་པ་དེ་ཨ་ནི་དགག་ཕྱོགས་བསྒྲུབ་བྱ་གཉིས་ཀའི་གི་རྩོད་གླེང་མཇུག་བསྡོམས་གནང་ཡས་རེད། དགག་ཕྱོགས་ཀྱི་ཡིན་ན་ཡང་ད་ལྟ་མང་པོ་ཞིག་ལུང་རིགས་ཀྱི་ཐོག་ནས་གྲུབ་སོང་བཀག་སོང་། དགག་སྒྲུབ་གཉིས་ཀའི་གི་མཇུག་བསྡོམས་དེ་གནང་ཡ་རེད། བྱས་ཙང་ད་ང་ཚོ་དེ་གི་རེའུ་མིག་ལྟར་དུ་ན་དཔྱད་པ་དེ་འཁེལ་བསྡད་ཡོད་རེད། ཀ་ཁ་ག་ང་དཔྱད་པ་དེ་འཁེལ་བསྡད་ཡོད་རེད། ད་དེ་རིང་ང་ཚོ་དེ་མིང་དེ་ཡར་མར་བལྟས་ཟེར། སང་ཉིན་གྱི་བགྲོ་གླེང་དེ་ལ་ཀ་པ་དེ་ལ་ཏག་ཏག་ཀ་པ་དེ་མི་དེ་ཡོད་པ་ཅིག་ཀ་པ་ལ་འོང་དུས་ཀ་པ་མི་དེ་ཏག་ཏག་བསྡད་པ་ཅིག་ཁ་པ་ལ་དང་ཁ་པ་ཏག་ཏག་བསྡད་བསྡད་པ་ཅིག་དེ་རིང་ངས་དེ་ཁ་པ་ལོག་འོང་དུས་ལ་ཀ་པ་དེ་སྔོན་ལ་སླེབས་བསྡད་འདུག་དེ་ཡིན་དུས་ཙང་དེ་ནི་མ་ཡིན་པ་ཅིག་ང་ཚོ་རེའུ་མིག་དེ་ལ་ཏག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 ་བསྡད་ཐུབ་པ་ཅིག་ང་ཚོ་དེ་གཙོ་སྐྱོང་བྱེད་མཁན་ཡིན་ན་ཡང་སྟབས་བདེ་པོ་ཅིག་ཆགས་བསྡད་ཀྱི་འདུག་འདི་ངས་དེ་ག་རྨོངས་འཆར་ཞུ་ཡ་ཡིན། ད་ང་ཚོ་དེ་ད་དེ་ག་ད་ལྟ་རྟེན་འབྲེལ་དབང་དུ་དཔྱད་པ་ལབ་ན་མཐའ་མ་དེ་རེད། དཔྱད་པ་དེ་ལ་དགག་ཕྱོགས་ཀྱི་དཔྱད་པ་དང་སྒྲུབ་ཕྱོགས་དཔྱད་པ་གཉིས་ཡོད་པའི་ནང་ནས་ཐོག་མར་སྒྲུབ་ཕྱོགས་ཀྱི་དཔྱད་པ་ནས་ཨ་ནི་སོ་སོའི་གི་རྨོངས་དད་དད་པ་ཡིན་ཟེར་བའི་གི་ད་ལུང་རིགས་ཀྱི་ཐོག་ནས་མཇུག་སྡོམ་ད་གྲུབ་པའི་རོ་མཇུག་སྡོམ་ཅིག་གནང་རོགས་གནང་། སྐར་མ་10ཡོད། དབུ་འཛུགས་གནང་རོགས་གནང་། ད་དེ་རིང་ རྨོངས་དད་དེ་བརྗོད་གཞི་ཡིན་མིན་སྐོར་ལ་ད་ཚང་མས་ཀྱི་ད་དེའི་སྐོར་ལ་རྒྱས་ཤིང་རྒྱས་པ་མང་པོ་ཅིག་གསུངས་སོང་། ད་འདི་རྨོངས་དད་ཟེར་བ་དེ་ལ་ཡང་རྣམ་པ་མི་འདྲ་བ་གཉིས་ཀྱིས་ཤེས་དགོས་འདུག་དྲན་གྱི་འདུག་ག་རེ་རེད་ཟེར་ན། ལས་འབྲས་ལ་ཡིད་ཆེས་པའི་སྒོ་ནས་རྨོངས་དད་ཅིག་དང་། ལས་འབྲས་ལ་ཡིད་ཆེས་མེད་པའི་སྒོ་ནས་རྨོངས་དད་ཀྱི་རྣམ་པ་གཉིས་འདྲ་བོ་ཞིག་བྱ། ད་ལྟ་ང་ཚོ་སྐབས་སུ་བབ་པ་གི་འདི་ནང་ཆ་རྨོངས་དད་ཞེས་པ་དེ་དད་པ་རེད་འདུག་ཡིད་ཆེས་པ་ཞིག་དགོས་ཀྱི་འདུག་ལབ་ནས། མངོན་པ་ཀུན་བཏུས་ཀྱི་དེ་གསུམ་ཆ་ལུང་དྲངས་ཡོང་དུས་དེ། ལས་འབྲས་ལ་ཡིད་ཆེས་པའི་སྒོ་ནས་རྨོངས་དད་བཞག་རྒྱུ་རེད། དེ་བཞག་ཅིང་འགྲོ་བསྡད་ཡོད་རེད། དེ་ལ་ཡང་རྨོངས་དད་ཟེར་ནས་རྒྱག་དགོས་པའི་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། ཁོང་རང་གི་དད་པ་བྱེད་ས་གི་ཡུལ་དེ་གི་ཡོན་ཏན་དང་ནི་ཁྱད་ཆོས་ཆ་ཚང་བ་ཅིག་མ་མཐོང་། དེ་ལ་ཡང་རྒྱུ་མཚན་ཡང་ཡང་དག་ཅིག་མ་ཤེས་པའི་སྒོ་ནས། དེ་ལ་དད་པ་འགྲོ་ནས་འོང་དུས་དེ་ལ་རྨོངས་དད་ཟེར་ནས་དེ་ཀ་ཐ་སྙད་ད་གསར་པ་ཟེར་ན་མི་འདྲ་ད་དེ་འདྲ་ཅིག་བཏགས་ཡོད་པ་རེད། སྤྱིར་བཏང་ང་ཚོ་ནང་པའི་གི་ཆོས་ནང་ཆ་བཀའ་དང་བསྟན་བཅོས་མང་པོ་ཅིག་ནང་ཆ་རྨོངས་དད་ཟེར་བ་འདི་ད་ཕལ་ཆེར་ཡོད་མ་རེད། ཡིན་ན་ཡང་ཕྱིས་སུ་ལ་དུས་རབས་20་དང་21་ཡས་མས་ར། རྨོངས་དད་ཞེས་པ་དེ་ཆོས་ལུགས་དུག་ཏུ་བརྩིས་པ་དང་ནི་དད་པ་དུག་ཏུ་བརྩིས་པ། མི་ཁ་ཤས་ཀྱིས་ད་དེ་རྒྱུ་མཚན་ཞིབ་ཕྲ་ཡག་པོ་ཅིག་མི་ཤེས་ནས་ད་དེ་ལ་དད་པ་སྐྱེ་བ་དང་གུས་པ་སྐྱེ་བ་དེ་རྨོངས་དད་རེད་ཟེར་ནས་ད་དེ་ཡི་གི་རྨོངས་དད་འདི། ད་ད་ལྟ་ཡི་དུས་ལ་ཏོག་ཙམ་ཆ་ཆེ་ཟེར་དགོས་ལ་རེད། ད་དེ་འགྲོ་བསྡད་ཡོད་རེད། ད་གང་ལྟར་ཀྱང་ལས་འབྲས་ལ་ཡིད་ཆེས་པའི་སྒོ་ནས་རྨོངས་ནས་དད་པ་བཞག་ཟིན་ཡིན་ན་འདྲ། རྒྱུ་མཚན་ཡང་དག་པའི་སྒོ་ནས་ཤེས་ནས་དད་པ་བཞག་ཟིན་ཡིན་ན་རྨོངས་དད་ཡིན་ན་འདྲ། ཤེས་དད་ཡིན་ན་འདྲ། གང་ལྟར་ཀྱང་ཁོ་ལས་འབྲས་ལ་ངེས་པར་དུ་ཡིད་ཆེས་པ་ཞིག་དགོས་པ་རེད། དེ་དགོས་པ་ཡང་ད་ཅི་གོང་དུ་ཆོས་མངོན་པ་མཛོད་དང་ནི་ཆོས་མངོན་པ་ཀུན་བཏུས་ཐམས་ཅད་ཀྱི་ལུང་དྲངས་པ་རེད། ཡོད་པ་ཉིད་དང་ཡོན་ཏན་གྱི་དང་ནི། ནུས་པ་རྣམས་ལ་མངོན་པར་ཡིད་ཆེས་པ་ཟེར་གསུངས་པ་རེད། དེ་ཡོད་པ་ཟེར་བ་དེ་ཡང་ལས་རྒྱུ་འབྲས་ལ་ཡིད་ཆེས་པ་དགོས་གསུངས་པ་རེད། ལས་རྒྱུ་འབྲས་ལ་ཡིད་ཆེས་རྩ་བ་ཉིད་ནས་མེད་མཁན་གྱི་གང་ཟག་ཅིག་གིས་དགེ་བ་སྒྲུབ་པ་དང་སྡིག་པ་སྤོང་བ་ཅིག་ཕལ་ཆེར་མི་སྲིད་པ་འདྲ་བོ་ཅིག་རེད། དེ་འདྲ་ཡིན་དུས་ང་ཚོ་མི་སུ་ཡིན་ན་ཁོང་གི་རྒྱུད་ལ་རྨོངས་དད་ཅིག་ཡོད་ན། དགེ་བ་ཡང་ཆེར་ཆེར་གཏོང་བ་ཅིག་དང་སྡིག་པ་ཡང་ཉུང་རུ་ཉུང་རུ་གཏོང་བ་ཡིན་དུས་དེ་འདྲ་བོ་གི་རྨོངས་དད་དེ། རྒྱུད་ལ་ཡོད་ན་ཕན་ཐོགས་པ་ཅིག་མ་གཏོགས་གནོད་བྱེད་པ་ཅིག་ཕལ་ཆེར་མི་འདུག་དྲན་གྱི་འདུག་ད་ལྟའི་རྨོངས་དད་ཞེས་པ་འདི་དམ་པའི་ཆོས་ཕྱོགས་ནས་བཤད་པ་དང་ནི་འཇིག་རྟེན་གཉིས་ཀྱི་སྒོ་ནས་བཤད་པ་ཡིན་ན། དམ་པའི་གི་ཆོས་ཕྱོགས་ནས་བཤད་པ་ཡིན་ན་རྨོངས་དད་ཟེར་བ་འདི་ལ་བརྟེན་ནས་དགེ་བའི་རྩ་བ་འབྱུང་བ་མང་པོ་ཅིག་བཤད་ཡ་ཡོད་རེད། དཔེ་བཞག་པ་ཡིན་ན། ཨ་མ་རྒན་མོ་གཅིག་གིས་ཁྱི་གི་སོ་ལ་དེ་རྨོངས་དད་བྱས་ནས། ཕྱིས་སུ་ད་ཁྱི་གི་སོ་ལ་རིགས་སྲས་འཁྲུངས་པ་དང་། ཡང་ཨ་མ་རྒན་མོ་ཁོ་རང་རྗེས་མ་ཤི་དུས་སྐུ་ཡང་འཇའ་ལུས་སུ་འགྲོ་བ་རེད་ཟེར་ནས་དེ་འདྲ་བཤད་ཡ་ཡོད་རེད། དེ་ཡང་ཁོ་རང་རྨོངས་དད་བྱས་པ་ལ་བརྟེན་ནས་ཆགས་པ་རེད། དེ་མ་ཚད་པ་གི་ཚ་ཚ་གཅིག་གིས་མི་གསུམ་ལ་དགེ་རྩ་འཇོག་བྱེད་ཡ་ཡོད་རེད། དང་པོ་དེ་ཚ་ཚ་པ་གི་དེ་རྨོངས་དད་ཀྱི་སྒོ་ནས་ཚ་ཚ་པ་གི་དེ་ཁོ་རང་བཤད་མ་དགོས་པ་རེད། དེ་གི་ཕྱིས་སུ་མི་གཅིག་ཡོང་ནས། འོ་ད་ཚ་ཚ་འདི་འདི་འདྲ་ཟིག་བཞག་ན་འགྲིག་གི་མི་འདུག་ཆུ་དང་ཆར་པ་གིས་ཕོག་པ་ཡིན་ན་འདི་ཚ་ཚ་འདི་ད་མེད་པ་ཆེ་རེད་དྲན་ནས་ད་ང་ཚོ་སྐྱག་པ་ལ་ཡོད་བ་ལྷུང་གོ་ཅིག་ལེན་ནས་ཚ་ཚ་མགོ་ལ་འདི་འདྲ་ཟིག་བསྐུམ་བཞག་ཡོད་པ་རེད། དེ་བསྐུམ་བཞག་པ་ལ་བརྟེན་ནས་ཁོང་གི་རྒྱུད་ལ་དགེ་བའི་གི་རྩ་བ་ཅིག་སྐྱེས་ཡོད་པ་རེད། དེའི་ཕྱིས་སུ་མི་གཅིག་འོང་ནས་བ་པ་ད་དཔེ་བསགས་སོང་འདི་ཚ་ཚ་མགོ་ལ་འདི་འདྲ་བོ་གི་ལྷུང་དང་དེ་འདྲ་བཞག་ཡོད་མ་རེད་དྲན་ནས་དེ་གི་ལྷུང་གོ་དེ་ཚོ་ཕར་ལེན་ལེན་ནས་འོང་དུས་ཁོང་གི་རྒྱུད་ལ་ཡང་དགེ་བའི་གི་རྩ་བ་ཅིག་སྐྱེས་ནས་ཡོད་རེད། དེ་འདྲ་བོ་བཤད་ཡ་ཡོད་རེད། ད་འོ་དེ་མ་ཚད་པའི་གི་རྒྱལ་པོ་ཨ་ཤོ་ཀ་དང་ནི། རྒྱལ་པོ་ང་ལས་ནི་དགེ་སློང་ལམ་ཆུང་ཟེར་ན་འདྲ། དང་པོ་ད་འོ། ཀོང་བུ་བུ་ཟེར་ནི་ད་དེ་ཚོ་ལ་མང་པོ་ཅིག་བཤད་ཡ་རེད། ད་ཚང་མ་ན་ཐང་ཅིག་ནི་རེ་རེ་རེ་བཤད་མི་དགོས་པ་ཅིག་ཀོང་བུ་བུ་དེ་ག་རེ་ཟེར་གི་སོང་ན། རྨོངས་དད་ཀྱི་སྒོ་ནས་ལྷ་ས་ཇོ་བོ་གི་ཞལ་གཟིགས་པ་དང་ནི་ཞལ་ནས་གསུང་ཐོས་པ་དེ་དེ་འདྲ་མང་པོ་ཅིག་བཤད་ཡ་ཡོད་རེད། ང་རང་ཚོ་མཚན་མདོ་ནང་ལ་ཡང་གསུངས་ཡོད་པ་རེད། མཚན་མདོ་དུ་ཀློག་པ་ཙམ་གྱིས་མ་ཟད་དེ་ལ་གུས་པ་བྱས་པ་ཙམ་གྱིས་ཀྱི་དེའི་གི་བསོད་ནམས་དེ་དཔེ་ཚད་མེད་པ་ཡོད་གསུངས་ཡོང་དུས་དེ་ག་རེ་ཟེར་གི་སོང་ན་ཤེས་ནས་ཡང་དག་པ་ཅིག་མགོ་ལ་ནི་དེ་འདྲ་བ་བྱས་ན་ད་བཤད་མ་དགོས་པ་རེད། ད་ནི་ཡིན་ན་ཡང་རྒྱུ་མཚན་ཞེ་དྲག་མ་ཤེས་ནས་དེ་ལ་གུས་པ་བྱས་པ་ཙམ་གྱིས་ཀྱི་དེ་ལ་བསོད་ནམས་དང་ནི་ད་བསམ་གྱིས་མི་ཁྱབ་པ་ཡོད་དེ་འདྲ་གསུངས་པ་རེད། ད་འཇིག་རྟེན་གྱི་ཕྱོགས་སུ་བཤད་པ་ཡིན་ན། ང་རང་ཚོ་ཆུང་ཆུང་ཁ་ནས་ཕ་མ་དང་ནི་རྒན་རྒོན་དེ་ཚོ་གིས་བསླབ་བྱ་གནང་ནས་འོང་དུས། དོན་མེད་ས་ལ་ས་བརྐོ་ཡ་དང་རྡོ་བརྐོ་ཡ་ཡོད་མ་རེད། དོན་དག་མེད་ས་ལ་རྩི་ཤིང་དང་ཤིང་དེ་ཚོ་གང་བྱུང་མང་བྱུང་བཅད་ཡ་ཡོད་མ་རེད་མ་གཏོགས་སྡིག་པ་བསགས་རེད། དེ་མ་ཚད་ཆུ་དང་ནི་མཚོ་ཡོད་རེད། དེའི་ནང་དུ་གཅིན་དང་སྐྱག་པ་ཡང་གཏོང་ཡ་ཡོད་མ་རེད། དེ་འདྲ་བོ་གཏོང་པ་ཡིན་སོང་ན་ཆུ་ཡི་ནང་ལ་ཆུ་ཡི་ལྷ་མོ་21་ཟེར་ཡ་ཡོད་རེད། དེ་ཚོ་ལ་བཙོག་ཕོག་པ་དང་དེ་ས་བདག་ལྷ་གཉན་དེ་ཚོ་ཁྲོས་ནས་འོང་ནས། སོ་སོ་ལ་གནོད་བྱས་ནས་དེ་འདྲ་བྱས་ཡོད་རེད་ལབ་ནས་དེ་ཐམས་ཅད་ཁོང་ཚོ་གི་རྨོངས་དད་ཀྱི་སྒོ་ནས་བཤད་ཡོད་པ་རེད། ད་འོ་དེ་མ་ཟད་རི་གི་རྩ་ལ་ཤིང་དང་ནི་རྩི་ཤིང་དེ་འདྲ་ནགས་ཚལ་སྙིང་རྗེ་མོ་འདྲ་ཤིང་དང་དེ་ཚོ་ཡག་པོ་ཡོད་པ་ཡིན་སོང་ན་དེའི་མགོ་ལ་ཁ་བཏགས་གཏོང་། དེའི་མགོ་ལ་རས་དང་སེར་པོ་དང་རས་དམར་པོ་གི་ནི་གི་ད་བཏགས་ཡོད་ནི། ད་འདི་ཚེ་ཐར་གཏོང་ཡིན། འདི་ཁྱེད་རྣམ་པ་མ་བཅད་རོགས་མ་གཏོགས་འདི་ལ་ཡོད་དེ་འདྲ་བཅད་པ་ཡིན་སོང་ན་སྡིག་པ་དང་དེ་འདྲ་རྒྱ་ཆེ་པོ་ཡོད་རེད་ཟེར་ནས་བཀག་ཆུ་གཙང་མ་དང་ཆུ་དྭངས་མ་ཡག་པོ་ཅིག་ཡོད་པ་ཡིན་ན་ཡང་དེ་ཡང་ཆུ་མིག་རེད། ཀླུ་གཉན་ས་བདག་གི་དེ་འདྲ་བ་གནས་ས་ཡོད་པ་རེད། དེ་ལ་དེ་འདྲ་ཁྱེད་རང་ཚོ་བྱེད་ཡ་ཡོད་མ་རེད་མ་གཏོགས། དེ་ལ་སྡིག་པ་དང་དེ་འདྲ་གནོད་པ་དང་འདྲ་མང་པོ་ཅིག་བྱུང་ནས་ཡོད་རེད་ཟེར་ནས་དེ་འདྲ་བོ་གི་བསླབ་བྱ་དེ་ཡང་། ང་རང་གི་ཆུང་ཆུང་ཡིན་དུས་ཡིན་ན་ཡང་ཕ་མ་དང་དེ་ཚོ་གིས་དེ་འདྲ་བསླབ་བྱ་སྤྲད་མྱོང་། ཡིན་ན་ཡང་དེ་འདྲ་བོ་གི་བསླབ་བྱ་དེ། ང་ཚོ་ངའི་འདྲ་བོ་གི་ཕ་མ་གིས་གཅིག་པོ་གིས་བཤད་བཞག་པ་རེད་ཟེར་ན་དེ་མ་རེད། རྒན་པ་ཚང་མ་གི་ཁ་ནས་དུས་རྒྱུན་དུ་སོ་སོ་གི་སྤོ་བོ་དང་ནི་སོ་སོ་གི་སྤུན་མཆེད། གཞོན་པ་དེ་ཚོ་ལ་དེ་འདྲ་བོ་གི་བསླབ་བྱ་སྤྲད་གི་རེད། ལམ་སྟོན་དེ་འདྲ་གནང་གི་རེད། དེ་མ་ཚད་ཁྱེད་རང་ཚོ་གིས་ཡང་དེ་འདྲ་བོ་ད་ཕལ་ཆེར་གོ་མྱོང་ཡོད་ཀྱི་རེད། ད་གང་དེ། ད་དེང་སང་གི་ད་དེ་ལ་བསམ་བློ་ཡག་པོ་ཅིག་གཏོང་པ་ཡིན་ན། དེ་ཡང་ཕྱི་འཇིག་རྟེན་གྱི་དང་ནང་འཇིག་རྟེན་གྱི་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཆེན་པོ་ཅིག་ཡོད་དུ་དྲན་གྱི་འདུག་གང་རེད་ཟེར་ན་ད་ལྟ་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཚན་རིག་པ་མང་པོ་ཅིག་གིས་ཁོར་ཡུག་སྲུང་སྐྱོབ་བྱེད་པ་དང་ཁོར་ཡུག་གཙང་སྦྲ་བྱེད་པ། དེ་ཐམས་ཅད་དེ་ད་ལྟ་ཞེ་པོ་ཅིག་བྱེད་དུས་ཁོར་ཡུག་དེ་དེ་ལ་ས་བརྐོ་ཡ་དང་རྡོ་བརྐོ་ཡ་དང་ཤིང་དང་ནགས་ཚལ་དེ་ཚོ་གང་བྱུང་མང་བྱུང་བྱེད་པ་ཡིན་སོང་ན་འཛམ་བུ་གླིང་འདིའི་ཕྱི་ཡི་སྣོད་བཅུད་ཀྱི་དེ་བཅུད་འདྲ་དུ་མེད་པ་ཆགས་ནས་དེ་འབྱུང་བ་ཆེན་པོ་བཞི་ཡི་གི་གནོད་པ་མང་པོ་ཅིག་བྱེད་པ་ལ་བརྟེན་ནས་ང་རང་ཚོ་སེམས་ཅན་ད་སྟོང་ཕྲག་ཁྲི་ཕྲག་མང་པོ་ཅིག་ལ་དཀའ་ངལ་འཕྲད་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་ཨ་མ་རྒན་མོ་སོ་སོ་གི་མིང་དྲན་མི་ཤེས་ཀྱི་དེ་འདྲ་བོ་གི་རྨོངས་དད་ཅིག་གིས་ང་ཚོ་དེ་ཚོ་ལ་བསླབ་བྱ་དེ་འདྲ་ནི་ལམ་སྟོན་ཟེར་ན་མི་འདྲ། དེ་འདྲ་ཅིག་གནང་དོ་དུ་དཔེ་མི་སྲིད་ཀྱི་དེ་ཡ་མཚན་པོ་དང་ཧང་སང་བ་ཅིག་རེད་དྲན་གྱི་འདུག་དེ་འདྲ་བོ་གི་ད་ང་ཚོ་ཚན་རིག་པ་དེ་ཚོ་གི་ཡང་ཁོར་ཡུག་དང་དེ་ཚོ་ཡང་གཙང་སྦྲ་མ་བྱས་པ་ཡིན་ན་དེའི་གི་ཕྱི་ལ་ཁོར་ཡུག་ལ་བརྟེན་ནས་ནང་གི་ད་སེམས་ཅན་དེ་ཚོ་ལ་ནད་འདྲ་མི་འདྲ་ཕོག་པ་དང་ནི་དེ་ནད་ངོ་མི་ཟིན་པ་དང་ཡིན། ད་དེ་འདྲ་ཅིག་གི་མང་པོ་ཅིག་བྱས་ཡོད་རེད། ད་དེ་འདྲ་ཡིན་དུས་ད་རྨོངས་དད་ཟེར་བ་དེ་ལ་ཁ་ཡོད་ཚད་ཐམས་ཅད་ཀྱིས་དེ་ལ་དགག་པ་བརྗོད་པ་ཅིག་དང་སེམས་ཡོད་ཚད་ཐམས་ཅད་ཀྱིས་དེ་ལ་ཞེན་པ་ལོག་པ་ཅིག་རྩ་བ་ཉིད་ནས་རེད་དྲན་གྱི་མི་འདུག་དེ་འདྲ་ཡིན་དུས་རྨོངས་དད་ཟེར་བ་དེ་ཡོད་ན་དགེ་མཚན་ཅིག་མ་གཏོགས་དེ་ཡོད་ན་གནོད་སྐྱེལ་བ་ཅིག་ཕལ་ཆེར་མི་འདུག་དྲན་གྱི་འདུག་ད་ཁ་ཤས་ལ་ལ་ཅིག་ད་གང་ཟག་རིགས་གཅིག་རིགས་གཉིས་ད་དེ་རྨོངས་དད་ལ་བརྟེན་ནས་ག་རེ་ཡོད་སྲིད་པ་རེད། དེ་འདྲ་རིགས་གཅིག་རིགས་གཉིས་ལ་ཡོད་པ་ལ་བརྟེན་ནས་ང་ཚོ་དེ་ཚང་མ་དེ་དགག་དགོས་པ་ཡིན་ན། དེ་བྱང་ཆུབ་སེམས་ཀུན་ནས་བསླངས་པའི་གི་མི་ཟེར་མཁན་ཡོད་རེད། དེ་བླ་མ་དགེ་སློང་གི་མི་ཟེར་མཁན་ཡོད་རེད། དེ་ཐམས་ཅད་ང་ཚོ་ད་མི་ཉིད་དུ་ཟིན་ཏེ་དགག་པ་བརྗོད་ན་དེ་དགག་པ་བརྗོད་མཁན་ཁོ་རང་གི་བསམ་བློ་ཡག་པོ་མ་གཏོང་བའི་རྟགས་རེད་མ་གཏོགས་ཕ་ཇོ་བོ་གི་གཞན་ལ་ད་སྐྱོན་རྩ་བ་ཉིད་འགྲོ་གི་མི་འདུག་དྲན་གི་འདུག་བཀའ་བཅོལ་ནས། དེ་ནས་འགོ་འཛུགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། འགོ་ཚུགས་པ་ཡིན། བཀའ་བརྒྱུད་དགུན་ཆོས་ཨ་ནི། བཀའ་བརྒྱུད་དགུན་ཆོས་ཀྱི་རྩོད་གླེང་ཐེངས་དང་པོའི་སྐབས་ཀྱི་ཨ་ནི་བརྗོད་གཞི་རྨོངས་དད་དད་པ། ད་རྨོངས་དད་དད་པ་མ་ཡིན། དད་པ་མ་ཡིན་ཟེར་དགག་ཕྱོགས་ཀྱི་ཐད་ནས་ང་རང་གི་བསམ་འཆར་ཁ་ཤས་ཞུ་ཡ་ཡིན། ད་ད་ལྟ་སྒྲུབ་ཕྱོགས་ཀྱིས་མང་པོ་ཞིག་གསུངས་སོང་། དགག་དགོས་ཡ་རེད་ཤག་རྒྱལ་པོ་མྱ་ངན་མེད་ལ་ཡང་རྨོངས་དད་ནང་བཞིན་གྱི་འགྲེལ་ལ་བཞག་སོང་། འདི་ལ་རྩོད་གཞི་ཡོད་རེད་རོ། ཡིན་ན་ཡང་བཞག་བཞག་ཡིན་ད་ག་ཡིན་ན་ཡང་ང་རང་གིས་ད་རྨོངས་དད་ནང་པ་སངས་རྒྱས་བསྟན་པ་ལ་རྨོངས་དད་ཀྱི་ཡུལ་ཡོད་མ་རེད། འདི་རྨོངས་དད་བྱེད་མཁན་ནང་པ་སངས་རྒྱས་བསྟན་པ་ལ་འཇུག་ན་དེ་ཕན་ཐོགས་ཡོད་མ་རེད་ལ་མཚན་གཞི་གཉིས་ནང་བཞིན་བཞག་ཡིན། འདི་མཚན་གཞི་དེ་ད་སྤྱིར་བཏང་རྙིང་པ་མ་ཡིན་པ་དེང་སང་གསར་བ་གི་དེ་འདྲ་ཞིག་བཞག་ཡིན། ད་ལྟ་འབར་མ་ལ་རྒྱལ་ཁབ་ཅིག་ཡོད་རེད། འདི་ནང་པ་རྒྱལ་ཁབ་རེད། ཁོང་གིས་ད་ལྟ་དུས་རབས་མ་རེད་ད་ལོ་1950 40 དང་50འི་བར་ལ་བློན་ཆེན་དེ་འདྲ་བྱུང་བ་ཅིག་ཡོད་རེད། ཁོང་དགེ་རྒན་ཆེན་པོ་ཨ་ནི་ཨུ་ནུ་ལབ་ཡ་ཅིག་ཡོད་རེད། ད་ཁོང་གིས་ད་ལྟ་ཁོང་ཚོ་གནས་བརྟན་སྡེ་པ་དེ་ཚོ་གི་བཀའ་བསྡུ་རིམ་པ་མང་པོ་ཞིག་ང་ཚོ་དང་ནང་པ་བཀའ་བསྡུ་རིམ་པ་གསུམ་ཟེར་བསྡད་ཀྱི་ཡོད་རེད། དེ་ཡིན་ན་ཁོང་རང་ཚོ་བཀའ་བསྡུ་རིམ་པ་དྲུག་བརྒྱད་ཟེར་དེ་འདྲ་ཡང་ཁས་ལེན་གྱི་ཡོད་རེད། དེ་འབྲུག་པ་གི་སྦྱིན་བདག་ནང་བཞིན་ཅིག་ཁོ་རང་ཆགས་བསྡད་ཡོད་རེད། འབྲུག་པ་ནང་བཞིན། ད་ཁོང་ལ་ད་ར་BBC གིས་ད་ངོ་ཐོག་གི་དྲིས་ལན་བྱས་རེད་ད་ར། ཁོང་ནང་པ་ལ་དཔེ་ཞབས་འདེགས་བྱས་པ་ལ་བརྟེན་ནས་BBC གིས་ད་ངོ་ཐོག་གི་དྲིས་ལན་ཨིན་ཊར་བིའུ་བྱེད་དུས་སྐབས་སུ། ཁོང་གིས་ག་རེ་གསུངས་རེད་ཟེར་བ་ཡིན་ན། ང་གསོན་པོ་བསྡད་པ་དེ་ངའི་ཆོས་ཀྱིས་བྱས་ནི་རེད། ང་གསོན་པོ་བསྡད་པ་དེ་ངའི་ཆོས་ཀྱིས་བྱས་ནི་རེད། ཨ་ལས་ཨ་ནི་ཁྱེད་རང་ཆོས་ལ་དད་པ་ག་འདྲ་ཞིག་སླེབས་སོང་ལབ་ནས་སྐད་ཆ་དྲིས་དུས་སྐབས་སུ། ཨ་ནི་སྤྱིར་བཏང་ད་ང་ནང་པའི་གི་ཕ་མ་ནས་འཁྲུངས་པ་ཡིན། ཡིན་པ་ཡིན་ན་ཡང་ང་ནང་པའི་སྐོར་ལ་ཞེ་པོ་གང་ཡང་ཤེས་ཀྱི་མེད། ཡིན་ན་ཡང་གནས་སྟངས་ལ་བརྟེན་ནས་ངས་ནང་པའི་ཆོས་ལ་ཐོས་བསམ་བྱས་པ་ཡིན། ཉམས་ལེན་བྱས་པ་ཡིན། ཉམས་ལེན་བྱེད་དུས་སྐབས་སུ་ནང་པའི་ཆོས་དེ་དངོས་གནས་ཁོ་རང་ང་རང་ཧ་ལས་སོང་། དངོས་གནས་ཁོ་རང་ནང་པའི་ཆོས་གཏོང་དུས་ང་རང་ཧ་ལས་སོང་། རྒྱུ་མཚན་ག་རེ་ཟེར་བ་ཡིན་ན་ང་དམིགས་བསལ་གྱི་མདོ་ཅིག་ཡོད་རེད། འདི་མདོ་དེ་མིང་ལ་ཀ་མ་ལ་སུ་ཏྲ་ལབ་ཡོད་ར། ཁོ་རང་པཱ་ལི་གི་སྡེ་སྣོད་ཀྱི་མིང་ཅིག་ཡིན་གྱི་རེད། འདིའི་ནང་ལ་ཨ་ནི་ཀ་མ་ལ་སུ་ཏྲ་དེ་ངས་ཅིག་ད་འདི་ལ་སྤྲོ་བ་ཆེ་ཤོས་ཡོད། རྒྱུ་མཚན་ག་རེ་ཟེར་བ་ཡིན་ན་འདིའི་ནང་ལ་ད་དོན་གྱི་དེ་ང་རང་ཚོ་ད་ལྟ་བགྲང་ཡ་ཞིག་ཡོད་བ། དགེ་སློང་དག་གམ་མཁས་རྣམས་ཀྱིས། གསེར་ཕྱིར་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། གུས་པར་བྱ་བ་བླང་ཕྱིར་མིན་ལབ་ཡ་བྱ་བ་ག་རེ་ཟེར། བླང་བར་བྱ་བ་གུས་ཕྱིར་མིན། འོ་འདི། འདི་རང་རེད་དོན་གྱི་དགོངས་དག་འོ་ད་འདི་ཚིག་དེ་ལ། འདིའི་ཚིག་དེ་ལ། ད་ནི་ཁོ་རང་ཚོ་དོན་གྱི་འགྱུར་བ་དེ་འདིའི་ཚིག་དེ་ལ། ནང་པ་སངས་རྒྱས་ལ་དངོས་གནས་རྨོངས་དད་ཀྱི་བྱེད་ཡ་གི་ཡུལ་ཁོ་རང་མི་འདུག་དེ་ལ་ཨིན་ཇི་སྐད་ནས་མར་གསུངས་ན་ blind faith། Blind faith ཟེར་ན་མིག་བཙུམ་ནས་ད་དད་པ་བྱེད་ཡ་དེ། དེ་འདྲ་གི་ས་ཆ་ཁོ་རང་མི་འདུག་རྒྱུ་མཚན་ག་རེ་ཟེར་བ་ཡིན་ན་གསེར་བཅད་པ་བརྡར་བ་འདི་ནང་བཞིན་བྱས་ནས་དཔྱད་པ་བྱས་ནས་ཆོས་ལ་འཇུག་པ། ད་དེང་སང་དེ་ནས་མ་འཇུག་འདིའི་རྗེས་ལ་ད་ལྟ་དེང་སང་ང་ཚོ་ནང་པ་བར་ལ་ཡང་རྙོག་དྲ་མང་པོ་ཞིག་ཤོར་དུས་སྤྱིར་བཏང་གི་ནང་པ་ཡི་ཆོས་ཅིག་གི་སྐད་ཆ་བཤད་པ་ཡིན་ན་ཡང་བསྐྱར་འདི་དང་འབྲེལ་བའི་ཡང་ལོ་རྒྱུས་ཅིག་ཞུ་བ་ཡིན་ན། ལུང་པ་ད་ག་ལ་སྔོན་མ་མཁས་དབང་ཨ་ནི་རུམ་བཏེག་གདན་སའི་མཁན་རིན་པོ་ཆེ་སྐལ་བཟང་ཉི་མ་ལགས་ཀྱིས་ཅིག་གསུངས་སོང་། འདི་མི་རེད་ལོ་རྒྱུས་ཁོང་གི་མཚན་གསུངས་མ་སོང་བ། ཁོང་གི་མཚན་དེ་ལ་ཨ་ནི་SN གོ་ཨེན་ཀ་ལབ་ཀྱི་རེད། ཞི་གནས་ཀྱི་སྐོར་ལ་འདི་ལབ་ཡ་དེ། ཁོང་ཡང་སྔོན་མ་བྲམ་ཟེ་ཡིན་བསྡད་པ། དཔེ་མི་སྲིད་ལོ་30་བར་དུ་བྲམ་ཟེ་དཔེ་མི་སྲིད་ཤུགས་ཆེན་པོ་འདི་འདྲ་ཡོད་རེད། ཁོ་འབར་མ་ལ་བསྡད་ཀྱི་ཡོད་རེད། ད་ནང་པ་90%་ནང་པ་སངས་རྒྱས་པའི་ད་རྗེས་འཇུག་ཡོད་སའི་མི་ལ་ཡོད་རེད་དེ། ཡིན་ན་ཡང་ཁོང་གིས་ག་རེ་གསུངས་ཡོད་ཟེར་བ་ཡིན་ན། ནང་པ་སངས་རྒྱས་ལ་དེ་དད་པ་བྱེད་དགོས་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན་ཁོང་ཁྱབ་འཇུག་གི་སྤྲུལ་པ་རེད། ཡིན་ན་སངས་རྒྱས་ཆོས་ལ་དད་པ་མ་བྱེད་ཨ། རྒྱུ་མཚན་ག་རེ་ཟེར་ན་དམྱལ་བ་སྐྱེ་གི་རེད་ད། དམྱལ་བ། དེ་འདྲའི་ལབ་མཁན་མི་གཅིག་ད་གནས་སྟངས་དང་སེམས་ནད་ནང་བཞིན་ཕོག་ནང་པ་དང་འབྲེལ་བ་བྱེད་ཁོ་རང་དེ་འདྲའི་བྱེད་དུས་སྐབས་སུ་ཁོང་གིས་དང་པོ་སྤྲོ་བ་སྐྱེ་ཡ་དེ་ལ་ཁོང་གི་དགེ་རྒན་དེ་གིས་ནང་པའི་དགེ་རྒན་དེ་གིས་ཁོང་ལ་དེབ་ཅིག་སྤྲད་སོང་། དེ་གི་དེབ་དེ་དེ་འདྲའི་བྱེད་དུས་སྐབས་སུ་ཐད་ཀར་ད་གིན་དེ་ཚིག་རང་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། མི་རོ་གསེར་ཕྱིར་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བ་གུས་ཕྱིར་མིན། འདི་ཚིག་རང་འདི་རེད། ད་ཁོང་ཧ་ལས་རེད། ཨིན་ཇི་ཡོད་པ་ཡིན་ན་ do not believe། ཚིག་དང་པོ་ཁོ་རང་འདི་མཐོང་སོང་། མི་ཚེ་གང་ཟག་ཡིད་ཆེས་བྱེད་ཨ། ཡིད་ཆེས་བྱེད། ཡིད་ཆེས་མ་བྱས་ན་མནར་མེད་འགྲོ་གི་རེད། དམྱལ་བ་འགྲོ་གི་རེད། དེ་འདྲ་ཞིག་གི་གོ་བསྡད་མཁན་མི་ཞིག་ལ་ཡིད་ཆེས་མ་བྱེད་ལབ་འདུག་ག་རེ། ཡིད་ཆེས་མ་བྱེད། ཁྱེད་རང་གི་གོ་བ་ཙམ་གྱིས་ཡིད་ཆེས་མ་བྱེད། སྔོན་མ་ནས་བརྒྱུད་པ་དེ་རེད། དེ་འདྲ་ལ་ཡིད་ཆེས་མ་བྱེད། ཡིད་ཆེས་ག་རེ་ལ་བྱེད་ཟེར་བ་ན་སོ་སོ་ཡིས་བརྟག་དཔྱད་བྱེད། བརྟག་དཔྱད་བཏང་ནས་སོ་སོ་ལ་ཕན་པ་ཅིག་ཡོད་པ་ཡིན་ན་འདི་ལ་ཡིད་ཆེས་ཙམ་མ་ཡིན་པར་སོ་སོ་གི་མི་ཚེ་ལ་ལག་ལེན་བསྟར་ནས་མི་ཚེ་འདིའི་ཐོག་ལ་སྐྱེལ་ཨ། དེ་འདྲའི་སངས་རྒྱས་ཀྱི་གསུང་དེ་རྨོངས་དད་མ་བྱེད་པའི་དེ་འདྲའི་གི་ཅིག་བསྟན་པ་ད་ལྟ་སངས་རྒྱས་ཀྱི་བསྟན་པ་དེ་ཆགས་སྡོད་ཀྱི་ཡོད་རེད། འདི་ལ་བརྟེན་ནས་ཁོང་རྣམ་པ་གཉིས་ཆ་གིས་འདི་ལ་ལྷག་མི་ཡ་ཡོད་རེད། དེ་རིང་དྲང་ངེས་མེད་རོགས། ཡིན་ན་ཁོང་རྣམ་པ་གཉིས་ཆ་གིས་བསྟན་པ་ལ་ཞབས་འདེགས་ཞུ་དགོས་བླ་ན་མ་མཆིས་པ་བྱས་ཡོད་རེད། ཁྱེད་རྣམ་པ་ཚོ་ནས་དེ་འདྲའི་གི་ཞབས་འདེགས་བྱེད་པའི་མཚན་གཞི་ཅི་ཡང་བཞག་མ་སོང་། རྨོངས་དད་ཡིན་ངེས། ཨོ། དེ་ཡིན་པ་ཡིན་ཙང་ཁོང་ཚོ་གཉིས་ཀྱིས་ཞབས་འདེགས་བླ་ན་མ་མཆིས་པ་བྱས་ཡོད་རེད། འདི་བྱས་པ་ཙམ་མ་ཡིན་པ་ད་དེང་སང་གི་དུས་ཚོད་རེད་བ། ད་གིན་ངས་སྐད་ཆ་བཤད་པ་ནང་བཞིན་དུས་རབས་21་ལ་དུས་སྐབས་སུ། ད་དུས་རབས་21་ལ་ང་རང་ཚོ་ཅིག་དཔྱད་པའི་ཐོག་ནས་བྱེད་དགོས་ཡ་རེད། དེ་འདྲའི་གི་སྐད་ཆ་ཅིག་སླེབས་བསྡད་ཡོད་རེད་བ། དེ་འདྲའི་གི་དཔྱད་པའི་ཐོག་ལ་སླེབས་སྡོད་དུས་སྐབས་སུ་ད་ཁྱེད་རྣམ་པ་ཚོ་གིས་ག་འདྲ་ཞིག་ལབ་ཡོད་ན་རྨོངས་དད་དགོས་རེད་རྨོངས་དད་དགོས་རེད་ལབ་ཡ་ཡིན་ན་ཨ་ནི་ས་སྐྱ་པཎྜི་ཏས་ག་རེ་གསུངས་ཡོད་ཟེར་བ་ཡིན་ན། ནགས་ལ་གནས་པའི་སྤྲེའུ་དག་ལྗོན་པའི་ཤིང་ལ་མི་གཙང་འདོར། སོ་སོའི་ནང་ལ་སོ་སོ་གིས་མི་གཙང་འདོར་གྱི་འདུག་དེ་རེད། ཁ་ཅིག་ན་སོ་སོའི་ནང་གཙང་མ་ཅིག་ཡོད་རེད་ད། རྨོངས་དད་ཀྱི་ས་ཆ་མེད་པ་གཙང་མ། དེ་འདྲ་ཅིག་ལ་ཁྱེད་རྣམ་པ་ཚོ་ཡང་རྨོངས་དད་དགོས་རེད་རྨོངས་དད་དགོས་རེད་མང་པོ་ཅིག་དྲངས་བསྡད་ཀྱི་འདུག་དེ་དངོས་གནས་ཁོ་རང་སེམས་སྐྱོ་ཡ་ནང་བཞིན་ཅིག་རེད་ཤག་ང་རང་གི་བསམ་པ་ལ་རོ། འདི་ག་ནང་བཞིན་གྱི་ད། ག་རེ་ཟེར། ད་གི་འདི་ག་རེ་ཟེར། ད་གིན་ངས་ཞུ་བ་ནང་བཞིན་རེད། དུས་རབས་21་གི་ནང་པ་སངས་རྒྱས་ཅིག་ཡིན་པ་ཡིན་ན། དངོས་གནས་རིག་པའི་བརྟག་དཔྱད་བཏང་ནས་ཅིག་སྒྲུབ་དགོས་ཡ་ཅིག་རེད། དེ་འདྲའི་སྒོ་ནས་ཅིག་དཔའ་བ་ལ་བརྟེན་ནས་ད་ལྟ་ནང་པ་སངས་རྒྱས་ཀྱི་ཆོས་དེ་ཚན་རིག་མཉམ་དུ་ཡང་འགྲན་ཟླ་དང་འདྲ་བ། དངོས་གནས་ཁོ་རང་ཚན་རིག་ལྷག་ད་ལྷག་མ་ཡིན་ན་ཡང་དམན་པ་ཆགས་བསྡད་ཡོད་མ་རེད། དེ་རེད། རྒྱུ་མཚན་ག་རེ་ཟེར་ན་ནང་པའི་སེམས་ཅན་ནང་པའི་ཆོས་དེ་ལ་དགག་བྱ་ཁོ་རང་ཡོད་མ་རེད། ཡིན་པ་ཡིན་ན་མི་དེ་ཚོ་ག་རེ་སྔོན་མ་མཁས་དབང་དེ་ཚོས་གསུངས་སོང་། རྩ་བ་མ་ཟིན་ནས་ཡལ་ག་ཟིན་འདུག་ད་དངོས་གནས་རྩ་བ་དེ་ག་རེ། རང་སེམས་འདུལ་ཡ་དེ་རོ། རོ། རང་སེམས་འདུལ་ཡ་དེ་རྩ་བ་རོ། ཡིན་པ་ཡིན་ན་ད་རོ། ད་མང་པོ་ཞིག་ཡོད་ད་འདི་ལ་ཟིན་ཏེ་ཨ་ནི་ཡལ་ག་ཟིན་ཏེ་རྩ་བ་དེ་བོར། དེ་བྱེད་དུས་སྐབས་སུ་ང་རང་ཚོ་རྙོག་དྲ་མང་པོ་ཞིག་ལངས་དེ་འདྲ་ཞིག་ཆགས་རེད་བ། སྡིག་པ་ཅི་ཡང་མི་བྱ་ཞིང་། ནི་ག་རེ་ཟེར། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཐམས་ཅད་ཡོངས་སུ་སྒྲུབ། སྡིག་པ་ཅི་ཡང་མི་བྱ་ཞིང་། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་ཚོགས་རབ་ཏུ། ཨོ་འདི་རེད་བ། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། འདི་ལ་ད་དེ་རིང་སྐད་ཆ་མང་པོ་ཞིག་བཤད་འདུག་རྩ་བ་དེ་ཚོ་བྱེད་འགྲོ་གི་འདུག་ལ། འདི་རེད། འདི་དངོས་གནས་ཁོ་རང་ པཱ་ལི་ཡོད་ཡིན་ན་དྷརྨ་པ་ད་ལ་འདུག་སརྦ་པཱ་པ་ས་ཨ་ཀ་ར་ཎཾ་ཀུ་ཤ་ལ་ཨུ་པ་སམ་པ་ད་ས་ཅིཏྟ་པ་རི་ཡོ་དཱ་པ་ནཾ་ཨེ་ཏཾ་བུདྡྷཱ་ནཾ་ཤཱ་ས་ནཾ། འདི་རེད། སངས་རྒྱས་ཀྱི་ཆོས་ལབ་ཡ་དེ་འདི་རེད་ཡོངས་རྫོགས། རྗེས་མ་ཡི་སངས་རྒྱས་ཅིག་ཡིན་ན་རེད། མ་འོངས་པའི་སངས་རྒྱས་ཅིག་ཡིན་ན་རེད། ཆོས་འདི་ལས་ལྷག་བསྟན་གྱི་ཡོད་མ་རེད། ཡིན་ན་འདི་དོར་ནས་ཨ་ནི་རྨོངས་དད་ཀྱི་སྡེ་ལ་འགྲོ། རྨོངས་དད་འགྲོ་ལ་འགྲོ་ནས་བསྟན་པ་གི་ཞབས་མར་འདྲེན། ཡར་མ་འདེགས་པ་བྱས་མར་འདྲེན། དེ་འདི་གི་གནད་འགག་ཅིག་ལ་སླེབས་བསྡད་ཡོད་རེད། འདི་གཅིག་གཉིས་པ། ད་རྨོངས་དད་ཀྱི་ཡང་མཚན་གཞི་ཞིག་བཞག་དགོས་རེད། ཉེན་ཁ་ཆེན་པོའི་མཚན་གཞི། མའོ་ཀྲུའུ་ཞི་ཡོད་པ། མའོ་ཀྲུའུ་ཞི། མའོ་ཀྲུའུ་ཞི་གི་ཨ་མ་དེ་ནང་པ་རེད། འདི་ང་ཧ་ལོ་འདི་ཁོང་ལ་ལོ་དེ་ནང་པ་རེད། འདི་ཡང་ནང་པ་མ་རེད། ད་ནང་པ་དཔེ་མི་སྲིད་དད་པ་ཅན་ཅིག་རེད། དད་པ་བླུགས་བཞག་ཡིན་ན་ཡང་ཕྲུ་གུ་བསྟན་བཤིག་འདི་འདྲ་ག་འདྲ་ཞིག་སྐྱེས་རེད། རེད་བ། འདི་བསམ་བློ་ཅིག་བཏང་དུས་སྐབས་སུ་ཨ་མ་ཆོས་ཞེ་དྲག་མ་ཤེས་བསྡད་མཁན། ནང་པའི་གི་གཙོ་བོ་ཆོས་རྩ་བ་དེ་ཞེ་དྲག་ཤེས་མ་བསྡད་མཁན་ལ་ཨ་ནི་ག་རེ་ཟེར། དགེ་འདུན་ལ་གུས་པ་བྱེད་དགོས་རེད། ཨ་ནི་མར་མེ་ཕུལ་དགོས་རེད། དེ་ཙམ་ཤེས་པ་ཡིན་ན་ཡག་པོ་ཡོད་མ་རེད་བ། འདྲེ་གཏོར་དགོས་རེད། འདི་ཙམ་ཤེས་པ་ཡིན་ན་དེང་སང་དམར་པོའི་ལྟ་བ་འདི་ཚོ་གིས་འདྲེ་ཟ་ཡ་རག་ཡོད་མ་རེད། གནམ་ལ་ག་ཅན་གཏོར་གྱི་ཡོད། མར་མེ་ཟ་ཡ་ཡོད་མ་རེད། ག་ཅན་མེ་ལ་མེ་སྲེག་བཏང་གི་ཡོད། དངོས་གནས་རེད། དེ་འདྲ་ཆགས་བསྡད་ཡོད་ར་གནས་སྐབས། ཡིན་པ་ཡིན་ན་ཨ་མ་འདི་གི་ཕྲུ་གུ་དེ་ལ་དངོས་གནས་ཁོ་རང་ཆོས་ལབ་ཡ་དེ་མར་མེ་བཏང་ཡ་དེ་དངོས་གནས་རྩ་བ་འདི་མ་རེད་ད། རྩ་བ་དེ་རང་སེམས་འདུལ་ཡ་རེད། འདི་མཚོན་བྱེད་ཙམ་རེད། དེ་འདྲ་གི་སློབ་ཁྲིད་གནང་མ་ཐུབ་ནས་ཨ་ནི་བསྟན་བཤིག་ཕུང་ངན་ད་ལོ་དེ་འདྲ་ཆགས་རོགས། དེ་ཡིན་པ་ཡིན་ཙང་ཅིག་ཕྱོགས་ག་བ་ཡིན་བཏང་བ་ཡིན་ན། དཔེར་ན་འདི་ལ་ནང་བཞིན་བཏང་བ་ཡིན་ན། རྨོངས་དད་ཀྱི་བསྟན་པ་ལ་ཞབས་འདེགས་བྱེད་མཁན་ཁྱེད་རྣམ་པ་ཚོ་ནི་བཞག་མ་སོང་། ང་རང་ཡང་ཅི་ཡང་དྲན་གྱི་མི་འདུག་རོ། འདིའི་ཐོག་ལ་ཡ། དེ་ག་རེ་ཟེར། བོད་ལ་ཡང་རྨོངས་དད་ཤུགས་ཆེན་པོ་ཆགས་ནས་ཉི་མ་དགེ་བའི་བཤེས་གཉེན་གཅིག་གིས་ང་ཚོ་དཔེ་ཅིག་བཞག་སོང་རོ། བོད་ལ་སྔོན་མ་རྡོ་རིང་ཞིག་ཡོད་རེད། དེ་རྒྱལ་པོ་རྣམ་པ་གསུམ་གྱི་སྐབས་སུ་རོ། དེའི་སྐབས་སུ་རྡོ་རིང་ཞིག་བཙུགས་ཡོད་རེད། འདི་རྡོ་རིང་ལ་ག་རེ་ཟེར་ན། བོད་བོད་ས་ལ་སྐྱིད། རྒྱ་རྒྱ་ས་ལ་སྐྱིད། བོད་བོད་རེད། རྒྱ་ས་རྒྱ་མི་རྒྱ་མི་རེད། ལོ་ག་ཅིག་ཡོད། རྡོ་རིང་ཅིག་ཡོད་རེད། ད་ལྷ་ས་ཡི་དཀྱིལ་མ་ལ། ད་འདི་རྡོ་རིང་དེ་ལ་མི་དེ་ཚོ་རྨོངས་དད་ཆགས། རྗེས་མ་རྗེས་མ་མི་རྨོངས་དད་ཤུགས་ཆེན་པོ་ཆགས་དུས་སྐབས་སུ་ད་མི་དེ་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་བ། ཕྲེང་ང་གིས་བརྡར། ཡི་གེ་དེ་ལ་ཕྲེང་ང་གིས་བརྡར། བརྡར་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 བརྡར། རྗེས་མ་དུས་རབས་20སླེབས་དུས་སྐབས་སུ། 19སླེབས་དུས་སྐབས་སུ་ཡིན་གྱི་རེད། 19སླེབས་དུས་སྐབས་སུ་ཡི་གེ་ཆ་ཚང་ཡལ་ཚར། ད་རྒྱ་མི་གིས་ཁྱེད་ཚོ་རང་དབང་རང་བཙན་རེད་ལབ་ནས་དཔང་རྟགས་བསྟན་ན་ལབ་དུས་སྐབས་སུ། སྔོན་མ་རྒྱལ་པོ་གི་རྡོ་རིང་ཞིག་ཡོད་རེད། འདི་བསྟན་ལབ་དུས་སྐབས་སུ། དེ་རྡོ་རིང་ཡོད་མ་རེད། རྡོ་རིང་དེ་ཡོད་རེད། རྡོ་རིང་དེ་ཡོད་རེད། རྡོ་རིང་གི་ཡི་གེ་ཡོད་མ་རེད། དེ་ཡིན་པ་ཡིན་ཙང་རྨོངས་དད་དེ་ཆོ་མི་འདུག་ཡག་པོ་བསམ་བློ་བཏང་བ་ཡིན། དེ་རྨོངས་དད་གལ་སྲིད་མ་བྱས་ནས་དངོས་གནས་ཁོ་རང་ང་ཚོའི་མེས་པོ་གི་རེད། དངོས་གནས་ཤེས་པ་ཡིན་ན་འདི་ལ་ག་རེ་བྲིས་འདུག་འདི་ལྟ་དགོས་རོགས། འདི་ལ་ག་རེ་ཆགས་ཚར་ཡ་ཡོད་རེད། བོད་བོད་ས་ལ་སྐྱིད། རྒྱ་རྒྱ་ས་ལ་སྐྱིད། འདི་བོད་པའི་ས་མཚམས་རེད། འདི་རྒྱ་མིའི་ས་མཚམས་རེད། འདི་ལ་ཆགས་ཆེ་པོ་བྱེད་ཡ་དགོས་ཡོད་མ་རེད། དངོས་གནས་བྱེད་དགོས་ཡ་དེ་ཉམས་ལེན་རེད། ཉོན་མོངས་འདུལ་ཡ་རེད། དེ་ཡིན་པ་ཡིན་ཙང་ཕྱོགས་ག་བ་ཅིག་ཕྱོགས་བཅུ་མཚམས་བརྒྱད་སྟེང་འོག་ག་བ་བྱུང་ནས་ཅིག་བཏང་བ་ཡིན་ན། ནང་པ་སངས་རྒྱས་པའི་གི་འདི་ལ་རྨོངས་དད་ཀྱི་ས་ཆ་རྩ་ནས་མི་འདུག་རྨོངས་དད་ཀྱི་ས་ཆ་སྔོན་མ་ཡིན་ན་རོ། 100%ནས་ད་10%ཙམ་ཅིག་ཕན་པ་ཡོད་སྲིད་པ་རེད། 90%ཁོ་རང་གནོད་པ་སྐྱེལ་གྱི་ཡོད་རེད། ད་ལྟ་གི་དུས་རབས་21ལ་སླེབས་ཚར་དུས་སྐབས་སུ་ཕལ་ཆེར་1%ཡང་ཕན་གྱི་མ་རེད། འདི་ཡིན་པ་ཡིན་ཙང་ད་ལྟ་ནས་སོ་སོ་ད་རབ་བྱུང་ཅིག་ཡིན་པ་ཡིན་ན་ང་རང་ཚོ་གི་ལས་འགན་རེད། སོ་སོ་ཤེས། གཞན་ལ་ཡང་སྤེལ། དེ་དངོས་གནས་ཀྱི་ཆོས་འདི་ཉིད་ག་རེ་འདུག་འདི་ཅིག་སྤེལ་དགོས་ཡ་དེ་ད་ལྟ་གི་གལ་ཆེན་པོ་རེད། དེ་ཡིན་ཙང་རྨོངས་དད་ཀྱི་རྗེས་ལ་རྒྱུག་ཡ་དེ་ཨ་ནི་རྩ་ནས་ཕན་གྱི་མ་རེད། དེ་ཡིན་པ་ཙང་རྨོངས་དད་དད་པ་ད་རྩ་ནས་མ་རེད། འདི་ཞུ་ནས་ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ནས་བསྟན་འཛིན་ནོར་བུ་ལགས། ད་མཐའ་མའི་མཇུག་སྡོམ་གནང་བ་དང་། ད་ལྟ་དཔེ་དགའ་པོ་བྱུང་། ཚང་མས་ཐུགས་སྤྲོ་པོ་ཞེ་པོ་བྱུང་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་དེ་རིང་ང་ཚོ་དེ་བཀའ་བརྒྱུད་དགུན་ཆོས་ཐེངས་19པའི་གི་རྩོད་གླེང་ཉིན་དང་པོ་དེ་གྲུབ་པ་རེད། བརྗོད་གཞི་དེ་རྨོངས་དད་དད་པ་ཡིན་དང་མིན་ཟེར་མཁན་དེ་ཐོག་ལ་ཡང་ཨ་ནི་ང་རང་ཚོ་དེ་སླར་ཡང་ཁོ་རང་ཚོ་ད་ལྟ་རྨོངས་དད་དད་པ་ཡིན་མིན་གྱི་ཐོག་ལ་རྩོད་གླེང་གནང་མཁན་གྱི་ཨ་ནི་ད་ལྟ་དེ་དགག་ཕྱོགས་དང་སྒྲུབ་ཕྱོགས་ཀྱི་ཨ་ནི་རྒན་ལགས་ཁོང་རྣམ་ཚོ་ལ་ཡང་ཨ་ནི་ཚིག་ཚང་མས་ཀྱི་ཨ་ནི་ཅིག་ད་ལྟ་ཕྱག་ཅིག་བརྡབ་རོགས་གནང་ཞུ་ཡ་ཡིན། དཔེ་མ་སྲིད་ཡག་པོ་གསུངས་གནང་སོང་། སྤྱིར་བཏང་གི་དགག་ཕྱོགས་དང་བསྒྲུབ་བྱ་གཉིས་ཀའི་ཐོག་ནས་ལུང་དང་རིགས་པ། ད་དེང་སང་གི་དུས་ཚོད་སྔོན་མའི་གི་ད་ཅིག་ཀླད་པ་རྙིང་པའི་གི་བཟོ་འདྲ་བོ་ཅིག་ སྔོན་མའི་གི་ལུང་དང་རིགས་པ་དཔེ་ཆ་འདི་འདྲའི་གི་ལུང་དྲངས་ན་དེང་སང་ཁས་ལེན་གི་མི་འདུག་བ། དངོས་གནས་དྲང་གནས། དེང་སང་གི་དུས་ཚོད་ལ་ག་འདྲས་ཅིག་གོ་གི་འདུག་ཟེར་ན། དངོས་བྱུང་གི་ལོ་རྒྱུས། ལྷག་པར་དུ། ད་ཁ་སང་སྔས་མ་ང་རང་། ཧ་ལོ། ཁ་སང་སྔས་མ་ད་ཅིག་ང་ཚོ་བགྲོ་གླེང་གནང་དུས། ད་མཐའ་མའི་མཇུག་སྡོམ་འདྲ་བོ་ཅིག་དང་ང་རང་ཚོ་ལ་ཅིག་བློ་སྐྱེད་རག་པ་དེ་ག་རེ་བྱུང་སོང་ཟེར་ན། དགག་ཕྱོགས་དང་སྒྲུབ་ཕྱོགས་ཀྱི་ད་རྨོངས་དད་དད་པ་ཡིན་དང་མིན་ཟེར་མཁན་དེ་ལ་ད་ཅིག་ཐག་ཆོད་ཡ་མེད་པའི་གི་སྐད་ཆ་ཅིག་ཆགས་བསྡད་ཡོད་རེད། རྨོངས་དད་དད་པ་ཡིན་ཟེར་མཁན་ཅིག་ཕྱོགས་གཅིག་ཡོད་རེད། ཕྱོགས་ཁ་གཅིག་ཡོད་རེད། རྨོངས་དད་དད་པ་མ་ཡིན་ཟེར་ཕྱོགས་ཁ་གཅིག་ཡོད་རེད། ད་མཐའ་མའི་མཇུག་སྡོམ་འདྲ་བོ་དེ་ག་རེ་བྱུང་ཡོད་རེད་ཟེར་ན། ད་རྨོངས་དད་དད་པ་ཡིན་དང་མིན་ཟེར་མཁན་དེ་བླང་དོར་ཐོག་ལ་ཅིག་ང་རང་ཚོ་སྲང་འདྲ་བོ་ཅིག་ལ་ཡ་ལྕི་ཡང་འདྲ་བོ་ཅིག་ཕར་བཀར་བ་ཡིན་ན། ཕར་ཅིག་ལྗིད་ཚད་འདྲ་བོ་ཅིག་ད་ཕར་ག་ཚོད་ལྗིད་པོ་ཆེན་པོ་ག་ཚོད་འདུག་ཟེར་ཕར་ཅིག་བཀྱག་པ་སྲང་ལ་ཅིག་བཀར་བ་ཡིན་ན། བརྟག་དཔྱད་ཅིག་བྱས་པ་ཡིན་ན། རྨོངས་དད་དད་པ་དེ་རྨོངས་དད་དད་པ་ཡིན་ཟེར་མཁན་དེ་ལ། མང་ཆེ་ཅིག་གིས་ད་རྨོངས་དད་དད་པ་ཡིན་ཟེར་མཁན་དེ་ད་ཕལ་ཆེར་100%ནང་ནས་ཕལ་ཆེར་30 40་འདི་འདྲ་རེད་ས་རེད་ཟེར་ད་བསམ་ཚུལ་དེ་འདྲ་བྱུང་བ་རེད། ད་མང་ཆེ་བ་ཞིག་རྨོངས་དད་དད་པ་མ་རེད་ཟེར་མཁན་དེ་80%ཐམ་པ་དེ་ད་ང་ཚོ་སྤྱི་བཏང་གི་ཕྱོགས་ཁ་ཡོད་རེད། གཉིས་ཀར་གྱི་འདི་ཡོད་རེད་དེ། རྒྱུ་མཚན་བཤད་ཡོད་རེད་དེ། ཡིན་ན་ཡང་ཅིག་ང་ཚོ་ཡོན་ཏན་དང་གནོད་སྐྱོན་དང་ཡོན་ཏན་སྐྱོན་ཡོན་གཉིས་ཀྱི་ཐོག་ལ་བརྟག་དཔྱད་བྱེད་འོང་དུས་ག་ལ། བརྒྱ་ཆ་འདྲ་བོ་ཅིག་བཀར་བ་ཡིན་ན། རྨོངས་དད་དད་པ་མ་ཡིན་ཟེར་ས་དེ་ལ་དེ་ནི་ཏོག་ཙམ་ཤུགས་ཆེ་ས་ཆེ་གི་རེད། འདས་པའི་ལོ་རྒྱུས་ལ་བལྟ་འོང་དུས་ལ་རྨོངས་དད་དད་པ་བྱས་པ་ཡིན་ན། འོ་སྐྱོན་དང་ཡོན་ཏན་གང་དེ་དེ་ནི་ཚབས་ཆེ་བྱུང་འདུག་ལྟ་འོང་དུས་ལ་རྨོངས་དད་དད་པ་ཡིན། རྨོངས་དད་དད་པ་བྱས་པ་དེ་ལ་དེ་ནི་ཚབས་ཆེ་བ། གནོད་སྐྱོན་ཆེ་བ། ཡོན་ཏན་ཉུང་བ། སྐྱོན་ཆེ་བ་དེ་འདྲ་བྱུང་འདུག་ཟེར། ད་ཁ་སང་ང་ཚོ་དེ་འདྲ་ཅིག་མཇུག་སྡོམ་འདྲ་བོ་ཅིག་བྱུང་སོང་། རྨོངས་དད་དད་པ་དེ། རྨོངས་དད་དད་པ་མ་ཡིན་ཟེར་མཁན་དེ་ལ་ད་གང་ཟེར་ན་ཤེས་ནས་དད་པ་ཐོབ་པ་ཡིན་དུས་ཙང་ནས་འདི་ལ་ཡོན་ཏན་འདུག་སྐྱོན་དེ་ཙམ་གྱིས་སྐྱོན་མེད་པ་ནི་མ་རེད། སྐྱོན་ཡོད་རེད་དེ། ཡིན་ན་ཡང་སྐྱོན་དེ་ཙམ་གྱིས་མི་འདུག་ཟེར། ད་འདི་ང་ཚོ་སྐྱོན་དང་ཡོན་ཏན་གཉིས་ཀྱི་བྱས་ན་བསམ་བློ་བཏང་འོང་དུས་ལ་རྨོངས་དད་དད་པ་ཡིན་ཟེར་མཁན་ཟེར་ས་དེ་ལ་ཨ་ནི་སྐྱོན་མང་བ་དང་ཡོན་ཏན་ཉུང་བ། རྨོངས་དད་དད་པ་མ་ཡིན་ཟེར་ས་དེ་ལ་སྐྱོན་ཉུང་བ་ཡོན་ཏན་མང་བ། འོ་ད་འདི་འདྲ་ཞིག་འདུག་ཟེར། ད་མཐའ་མའི་ཐག་གཅོད་འདྲ་བོ་ང་ཚོ་འདི་འདྲའི་རྩོད་གླེང་འདི་འདྲ་བྱས་ཡོང་དུས་འདི་འདྲ་བྱུང་སོང་། འདི་འདྲ་ཡིན་དུས་ཙང་ནས་ད་ང་ཚོ་དེ་སྐར་མ་15་འདི་འདྲ་འདུག་ངས་མཇུག་སྡོམ་ཅིག་ཞུ་གི་རེད། འདི་ཟེར་ནས་དེ་ང་རང་ཚོ་དེ་ཕར་གྲོལ་འགྲོ་ཡ་རེད་ཅེས་ཞུ་ཡ་ཡིན། འདི་ཡིན་དུས་ཙང་ནས་ང་རང་གི་དེ་བསམ་ཚུལ་ཁ་ཤས་ཞུ་ཡ་ཡིན། རྩོད་གླེང་གི་སྐབས་སུ་ལ་སྤྱི་བཏང་གི་ལོ་རྒྱུས་རྙིང་པ་ཟེར་ན་མི་འདུག་ད་ཅིག་དཔེ་རྙིང་པ་ལུང་རིགས་པ་རྙིང་པ་དེ་འདྲ་ཅིག་མང་དེ་འདྲ་དྲངས་པ་ད་ང་རང་གི་བསམ་ཚུལ་ཡིན་ན་དེ་ཉུང་ཙམ་དྲངས་ན་བསམ་བསམ་ཅིག་འདུག་ང་རང་ཚོ་སང་ཉིན་གནངས་ཉིན་དངོས་གནས་དྲང་གནས་ཀྱི་ཅིག་ཚན་རིག་པ་དང་། དེ་ག་ནང་བཞིན་གྱི་དེ་ནི་ཕྱི་རྒྱལ་བ་དེ་ཚོ་ནང་བགྲོ་གླེང་བྱས་འོང་དུས་ལ་སྔོན་མའི་གི་ལོ་རྒྱུས་འདྲ་བོ་དང་དེ་ནི་དེ་ག་ནང་བཞིན་གྱི་ཅིག་ལུང་དང་རིགས་པ་མང་པོ་ཞིག་དྲངས་ན་ཁོ་ཚོ་ཁས་ལེན་གྱི་མི་འདུག་བ། དཔེར་ན་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ལ་ཚན་རིག་གི་ཟབ་སྦྱོང་ཅིག་གནང་རེད། འདིའི་ཁ་ཐུག་དེ་ལ་ད་ཁྱེད་རང་ཚོ་གི་ཉམས་རྟོགས་པ་ཡོད་མཁན་སུ་ཡོད་ཟེར་ཅིག་མཛུ་གུ་བཙུགས་དང་ལབ་འོང་དུས་ལ་མི་ལ་རས་པ་དང་ཅིག་མང་པོ་ཅིག་གི་ལོ་རྒྱུས་འདི་འདྲ་དྲངས་བསྡད་པ་ཡོད་རེད། ཅིག་ཡོད་རེད། ཅིག་འཕུར་ཐུབ་ཀྱི་ཡོད་རེད་ཟེར་ལོ་རྒྱུས་དྲངས་འོང་དུས་འདི་ཕར་བཞག་ལབ་ཀྱི་འདུག་བ། ཡེ་འཆོར་འདུག་ལབ་ཀྱི་འདུག་ཕར་བཞག་ད་ག་རེ་སྟོན་དགོས་ཟེར་ན་དེང་སང་སུ་འདུག་འཕུར་ཐུབ་མཁན་དང་འཛུལ་ཐུབ་མཁན། གནམ་ལ་འཕུར་ཐུབ་མཁན་ས་ལ་འཛུལ་ཐུབ་མཁན་དེ་ད་སུ་འདུག་སྟོན་ཤོག་ད་ང་ཚོ་བརྟག་དཔྱད་བྱེད་ཀྱི་ཡིན་ཟེར་ལབ་ཀྱི་འདུག་བ། འདི་ཡིན་དུས་ཙང་ནས་ད་དེང་སང་དངོས་ཡོད་གནས་ཚུལ་འདི་བཤད་དགོས་ཀྱི་ཡོད་རེད། ད་སུ་འདུག་འཇུག་སྐྱབས་མགོན་རིན་པོ་ཆེ་ཡིན་ན་ད་ཤོག་ད་སྟོན་ཤོག་ད་བཏང་ཡས་དུས་ཚོད་རེད་འདུག་ཨ་ཕའི་བུ་ལ་ཡོན་ཏན་ཡོད་ན་རྟོགས་པ་ཉམས་རྟོགས་པ་ཡིན་ན་ད་སྟོན་ཡས་དུས་ཚོད་རེད་འདུག་ཟེར་ནས་ད་དེ་འདྲ་གསུང་གི་འདུག་ཨ། དེ་ཡིན་དུས་ཙང་ནས་དེང་སང་ག་རེ་དགོས་རེད་ཟེར་ན་མགོ་མཁྲེགས་པོ་སྔས་མ་གནའ་སྔ་མོ་གི་འདི་མགོ་མཁྲེགས་པོ་འདི་ཚོ་ཡོད་མ་རེད། སྦ་ཁུམ་པ་ཟེར་ལབ་གི་འདུག་ཨ། མཁས་དབང་དགེ་འདུན་ཆོས་འཕེལ་ཁོང་རྣམ་ཚོ་ཤོ་དོང་འདི་ཚོ་གི་སྦ་ཁུམ་པ་དང་དེ་ཚོ་གི་ད་དེ་ཚོ་ཕར་བཞག་བཞག་སྟེ། དེ་ཡིན་དུས་ཙང་ད་ག་རེ་དགོས་རེད་ཟེར་ན་དེང་སང་གི་དུས་ཚོད་ཀྱི་ང་རང་ཚོ་རྒྱལ་དབང་ཡིད་བཞིན་ནོར་བུ་གི་དངོས་གནས་དྲང་གནས་ཀྱི་ཅིག་རྣམ་དཔྱོད་ལས་བྱུང་བ་ལབ་ནས་མི་འདྲ་ཐུགས་སྙིང་རྗེ་ཆེན་པོའི་གི་ད་རྩོད་གླེང་དེ་དེང་སང་གི་མཁས་དབང་དང་མཉམ་དུ་ལ་དཔུང་པ་མཉམ་གཤིབ་ཐོག་ལ་འགྲོ་དགོས་ཀྱི་ཡོད་རེད། འདིའི་ཆེད་དུ་ལ་ག་རེ་དགོས་རེད་ཟེར་ན་ད་ང་ཚོ་གི་གཅིག་དངོས་གནས་དྲང་གནས་ཆོས་དང་འཇིག་རྟེན་གྱི་ཁོ་རང་ཆོས་དང་འཇིག་རྟེན་གྱི་ཆོས་དང་འཇིག་རྟེན་ཟེར་ན་ད་ང་རང་ཚོ་ཆོས་དང་རིག་གཞུང་གི་བརྗོད་གཞི་འདི་ག་རེ་ཡིན་པ་སྙིང་པོ་དོན་དག་ངོ་མ་འདི་ཡིན་པ་ལ། སྤྱི་བཏང་གི་རྩོད་སྟངས་དང་འདིའི་ཐོག་ལ་ངོ་བོ་དེ་འགྱུར་བ་མེད་པའི་ཐོག་ནས་རྣམ་པ་དེ་འགྱུར་བ་ཡོད་པའི་ཐོག་ནས་ད་ང་ཚོ་འགྲན་བསྡུར་བྱེད་དགོས་འདུག་དཔུང་པ་མཉམ་གཤིབ་ཐོག་ལ་འགྲོ་དགོས་འདུག་ཟེར་སྐད་ཆ་འདི་རེད་ད་གནད་འགག་དེ། འོ་ད་འདི་ཡིན་དུས་ཙང་ནས་ངས་དེ་བསམ་ཚུལ་ག་རེ་ཞུ་དགོས་སེམས་སོང་། དགག་ཕྱོགས་དང་སྒྲུབ་ཕྱོགས་གཉིས་ཀའི་གི་ཐོག་ནས། འདི་ལ་ལོ་རྒྱུས་ཉུང་ཉུང་ཅིག་ད་མདོར་བསྡུས་ཅིག་མར་ཞུ་བཞག་ན་བསམ་བསམ་བྱུང་སོང་། ག་རེ་ཟེར་ན། དང་པོ་དེ་སྒྲུབ་ཕྱོགས་ཐོག་ལ་ཞུ་བ་ཡིན་ན། ད་འདས་པའི་ལོ་1900་ཕལ་ཆེར་96། 2000་ད་འདི་འདྲས་ཀྱི་བར་མཚམས་ཅིག་ལ་རེད། ང་ཚོ་དེ་ཕ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་གྱི་ཉེ་འགྲམ་ལ་དཔེ་མཛོད་ཁང་ཅིག་ཡོད་རེད། དཔེ་མཛོད་ཁང་ཅིག་ཡོད་རེད། དེ་དཔེ་མཛོད་ཁང་ལ་ཁོ་རང་ཚོ་གི་དེབ་ཅིག་འདུག་དེ་དེབ་དེ་དཔེ་གསང་བ་ཅིག་ཉར་བསྡད་ཀྱི་འདུག་མ་ཅིག་ཉར་བསྡད་ཀྱི་འདུག་ག་དུས་ཡིན་ན་ཅིག་མ་དེབ་ཉོ་ག་འགྲོ་དུས་ག་ལ་སྤྱིར་བཏང་ང་ཚོ་མི་འདྲིས་པོ་ཡོད། དཔེ་མཛོད་ཁང་གི་དོ་དམ་པ་དང་འདྲིས་པོ་ཡོད། དེ་ཡིན་ན་ཡང་ཁོ་དེབ་དེ་ཅིག་ཏུ་དཔེ་མི་སྲིད་སྦས་བཞག་གི་འདུག་དེ་ནས་ཁྱེད་སྐུ་ཞབས་ལ་དེ་ནས་དེ་སྐུ་ཞབས་ཟེར་ན་ད་ང་ཚོ་དེ་གྲོགས་པོ་ཅིག་རེད། དེ་རེད། དཔེ་མཛོད་ཀྱི་དོ་དམ་པ་རེད། སྐུ་ཞབས་ད་མ་རེད། ཁོང་ད་ངས་དེ་འདྲས་རྒན་ལགས་ད་དེ་དེབ་དེ་སྦས་བསྡད་ཀྱི་འདུག་དེ་དེབ་དེ་གང་རེད་ཟེར་ལབ་འོང་འདུག་ལ། དེ་དེབ་དེ་དཔེ་མི་སྲིད་གསང་བ་རེད། ལུགས་དེ་རེད་ཟེར། ད་ལྟ་དེ་ལྟ་བ་ངན་པ་ལྟ་ངན་རེད། ད་འདི་ཁྱེད་རང་ལྟ་ཉན་གི་མ་རེད། ཡག་པོ་ཡོད་མ་རེད་ཟེར་ལབ་འདུག་ད་དེ་ཁོང་གིས་འདི་གསུངས་པ་དང་ང་རང་གིས་འདི་གུས་པ་རང་ཉིད་ཀྱི་སེམས་རྒྱུད་ལ་ཡིན་ན་ཚོར་སྣང་མི་འདྲ་བ་བྱུང་སོང་། ད་རུང་ལྟ་འདོད་ལངས་པ་དེ་འདྲ་བྱུང་སོང་། ཨ་ཙི་ད་འདི་ཅིག་སྦས་བསྡད་ཀྱི་འདུག་ད་ག་རེ་ཡིན་ན་ཟེར་ཡང་གསང་བ་བྱས་འོང་འདུག་ད་སླར་ཡང་ལྟ་འདོད་ལངས་པ་དེ་འདྲ་བྱུང་སོང་། ད་སྐུ་མཁྱེན་སྐུ་མཁྱེན་ཅིག་དྲངས་ན་ད་སྟོན་རོགས་ཅིག་ལབ་འོང་འདུག་ལ། དེ་ནས་ག་རེ་འདུག་དེབ་ཅིག་འདུག་འདི་ལ་ག་རེ་ཟེར་ན་ཅིག་སཾ་སྐྲྀཏ་ཡི་གེ་འདྲ་བོ་ཞིག་ད་དཔེ་མི་སྲིད་ཀྱི་ཡིན་འདུག་ཧྥ་ལོང་ཟེར་མཁན་ཅིག་རེད་འདུག་བ། དེ་ནི་ཧྥ་ལོང་ང་རང་ཚོ་བོད་པའི་གི་ཡི་གེ་མ་རེད་དོ། བོད་པའི་གི་ད་འདི་མ་རེད་དོ། ཡི་གེ་བྲིས་པ་དེ་ལ་ཚིག་དེ་མ་རེད་དོ། ཧྥ་ལོང་ཟེར་མཁན་དེ་རྒྱ་མིའི་ཚིག་རེད་དོ། འདི་བོད་ཡིག་ལ་ཕར་བསྒྱུར་བཞག་རྒྱུ་རེད་དོ། ཧྥ་ལོང་ཟེར་ལབ་འདུག་ད་ཡིན་རྒྱུ་འདི་ག་རེ་ཟེར་ན་ཆོས་ཀྱི་འཁོར་ལོ་ཟེར་ལབ་གི་ཡོད་ས་རེད། བོད་སྐད་ལ་བསྒྱུར་བ་ན་ང་ཚོ་དེ། དེ་ངས་ཕར་དྲི་ཞིབ་བྱེད་མཁན་ཅིག་གིས་ཅིག་དེ་ལ་དོ་སྣང་སྤྲད་མཁན་ཅིག་ཕར་འགྲོ་འོང་འདུག་ལ། ཁོ་ཟེར་ན་ད་འདི་རྒྱ་ནག་ལ་དཔེ་མི་སྲིད་དར་བསྡད་པའི་ཆོས་ལུགས་ཅིག་རེད། དཔེ་མི་སྲིད་ཀྱི་ཞེ་པོ་ཅིག་ཤུགས་ཆེན་པོ་དཔེ་མི་སྲིད་ཤུགས་ཆེན་པོ་ཅིག་ཡོད་རེད་ཟེར། ད་ཚང་མས་མཁྱེན་བསྡད་ཀྱི་རེད། ཧྥ་ལོང་ཟེར་མཁན་དེ་དེ་འདྲ་རེད་ཟེར་ལབ། འདི་ཡོང་དུས་གང་ནས་ད་འདི་ཕྱིས་སུ་ལ་ད་ཁོ་རང་ངས་དྲི་ཞིབ་བྱས་འོང་དུས་ག་འདྲས་རེད་ཟེར་ཕར་དྲིས་དྲིས་འགྲོ་འོང་འདུག་ལ། དེ་ནས་འདིའི་ཆོས་ལུགས་དེ་རྒྱ་ནག་ལ་ཤུགས་ཆེན་པོ་ཞེ་པོ་ཅིག་དར། དཔེ་མི་སྲིད་རྒྱལ་ཁབ་ཀྱི་ཡང་གསུང་དེ་ལ་དཔེ་མི་སྲིད་ཀྱི་དེ་ལ་ཁོ་རང་དམ་དྲག་བྱེད་དགོས་ཐུག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་འདི་འདྲ་བྱུང་བ་རེད། ཕྱིས་སུ་ལ་འདིའི་ཆོས་ལུགས་ཀྱི་དེབ་ཁ་ཆོས་ལུགས་དེ་ནི་རྗེས་འཇུག་པ་ཁ་ཤས་ཅིག་བོད་ལ་སླེབས། ང་རང་ཚོ་བོད་གངས་ཅན་ལྗོངས་ལ་ལྷ་སར་ཕལ་ཆེར་ལྷ་སར་སླེབས་སོང་ཟེར། ལྷ་སར་སླེབས་འོང་འདུག་ག་ལ་འདི་ཆ་ཚང་བོད་སྐད་ལ་བསྒྱུར་བཞག་བོད་སྐད་ལ་བསྒྱུར་དུས་ག་ལ། ད་ཁོ་རང་ཚོ་གི་འདི་ཆོས་ལུགས་དེ་རྒྱ་ནག་ལ་ཡང་དར་ཡོད་རེད། དེ་ནས་འདི་ནང་བཞིན་གྱི་བོད་ལ་ཡང་བསྟན་པ་སྤེལ་གྱི་ཡིན་ཟེར་ཁོ་རང་ཚོ་གི་ད་ཐོག་མའི་གི་འཆར་གཞི་འདི་འདྲ་ཅིག་ཡོད་ས་རེད། ད་བོད་ལ་བསྒྱུར་འོང་དུས་ག་ལ་ཁོ་རང་ཚོ་གི་ད་བོད་སྐད་ལ་བསྒྱུར་ནས་ད་ཚང་མ་བོད་པ་གི་སྤོ་རྨོ་ལ་དེ་ཚོ་ཚང་མ་གདན་འདྲེན་ཞུས་ནས་སྐད་བཏང་ནས་གསལ་བཤད་གོ་རྟོགས་སྤེལ་གྱི་འཆར་གཞི་ཞེ་པོ་ཅིག་བཏིང་རེད། བཏིང་དུས་ག་ལ་ད་ཧྥ་ལོང་ཟེར་ན་དཔེ་མི་སྲིད་རྩ་ཆེན་པོ་རེད། འདིའི་ནང་དུ་བཤད་པ་ཡིན་ན་ང་རང་ཚོ་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་གསང་བ་ལས་ཀྱང་གསང་བ་ཆོས་སྐོར་དཔེ་མི་སྲིད་ཡང་རྩེར་གྱུར་པའི་གི་ཆོས་སྐོར་དེ་འདི་རེད་ཟེར་ན་དཔེ་མང་པོ་མང་བཤད་ཡོད་རེད། རླུང་གི་ཐོག་ནས་རེད་ཟེར་ན་དེ་བཤད་ཡོད་རེད། ད་འདི་རེད་ཟེར་ན་ཁོང་ཚོ་སྤེལ་དུས་ག་ལ་བོད་པ་སྤོ་རྨོ་ལ་དེ་ཚོ་ཅི་དང་རྨོངས་དད་ཆེན་པོ་ཡོད་རེད། མགོ་བོ་མཁྲེགས་པོ་ཡོད་རེད། འདི་ཡིན་དུས་ཟེར་ན་ཁོང་ཚོ་ལས་སླ་པོ་ཅིག་ཉན་མི་འདུག་བ། གང་ལབ་ཀྱི་འདུག་ཟེར་ན། ད་སྔས་མ་མེས་པོ་རྣམ་གསུམ་ནས་གཏན་ལ་ཕབ་བྱས་པ། དེ་རང་ཐུགས་བཞེད་ཉམས་བཞེས་དེ་འདྲ་གནང་བསྡད་པའི་གི་ཆོས་ལུགས་དེ་ག་རང་ང་ཚོ་ནང་པ་སངས་རྒྱས་ཟེར་མཁན་ཅིག་ཡོད་རེད། དེ་ག་རང་འགྲིག་བསྡད་ཀྱི་འདུག་ད་ཁྱེད་རང་ཚོ་གི་ཧྥ་ལོང་ཟེར་མཁན་ཅིག་གསར་པ་ཅིག་ངས་གོ་མ་མྱོང་། དེ་ནས་གོ་གི་མི་འདུག་ང་ཚོ་ཧ་གོ་གི་མེད། སྐུ་མཁྱེན་ཁྱེད་རང་ཚོ་དེ་ཕེབས་རོགས་གནང་། ང་ཚོ་དེ་གོ་གི་མི་འདུག་དེ་ནས་ཅང་གོ་གི་མི་འདུག་ད་ང་ཚོ་མགོ་ཚོས་གི་མི་འདུག་ད་སྔས་མ་ནས་ཆོས་ཀྱི་མེས་དབོན་རྣམ་གསུམ་ནས་དར་བཞག་པའི་ཆོས་ལུགས་དེ་ག་རང་འགྲིག་གི་འདུག་ཟེར་མཁན་དེ་ཁོ་རང་ཚོ་གི་རྨོངས་དད་རེད་དེ། བོད་པ་དེ་ཚོ་རྨོངས་དད་ཀྱི་གོ་ཆོད་འདུག་ཟེར། ད་ནི་དེ་འདྲས་གསུངས་སོང་། ང་རང་ཚོ་བོད་པ་རྨོངས་དད་བྱས་པ་དེ་ལ་རྨོངས་དད་གོ་ཆོད་འདུག་ལས་སླ་པོ་ཅིག་ཁས་ལེན་མི་འདུག་བ་ཟེར་འདི་འདྲ་ཅིག་ཁོང་ཚོ་གསུངས་སོང་། འདི་ཡིན་པ་སོང་ཙང་ཁོ་རང་ཚོ་གི་མཐའ་མའི་གི་ཐོག་མ་གི་འཆར་གཞི་དེ་ག་རེ་ཡོད་ཟེར་ན། བོད་ལ་ཚང་མ་ཁོ་རང་ཧྥ་ལོང་གི་ཕར་བཀང་དགོས་སེམས་ཀྱི་འཆར་གཞི་འདི་འདྲ་ཅིག་ཡོད་རེད་དེ། མིའི་སེམས་འདི་ཚོ་ཚང་མ་བསྒྱུར་ནས་བསྒྱུར་དགོས་སེམས་ཀྱི་འཆར་གཞི་དེ་ཡོད་འདུག་དེ་ཡིན་ན་ཡང་ག་རེ་ཆགས་འདུག་ཟེར་ན། ཁོ་རང་ཚོ་གི་ལས་དོན་ཟེར་ན་མི་འདུག་བསམ་དོན་ཟེར་ན་མི་འདུག་ཁོ་རང་ཚོ་གི་བཞེད་དོན་དེ་འགྲུབ་ཡོད་མ་རེད་དེ། བྱས་ཙང་དེ་ནི་ཁོ་རང་ཚོ་འུ་ར་ཐུག་ནས་འུ་ཐུག་ནས་ཡིད་མུག་ནས་ཕར་ལོག་འགྲོ་དགོས་ཐུག་རེད་ཟེར་ན་ང་རོགས་པ་གཅིག་གིས་དེ་འདྲ་ལབ་སོང་། དེ་ཡིན་དུས་ཙང་ནས་ང་ཚོས་རྨོངས་དད་བྱས་པ་ཡིན་ན་ཡང་དགོས་པ་རྒྱུ་མཚན་འདུག་བོད་པ་དེ་ཚོ་ཡང་བོད་པ་རྩམ་ཟན་ཟེར་མཁན་དེ་ལས་སླ་པོ་ཅང་མི་འདུག་རྨོངས་དད་ཀྱི་ཐོག་ནས་ཡང་ལས་སླ་པོ་ཆོས་ལུགས་ལ་ཡར་མར་བསྒྱུར་མ་ཐུབ་པ་དང་སེམས་མཁྲེགས་པོ་ཅིག་ང་རང་ཚོ་ཅིག་རིག་པས་བརྟགས་ཤིང་དཔྱད་པའི་གི་ཆོས་ལུགས་དེ་ལ་ཡང་ཅིག་ང་རང་ཚོ་རྨོངས་དད་བོད་པ་བོད་མ་ལ་ཅིག་རྒྱུག་འགྲོ་དུས་ག་ལ་དེ་ག་རང་བློས་བཏང་གི་མི་འདུག་རྨོངས་དད་དེ་ཡང་དགོས་པ་རྒྱུ་མཚན་འདུག་ཟེར་དེ་འདྲ་ཅིག་ཞུ་རྒྱུ་དེ་འདྲ་ཞུ་འདོད་བྱུང་སོང་། འདི་ང་རང་ཚོ་གི་སྒྲུབ་ཕྱོགས་ཀྱི་ངོས་ནས་དེ་རེད། ད་དགག་ཕྱོགས་ཀྱི་ངོས་ནས་བསམ་བློ་བཏང་ན་རྨོངས་དད་ཟེར་མཁན་དེ་ད་ལྟ་བསྟན་འཛིན་ནོར་བུ་ལགས་ཀྱིས་ཕར་གསུངས་སོང་། ཁ་སང་རྒན་ལགས་ཅིག་དེ་མཁན་པོ་ཕུན་ཚོགས་ལགས་ཀྱིས་ཁ་སང་འདི་རྡོ་རིང་གི་སྐོར་ལ་གི་སྐད་ཆ་དེ་བཤད་རེད། འདི་རེད། འདི་ཡག་པོ་ཞེ་དྲག་འདུག་འདིའི་ཁ་ཐུག་དེ་ལ་ག་རེ་ཟེར་ན། གྱོང་དང་གྱོང་ཁ་དང་ཁེ་བཟང་གཉིས་ཀྱི་ཐོག་ནས་ང་རང་ཚོ་ལ་ད་ལྟ་ཅིག་གྱོང་ཁ་ག་རེ་རག་ཡོད་ཟེར་ན། ད་ལྟ་གྱོང་ཁ་དེ་རག་འོང་འདུག་བ། དངོས་གནས་དྲང་གནས་བོད་བོད་ས་རྒྱ་རྒྱ་ས་ཟེར་མཁན་དེ་གི་དེའི་མིང་དེ་བསུབས་པ་ལ་བརྟེན་ནས་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ང་ཚོ་ག་ཚོད་གྱོང་རག་འདུག་གང་གང་ཡིག་ཆ་སྟོན་ཡ་མེད་པ་ཆགས་བསྡད་རེད། ང་རང་ཚོ་དཔང་པོ་དཔང་ཡིག་ག་རེ་གང་ཡང་སྟོན་ཡ་མེད་པ་ཆགས་རེད། གྱོང་ཞེ་པོ་ཅིག་རག་བསྡད་ཡོད་རེད། རྨོངས་དད་བྱེད་པའི་རྒྱུ་མཚན་ལ་རེད་ཟེར་ལབ་ཡོད་རེད་ད་དེ། དེ་ནས་སླར་ཡང་ག་རེ་ཆགས་ཡོད་རེད་ཟེར་ན། ཡང་ངས་འདི་ས་བཅད་ཞུ་ཡས་ཅིག་ལ་ག་རེ་འདུག་ཟེར་ན། དཔེར་ན་ཐུ་མི་སམ་བྷོ་ཊའི་གི་སྐབས་སུ་ལ་ད་ང་རང་ཚོ་གི་བོད་ཀྱི་བརྡ་སྤྲོད་པའི་བསྟན་བཅོས་བརྒྱད་བརྩམས་ཡོད་ཟེར་ལབ་ཡོད་རེད་ད། བརྒྱད་ཀྱི་ནང་ནས་གཉིས་ལྷག་ཡོད། སུམ་ཅུ་པ་དང་རྟགས་འཇུག་གཉིས་ལྷག་ཡོད། གཞན་པ་ག་པར་ཡོད་ཟེར་ན་བརླག་ཚར་རེད་ཟེར་ལབ་ཡོད་རེད་ད། འདི་ཡོད་དུས་སྒང་ལ་ དངོས་གནས་ཡོད་རེད་པས་ཡོད་མ་རེད་ཟེར་འདི་ཚོ་ཞིབ་འཇུག་ཟེར། ཡོད་མ་རེད་ཟེར། དངོས་གནས་ཁ་ཤས་ལེའུ་8་རེད་ལབ་ཡ་འདྲ་བོ། ཁ་ཤས་བསྟན་བཅོས་8་རེད་ཟེར་ན་ཡོད་ཁོ་རང་ཡོད་མ་རེད་ཟེར་དེ་འདྲ་བཤད་བསྡད་མཁན་མང་པོ་ཡོད་རེད། ད་ཡིན་པ་ཡིན་ན་ཡང་ཕྱིས་སུ་ད་ལྟ་དེ་གསར་ཤོག་དང་དེ་འདྲ་འཕངས་འདུག་ལ་ངས་མཐོང་སོང་། ཐུ་མི་སམ་བྷོ་ཊ་གི་བསྟན་བཅོས་8་ཡོད་པ་དེ་ངས་མངོན་སུམ་དུ་མཐོང་སོང་། ག་རེ་ནང་བཙུགས་འདུག་ཟེར་ན་གཡང་སྒམ་ནང་བཙུགས་བཞག་གཡང་སྒམ་ནང་ལ་གང་འདུག་དཔེ་རས་7་ཐམ་པ། གོས་ཆེན་གྱི་དཔེ་རས་7་ཐམ་པ་འདི་འདྲས་ཀྱིས་བསྡམས་ནས་འདི་ནང་བཙུགས་བཞག་འདི་དུས་ཏོག་ཙམ་མ་འགྱུར་མ་ལོག་ཏོག་ཙམ་སྔོན་དུ་ཡིན་ཟེར་འདི་འདྲས་ལབ་ཀྱི་འདུག་པས། ངས་མཐོང་སོང་། ད་ག་རེ་བྱེད་སོང་སྟེ་འདི་ཁྱིམ་བདག་ཟེར་མཁན་དེ་ད་ཁོ་རང་ཚོ་ཐུ་མི་ཁོ་རང་ཚོ་གི་རྒྱུད་པ་ཡིན་ན་ག་རེ་ཡིན་ན་ཧ་མ་སོང་། རྨོངས་དད་ཤུགས་ཆེན་པོ་ཞིག་ལྟ་བ་མཁྲེགས་པོ། ད་ཕལ་ཆེར་མ་ཤེས་འདི་ཐུ་མི་སམ་བྷོ་ཊ་གི་དཔེ་ཆ་དེ་ཕར་ཅིག་བཙུགས་བཞག་པ་ན་ཧ་ལམ་མ་སོང་ནས་གནམ་ནས་པེ་ཤག་ཟེར་མཁན་ན་བྱིན་རླབས་ཀྱི་ཆར་པ་བབས་བབས་དེ་འདྲ་ཅིག་བབས་ཀྱི་ཡོད་པའི་གི་བསམ་བློ་དེ་འདྲ་བཏང་བསྡད་ཀྱི་འདུག་བ། མ་ཟད་བབས་ཀྱི་ཡོད་པའི་གི་ཅིག་ཡིན་གཅིག་མིན་གཅིག་ཕར་རང་བཙུགས་དགོས་ཀྱི་རེད། འདི་སྤེལ་ཡས་ཡོད་མ་རེད། སྤེལ་སོང་ན་བྱིན་རླབས་ཉམས་འགྲོ་གི་རེད་ཟེར་འདི་འདྲ་གི་རྨོངས་དད་ཤུགས་ཆེན་པོ་གནང་བསྡད་ཀྱི་ཡོད་རེད། ད་འདི་ཉར་བ་ལ་བརྟེན་ནས་དུས་ཕྱིས་སུ་ག་རེ་ཆགས་རེད་ཟེར་ན། འདི་བསྟན་བཅོས་ཆ་ཚང་མེད་དྲགས། ཁོ་རང་ངོས་ནས་ཆ་ཚང་ད་བརླག་ཚར་རེད། མེད་ཤོར་ཚར་རེད། ཡོད་མ་རེད། ད་གྱོང་གུད་ག་རེ་རག་སོང་ན་འདི་རྨོངས་དད་ཀྱིས་བྱས་ནས་ང་རང་ཚོ་གི་ཐུ་མི་སམ་བྷོ་ཊ་གི་བསྟན་བཅོས་8་ཀྱི་ནང་ནས་བསྟན་བཅོས་གཉིས་ལྷག་རེད། གཞན་པ་དེ་ཚོ་ཚང་མ་ཁོ་རང་དེ་ནས་ཁོ་རང་ས་འགྱུར་རྡོ་འགྱུར་འདྲ་བོ་ཆགས་ནས་ཆ་ཚང་མེད་པ་ཆགས་ཏེ། ད་གྱོང་གུད་ག་རེ་རག་སོང་ཟེར་ན་ང་ཚོ་གི་ད་ཤུགས་ཆེན་པོ་ཞེ་པོ་ཞིག་རག་ཡོད། འདི་སུས་བྱས་པ་རེད་ཟེར་ན། སུས་ལེན་པ་ཡོད་རེད། སུས་བྱས་པ་རེད་ཟེར་ན་དེ་རྨོངས་དད་ཀྱིས་བྱས་པ་རེད་ལབ་ཡོད་རེད། འོ་འདི་ཡིན་དུས་ཙང་ནས་ད་མདོར་ན་རྨོངས་དད་དང་རྨོངས་དད་བྱས་དང་མ་བྱས་ཟེར་མཁན་གཉིས་ཀ་ལ་སྐྱོན་དང་ཡོན་ཏན་ཡོད་རེད་དེ། འདི་ཆགས་ཐག་ཆད་ཐུབ་ཡས་ཅིག་གི་སྐད་ཆ་དེ་རེད། གནས་སྟངས་དེ་རེད་བསྡད་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་གིས་ག་རེ་བྱེད་དགོས་རེད་ཟེར་ན། ཡོན་ཏན་ཆེ་ཆུང་ལ་བལྟས་ནས། ང་རང་གི་བསམ་བློ་ལ་ག་རེ་ཡོད་ཟེར་ན། རྨོངས་དད་ང་རང་གུས་པ་རང་ཉིད་ཀྱིས་ག་ཟེར་ན་རྨོངས་དད་དེ་དད་པ་ཡིན་ཟེར་མཁན་རང་ལུགས་དེ་དེ་ཤུགས་ཆེ་ཙམ་ཡོད་རེད། ད་རྨོངས་དད་དད་པ་ཡིན་ན། རྨོངས་དད་དད་པ་ཡིན་ཟེར་ཤུགས་ཆེ་ཙམ་ཡོད་རེད། ཡིན་ན་ཡང་རྨོངས་དད་དེ་དད་པ་ཡིན་ན་ཡང་སྐྱོན་ཆེན་པོ་ཡོད་རེད་ལ་ཉེས་པ་ཆེན་པོ་ཡོད། ག་རེ་ཟེར་ན་རྨོངས་དད་དེ་དད་པ་དེ་ཡག་པོ་འདུག་ཟེར་ལབ་ཀྱི་ཡོད་རེད། ངས་ནམ་རྒྱུན་བསམ་བློ་བཏང་དུས་ལ། རྨོངས་དད་དད་པ་དེ་ཡག་པོ་འདུག་ཟེར། ཡིན་ན་ཡང་ཉེན་ཁ་ཆེན་པོ་ག་རེ་འདུག་ཟེར་ན། རྨོངས་དད་དད་པ་ཡིན་མཁན་དེ་ལ་དངོས་གནས་དྲང་གནས་ཀྱི་མི་ཁ་མཁས་པ། དངོས་གནས་དྲང་གནས་ཀྱི་ཤེས་མཁས་པ་འདི་འདྲ་ཞིག་ཐུག་འོང་དུས་ལ། ཨོ་ཁྱོད་རང་ནང་པ་སངས་རྒྱས་ཀྱི་གང་བྱས་པ་ཡིན། ཆོས་ཡོད་མ་རེད། དགོས་པ་ཡོད་མ་རེད། དེ་ལས་ང་རང་ཚོ་གི་ཡེ་ཤུ་ཆོས་བྱེད་ཤོག་གཅིག་གཅིག་བྱེད་ཤོག་གཉིས་གཉིས་བྱེད་ཤོག་ཟེར་ན་དགོས་པ་རྒྱུ་མཚན་དཔེ་ཡོད་རེད། སངས་རྒྱས་གོ་འཕང་ཐོབ་ཀྱི་རེད། བདེ་བླག་ཏུ་ཐོབ་ཀྱི་རེད་ཟེར་འགྲེལ་བཤད་རྒྱག་འོང་དུས་ཁོ་སེམས་འགྱུར་ཆོག་ཆོག་ཡོད་རེད། རྒྱུ་མཚན་འདི་རེད། རྨོངས་དད་ཀྱི་སྐྱོན་ཆེ་ཤོས་དེ་འདི་རེད། སེམས་འགྱུར་ཆོག་ཆོག་དེ་ཡོད་རེད། འོ་འདི་རེད། གལ་སྲིད་རྨོངས་དད་དེ་མཁྲེགས་པོ་དེ་ག་རང་གི་ཐོག་ལ་དངོས་གནས་དྲང་གནས་སྒོམ་ཉམས་ལེན་ཐོས་བསམ་ཅིག་བྱེད་རྒྱུ་ཡིན་ན་དངོས་གནས་དྲང་གནས་ཀྱི་དངོས་གྲུབ་ཐོབ་ཡས་ལ་དཔེ་མི་སྲིད་ཉེ་པོ་ཡོད་རེད། དཔེར་ན་བརྟག་ཞིང་དཔྱད་ལ་ག་རེ་ཡོད་རེད་ཟེར་ན། བརྟག་ཞིང་དཔྱད་པ་ཡིན་ན་དངོས་གྲུབ་དེ་རྒྱ་ཆུང་དུ་ཡོད་རེད། རྨོངས་དད་ཀྱི་ཐོག་ནས་འགྲོ་ན་དཔེ་མི་སྲིད་ཀྱི་དགོས་པ་རྒྱུ་མཚན་དང་དངོས་གྲུབ་དེ་མྱུར་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཁྱད་པར་ཅིག་ཡོད་རེད། འདི་འདྲ་ཅིག་རེད། འདི་ཅིག་ཞུ་ཡས་ཡིན། ད་འདི་ཡིན་དུས་ཙང་ནས་ད་ལྟ་དེ་ང་རང་གི་བསམ་ཚུལ་འདི་འདྲ་ཅིག་ཞུས་པའི་ཐོག་ནས་འདི་འདྲ་ཞུ་ཡས། ད་ང་རང་ཚོ་ལོ་རྗེས་མའི་རྗེས་མ་ལ་ང་ཚོ་རྩོད་གླེང་དེ་མུ་མཐུད་ནས་འདི་འདྲ་འགྲོ་བསྡད་ཀྱི་ཡོད། འདིའི་སྐབས་སུ་ལ་སོ་སོ་གི་ད་ལྟ་དངོས་བྱུང་གི་ལོ་རྒྱུས་འདི་ཚོ་ཁ་ཤས་ཅིག་གྱོང་ཁ་ག་འདྲས་འདུག་ཁེ་བཟང་ག་འདྲས་འདུག་དངོས་བྱུང་གི་ལོ་རྒྱུས་ཁ་ཤས་ཅིག་ང་རང་ཚོ་འདི་ལ་སྤུངས་ཐུབ་པ་དང་། དེང་དུས་ཀྱི་མཁས་པ་འདི་ཚོ་གི་ཚན་རིག་མཁས་པ་འདི་ཚོ་གི་ལུང་ཁ་ཤས་ཅིག་དྲངས་ཐུབ་པ་དང་། དེ་དང་མཉམ་དུ་ལ་ཡང་དེ་ནི་ང་རང་ཚོ་གི་ཡ་བོད་གངས་ཅན་ལྗོངས་ཀྱི་དངོས་གནས་དྲང་གནས་ཀྱི་ལུང་དང་རིགས་པ་ཁ་ཤས་ཅིག་སྤུངས་ཐུབ་པའི་ཐོག་ནས་ཅིག་ང་རང་ཚོ་ལ་ཚོར་སྣང་གསར་བ་ཅིག་སྐྱེ་གནང་ཐུབ་པ་ཡིན་ན། ད་དངོས་གནས་དྲང་གནས་ཁེ་ཕན་ཅིག་འདུག་བསམ་བསམ་འདུག་ངས་འདི་འདྲའི་ཅིག་ཕར་ཅིག་བལྟ་འོང་དུས་ལ་ག་རེ་འདུག་ཟེར་ན། ཅིག་ལོ་རྒྱུས་དང་ཅིག་མི་འདྲ་བ་སྐད་ཆ་གསར་བ་འདི་འདྲ་བཤད་འོང་དུས་ལ། དེ་ནས་དོ་སྣང་གནང་མཁན་འདི་ཚོ་ཡང་མང་ཙམ་ཅིག་ཨམ་ཅོག་དཀྲོག་མཁན་འདི་འདྲ་ཞུགས་བསྡད་མཁན་མང་ཙམ་མཐོང་གི་འདུག་དེ་ནས་ཡང་ཅིག་ལུང་རིགས་པ་ཅིག་གནའ་སྔ་མོ་གི་དེ་ལུང་རིགས་པ་མང་པོ་ཞིག་དྲངས་འོང་དུས་ཆ་ཚང་ཉོབ། དེ་ནས་འདི་གོ་རེད་བ། འདི་ཡང་ངས་གོ་ཚར་རེད། འདི་ཡང་ངས་གོ་ཚར་རེད་ཟེར་ན། དེ་ནས་ང་ཚོ་ལྟད་མོ་ལྟ་ཚར་བའི་ཡང་བསྐྱར་ལྟ་གི་མ་རེད་བ། འདི་ནང་བཞིན་གྱི་ཉོབ་བསྡད་ཀྱི་འདུག་བ། འོ་དེ་ཡིན་དུས་ཙང་ནས་ཁྱེད་རང་ཚོས་བགྲོ་གླེང་གནང་མཁན་གྱི་ངོས་ནས་ཡིན་ན་ཡང་ཅིག་རིགས་པ་གསར་བ། ལུང་གསར་བ། ལོ་རྒྱུས་གསར་བ་ཅིག་ང་རང་ཚོ་ཚོར་སྣང་སྤྲད་ཐུབ་ན་དཔེ་མི་སྲིད་ཡག་པོ་འདུག་མདོར་ན་ག་རེ་ཞུ་ཡས་ཡིན་ཟེར་ན། དེ་རིང་གི་ད་ལྟ་རྨོངས་དད་དད་པ་ཡིན་དང་མིན་ཟེར་ཟེར་གྱི་ཐོག་ལ་ཁྱེད་རང་ཚོ་གི་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་བསམ་པ་ནང་བཞིན་གྱི་བསམ་པའི་གི་ཡུལ་ལས་འདས་པ། བསམ་ཡུལ་ལས་འདས་པའི་གི་ལུང་དང་རིགས་པའི་གི་ལོ་རྒྱུས་འདི་འདྲ་དེ་ལ་ཅིག་སྤུངས་ནས་མི་རེ་ངོ་རེ་གི་ངོས་ནས་དེ་ལ་བསམ་ཚུལ་དང་དགོངས་ཚུལ་གསུང་བ་ལ་དཔེ་མི་སྲིད་ཀྱི་ཐུགས་རྗེ་ཆེ་ཞུ་ཡས་ཡིན། འདི་ཡིན་དུས་ཙང་ནས་ང་ཚོ་ཚང་མས་ཀྱི་ཁོང་རྣམ་པ་ཚོ་སླར་ཡང་ཨ་ནི་ཕྱག་ཅིག་བཏབ་གནང་རོགས་གནང་ཞུ་ཡས་ཡིན། ལགས་སོ། ད་སྐར་མ་2་འདུག 58། འདི་ཡིན་དུས་ཙང་ནས་ད་ངས་དེ་ཆ་ཚང་ལ་ཐུགས་རྗེ་ལེགས་པོ་ཞུ་ཡས་ཡིན། གང་ཡིན་ཟེར་ན། དེ་རིང་ཆུ་ཚོད་6་པ་ཙམ་ལ་དེ་རྒྱལ་དབང་མཆོག་དང་ང་རང་ཚོ་གི་གོ་སྒྲིག་ཚོགས་ཆུང་ནས་དེ་གཙོ་སྐྱོང་གནང་དགོས་རེད་ཟེར་འདི་འདྲ་ཅིག་བཀའ་ཕབ་པ་དང་། དེ་འདྲའི་ཡོང་དུས་ལ་ང་རང་ལ་དཔེ་མི་སྲིད་ཀྱི་སྐལ་པ་བཟང་པོ་དང་ང་རང་དཔེ་མི་སྲིད་བསོད་ནམས་ཅན་ཅིག་རེད་འདུག་ཟེར་ནས་ང་རང་གིས་དེ་འདྲ་དྲན་སོང་། དེ་འདྲའི་གོ་སྐབས་བཟང་པོ་གནང་བ་ལ་ཐོག་མར་ང་རང་ཚོ་རྒྱལ་དབང་རིན་པོ་ཆེ་རྒྱལ་དབང་ཡིད་བཞིན་ནོར་བུ་གཙོས་པའི་གི་གོ་སྒྲིག་ཚོགས་ཆུང་ལ་ཡང་ངེད་ཀྱི་གུས་པའི་ངོས་ནས་ཐུགས་རྗེ་ཆེ། དེ་འདྲའི་གི་གོ་སྐབས་བཟང་པོ་གནང་བ་ལ་དཔེ་མི་སྲིད་ཐུགས་རྗེ་ཆེ་ཞུ་ཡས་ཡིན། འདི་ཡིན་དུས་ཙང་ནས་ང་རང་ཚོ་དེ་རྩོད་གླེང་པ་ཡིན་ན་རེད། དེ་ནས་དེ་ལ་ཟུར་ཉན་པའི་གི་དེ་ནས་ང་རང་ཚོ་གི་ཆོས་གྲོགས་ཚང་མས་གི་ཨ་ནི་ཅིག་ང་རང་ཚོ་རྩོད་གླེང་བྱས་པ་ལ་བརྟེན་ནས་ཅིག་དགེ་བའི་རྩ་བ་དེ་སྤྱིར་ཨ་ནི་ཅིག་ང་རང་ཚོ་དེ་སངས་རྒྱས་ཀྱི་བསྟན་པ་དར་བ་དང་ཨ་ནི་ལྷག་བྱེ་བྲག་ཏུ་༸གོང་ས་ལྷ་མིའི་རྣམ་འདྲེན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ལྷག་པར་དུ་མེ་ཏོག་གང་ལ་ཕོག་པའི་ཨ་ནི་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ་སྐུ་ཚེ་ཞབས་པད་བསྐལ་བརྒྱ་ནས་བསྐལ་བརྒྱར་བརྟན་པའི་གི་ཨ་ནི་ཅིག་ཚང་མས་གི་ཨ་ནི་ཅིག་ཐུགས་སྨོན་སྐྱབས་འཇུག་སྐྱབས་མ་བྱུང་བ་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ།